སོང་། ཨ་ནི་ད་ལྟ་བོན་སྤང་པ་གནང་བཞིན་པ་ཡིན། ཨ་ནི་དང་པོ་དེ་ཨ་ཕ་ལྷ་མོ། ཨ་ནི་ཨ་ཕ་ལྷ་མོ་ད་ལྟ་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན་ན། ཨ་ནི་ངའི་གཙུག་ལག་རབ་འབྱམས་པ་དེ་ཨ་ནི་ཆབ་སྲིད་ཚན་རིག་གི་སྒང་ལ་བྱས། ཨ་ནི་དེ་ནས་གཙུག་ལག་རབ་འབྱམས་པ། ཨ་ནི་ངའི་འབུམ་རམས་པ། འབུམ་རམས་པ་ད་ལྟ་འདི་ད་ལྟ་JNU་ནང་ལ་ཨ་ནི་European Studies གི་སྒང་ལ་ཉམས་ཞིབ་གནང་གི་འདུག་ད་ལྟ་སློབ་སྦྱོང་བྱེད་བཞིན་པ་བྱས། ཨ་ནི་མོ་རང་གིས་ད་ལྟ་གསུང་བཤད་གནང་ཡ་དེ་ཨ་ནི་བོད་དང་ཐད་ཨ་ནི་རྒྱ་ནག་དང་ཡུ་རོབ་ཀྱི་བར་གྱི་འབྲེལ་བའི་གི་དེའི་སྒང་ལ་རེད་འདུག་ད་དེང་སང་འདྲ་བོ་ཞིག་ཆ་བཞག་ན་ད་མང་ཆེ་ད་མོ་རང་གིས་ད་ལྟ་ཉམས་ཞིབ་དང་གཏམ་བཤད་གནང་ཡ་འདི་ད་དེང་དུས་སྒང་ལ་བྱས། འདི་ལོ་རྒྱུས་མེད་པ་བྱས། ཨ་ནི་འདི་ཡང་ད་དེང་སང་བོད་པའི་གི་གནད་དོན་འདི་གི་གཅིག་ད་ཡུ་རོབ་འདྲ་བོ་ཞིག་ཆ་བཞག་པ་ཡིན་ན། ཨ་ནི་བོད་པའི་གི་སྒང་ལ་ད་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་སྒང་ལ་རྒྱབ་སྐྱོར་གནང་གི་ཡོད་རེད། ཡིན་ན་འདི་རྒྱབ་སྐྱོར་གནང་བའི་རྐྱེན་གྱིས་ཡང་ཡུ་རོབ་དང་ཨ་ནི་ད་ལྟ་རྒྱ་ནག་གི་བར་ལ་ཁྱད་པར་འགྲོ་གི་ཡོད་མེད་དང་། ཡང་འབྲེལ་བའི་གི་བར་ལ་ག་འདྲས་ཅིག་དོ་ཕོག་འགྲོ་གི་ཡོད་མེད་པའི་དེའི་སྒང་ལ་མོ་རང་གིས་གཏམ་བཤད་གནང་ཡ་རེད། ཨ་ནི་ད་ལྟ་གཏམ་བཤད་གནང་མཁན་གཉིས་པ་དེ་ཨ་ནི་ཚེ་དབང་རྡོ་རྗེ་ལགས་ཡིན། ཨ་ནི་ཚེ་དབང་རྡོ་རྗེ་ལགས་ད་ལྟ་Madras University་ལ་ཨ་ནི་འབུམ་རམས་པ་གནང་བཞིན་པ་རེད། དེ་རྒྱལ་སྤྱིའི་འབྲེལ་ལམ་གྱི་སྒང་ལ་ཡིན། ཨ་ནི་ཁོ་རང་གི་BA་དེ་ཨ་ནི་སྤྱི་ཚོགས་ཚན་རིག་གི་ཆབ་སྲིད་ཚན་རིག་གི་སྒང་ནས་མ་ཌ་རཱས་MCC་བྱས། ཨ་ནི་ད་ལྟ་Madras University་ལ་ཨ་ནི་MA MPhil PhD་ཚང་མ་ཨ་ནི་རྒྱལ་སྤྱིའི་འབྲེལ་ལམ་གྱི་སྒང་ལ་ད་ལྟ་སློབ་སྦྱོང་གནང་འདུག་ད་ལྟ་ཁོ་རང་སློབ་སྦྱོང་གནང་བཞིན། ད་ལྟ་འདི་ལ་འགྱུར་བ་ཆུང་ཆུང་ཞིག་འགྲོ་ཡས་ཅིག་ལ། ད་ལྟ་འདི་ནང་ལ་ཁོ་རང་གི་འདི་གསལ་ཡས་འདི་བོད་རྒྱ་དཀར་ནག་གི་བར་ལ་བོད་ཀྱི་གནས་སྟངས་དེའི་སྒང་ལ་འདི་རེད་འདུག་ཡིན་ན་ད་ལྟ་འདི་ཁོ་རང་གི་གཏམ་བཤད་གནང་ཡས་འདི་ཨ་ནི་Tibetan Narrative on Tawang། ཨ་ནི་འདི་Historical Perspective། བོད་པའི་གི་ད་སྤྱིར་བཏང་ད་དེང་སང་ཡིན་ན་ད་ས་མཚམས་ཀྱི་རྙོག་དྲ་ཤུགས་ཆེན་པོ་ཅིག་སླེབས་ཡོད་རེད། ཨ་ནི་རྟ་དབང་འདྲ་བོ་ཅིག་ཆ་བཞག་པ་ན་རྒྱ་ནག་གི་ཡང་རྟ་དབང་གི་སྒང་ལ་བཤད་སྟངས་གཅིག་དང་། རྒྱ་གར་རང་གི་ཡང་རྟ་དབང་གི་ཁ་ལོ་སྔོན་མའི་གི་ད་ལོ་རྒྱུས་ཀྱི་སྒང་ལ་བཤད་སྟངས་གཅིག་ཡོད་རེད། ཁོ་རང་གི་ད་ལྟ་གཏམ་བཤད་གནང་ཡས་དེ་ནི་བོད་པའི་གི་ཨ་ནི་ད་ལྟ་རྟ་དབང་གི་སྒང་ལ་ལྟ་སྤྱོད་དང་འདི་སྒང་ལ་ནི་གསུང་ག་འདྲས་ཅིག་ད་ཡོད་མེད་འདི་སྒང་ལ་གཏམ་བཤད་གནང་ཡ་རེད། ཨ་ནི་གསུམ་པ་འདི་ད་ལྟ་འཕྲིན་ལས་རྒྱ་མཚོ་ཡིན། འཕྲིན་ལས་རྒྱ་མཚོ་ཁོ་རང་ཨ་ནི་ད་ལྟ་JNU་ནང་ལ་ཨ་ནི་ལོ་རྒྱུས་ཀྱི་སྒང་ལ་འབུམ་རམས་པ་གནང་བཞིན་པ་རེད་འདུག་ཨ་ནི་ཁོ་རང་གི་BA་འདི་ད་ལྟ་ལོ་རྒྱུས་ཀྱི་སྒང་ནས་ཨ་ནི་ཅེ་ནའི་ནས་བྱས། ཨ་ནི་MA MPhil PhD་འདི་ད་ལྟ་JNU་ནང་ལ་ཨ་ནི་JNU་ནང་ནས་གནང་། འདི་ཡང་ཨ་ནི་ལོ་རྒྱུས་ཀྱི་སྒང་ལ་རེད་འདུག་ཨ་ནི་ཁོ་རང་གི་ད་ལྟ་གཏམ་བཤད་གནང་ཡ་དེ་དཔེ་ཁ་ལོ་ད་བོད་ནང་གི་དེང་སང་འདྲ་བོ་ཅིག་ཆ་བཞག་པ་ན་ད་རྒྱ་ནག་གཞུང་གིས་ཨ་ནི་འབྲོག་པ་དེ་ཚོ་ནི་གནས་སྤོས་ཀྱི་དེ་འདྲའི་གི་ཆ་དེ་ཡོད་རེད། འབྲོག་པ་དེ་གནས་སྤོས་ད་སྤྱིར་བཏང་ང་ཚོ་འདྲ་བོ་ཅིག་ཆ་བཞག་པ་ན་འབྲོག་པ་གནས་སྤོས། འབྲོག་པ་གནས་སྤོས་ཀྱི་ཁོར་ཡུག་ལ་ཨ་ནི་ག་འདྲས་སེ་དོ་ཕོག་འགྲོ་གི་ཡོད་མེད་སྒང་ལ་ད་ཉམས་ཞིབ་དང་དེ་འདྲས་ཅིག་ཡོད་རེད། ད་ཁོ་རང་གིས་འབྲོག་པ་གནས་སྤོས་སྐྱོད་པའི་འབྲོག་པ་རང་གི་ཨ་ནི་སོ་སོ་རང་གི་identity་དེ་ལ་ཁྱད་པར་ག་འདྲ་སེ་འགྲོ་གི་ཡོད་མེད། ད་དེང་སང་འདྲ་བོ་ཞིག་ནི་ཆ་བཞག་ན་འབྲོག་པ་དེ་ཚོ་སྔོན་མ་ཡིན་ན་ད་སོ་སོ་ཁ་ལོ་ད་རྩྭ་ཐང་དང་དེ་འདྲ་འབྲོག་པ་དང་ཨ་ནི་ཁ་ལོ་སྡེ་དང་ཨ་ནི་སེམས་ཅན་དང་དེ་འདྲའི་འཚོ་བ་བྱེད། དེང་སང་འབྲོག་པ་གནས་སྤོས་སྐྱོད་པའི་རྐྱེན་གྱིས་ཨ་ནི་ཁོང་ཚོ་གྲོང་ཁྱེར་ལ་ཕར་སྤོས་དང་སེམས་ཅན་དང་དེ་འདྲའི་གི་སྒང་ལ་ཁོང་ཚོ་གི་ཆ་ནས་མ་ན་སྡོད་ནི་སོ་སོ་རང་གི་identity་དེ་ག་འདྲ་སེ་ཅིག་ཚོར་གི་ཡོད་རེད། ཨ་ནི་ཨིན་ཇི་ཐོག་ནས་ཞུ་བ་ན་identity crisis། དེའི་སྒང་ལ་ཁོ་རང་གིས་གཏམ་བཤད་གནང་ཡ་རེད་འདུག་ཨ་ནི་གཏམ་བཤད་དེ་སྐར་མ་20་བྱས། ཨ་ནི་སྐར་མ་10་15་ཟིན་པ་དེ་ངེད་ཀྱིས་ཐིག་ཅིག་གཏོང་གི་ཡོད། ཨ་ནི་འདི་ནས་སྐར་མ་5་རྗེས་ལ་ཁྱེད་རང་ཚོ་ཨ་ནི་མཇུག་སྡོམ་རྒྱག་རོགས་བྱེད་ལབ་ཞུ་ཡ་ཡིན། ཨ་ནི་དང་པོ་དེ་ཨ་ཕ་ལྷ་མོ་ལགས། ཐོག་མ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ངེད་ཀྱི་ད་སྦྱིན་བདག་ཡང་ན་presentation་གི་བརྗོད་གཞི་དེ་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག་གི་བར་ལ་འབྲེལ་བ་དེ་བྱས། ཨ་ནི་ཁོ་རང་གཉིས་ཀྱི་འབྲེལ་བ་གི་བར་ལ་ང་ཚོ་བོད་དོན་བོད་ཀྱི་རྩོད་གཞི་དེ་ཨ་ནི་ག་གེས་ཀྱི་ཨ་ནི་matter་བྱེད་ཀྱི་ཡོད་མེད། གལ་སྲིད་བྱེད་ཀྱི་ཡོད་ན་ཨ་ནི་ག་རེ་ད། ད་ཅི་སྔོན་ལ་ད་ལྟ་བློ་བཟང་ལགས་ཀྱིས་ངོ་སྤྲོད་ཞུས་པ་ནང་བཞིན་ཁོ་རང་གཉིས་ཀྱིས་ང་ཚོ་བོད་དོན་གྱི་Tibet issue་གི་རྒྱ་ནག་དང་ཨ་ནི་ཡུ་རོབ་ཡུ་ནི་ཡན་གྱི་བར་ལ་ཡང་ཁོ་རང་གཉིས་ཀྱི་འབྲེལ་བ་ལ་ག་གེས་ཤུགས་རྐྱེན་ཐེབས་ཡོད་མེད་དེ་སྐོར་ལ་གཙོ་བོ་ཞུ་ཡ་ཡིན། ཨ་ནི་ད་ངེད་ཀྱི་ད་ལྟ་དེ་པི་རི་ཛེན་ཊེ་ཤན་གྱི་སི་ཊྲག་ཅར་རུ་དེ་བཤད་པ་ན་དང་པོ་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག་བར་ལ་འབྲེལ་བ་ད་ཆགས་སྟངས་ཏིས་ཐོག་མ་ངོ་སྤྲོད་རུ་ཐུང་ཐུང་བྱས། དེ་རྗེས་ནས་ཨ་ནི་2003་ནས་ཀྱི་13་བར་དུ་ཨ་ནི་རྒྱ་ནག་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་བར་ལ་ཡ་ག་ལ་ད་འབྲེལ་བ་གི་བརྒྱུད་རིམ་འགྲོ་དེ་ག་འདྲ་འགྲོ་ཅིག་ཆགས་ཡོད་མེད་བྱས། ཨ་ནི་དེ་རྗེས་ནས་ད་ལྟ་ད་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག་བར་ལ་ཨ་ནི་འབྲེལ་བ་བྱེད་དུས་ཙམ་པ་ཨ་ནི་འབྲེལ་བ་བྱེད་ས་གི་ད་ག་ལ་ཐབས་ལམ་ཡང་ན་ཡུ་བ་འགྲོ་དེ་Channels of Dialogue་དེ་བྱས། ཨ་ནི་དེ་རྗེས་ནས་EU China Tibet issue་བྱས། ཨ་ནི་དེ་རྗེས་ནས་ཨ་ནི་མཇུག་སྡོམ་དེ་ཡིན་ཞུ་ཡ་ཡིན། ཨ་ནི་སྤྱི་བཏང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག་བར་ལ་འབྲེལ་བ་དེ་སྤྱི་བཏང་ཡུ་རོབ་དང་རྒྱ་ནག་གི་བར་ལ་འབྲེལ་བ་དེ་གི་གསར་བ་གི་མ་རེད། སྔོན་མ་ནས་དུས་རབས་19 20་ཟེར་བ་ནས་ཨ་ནི་ཡུ་རོབ་ཀྱི་ཨ་ནི་ཨེ་ཤི་ཡའི་ནང་ལོགས་ལ་ད་ལྟ་མི་སེར་སྤེལ་ཡུལ་གྱི་ལྟ་བ་ཤུགས་ཆེན་པོ་ཞིག་ཁྱབ་དུས་རྒྱ་ནག་ནང་ལོགས་ལ་ཁྱབ་རེད། ཨ་ནི་རྒྱ་ནག་དང་དབྱིན་ཇིའི་བར་ལ་ད་ལྟ་དུག་དམག་Opiate Wars་ཆགས་ཡ་འགྲོ་དང་ཨ་འདྲས་ཀྱི་ཐོག་ནས་ད་གང་ལྟར་ཡུ་རོབ་དང་ཨ་ནི་རྒྱ་ནག་བར་ལ་འབྲེལ་བ་འདི་ད་སྔོན་མ་ནས་ཡོད་རེད། ཡིན་ནའི་རྒྱ་ནག་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་བར་ལ་གཞུང་འབྲེལ་ཡོད་ར། གཞུང་འབྲེལ་གྱི་འབྲེལ་བ་དེ་ཨ་ནི་1975་ལ་ཨ་ནི་འགོ་བཙུགས་རེད། 73་ལ་དང་པོ་ཨ་ནི་ད་ལྟ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཀོ་མི་ཤི་ནར་ཁྲི་སི་ཊོ་ཕར་སོམ་སི་ཁོ་རང་རྒྱ་ནག་ལ་ཕེབས། ཨ་ནི་དེ་རྗེས་ནས་རྒྱ་ནག་གི་དཔལ་འབྱོར་དེ་ག་ལེ་ག་ལེ་ཨ་ནི་ཕྱི་ལ་ད་ཨོ་པན་བྱས་ཀྱི་ད་འགོ་བཙུགས་དུས་ཙམ་པ་ཨ་ནི་ད་1975་ལ་ཨ་ནི་རྒྱ་ནག་དང་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་བར་ལ་འབྲེལ་བ་དེ་ཨ་ནི་འགོ་བཙུགས་རེད། དེ་རྗེས་ནས་1978་དང་85་བར་ལ་ཨ་ནི་ཁོ་རང་ཐུན་མོང་གི་ད་རྒྱ་ནག་དང་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་བར་ལ་ད་ལྟ་ང་ཚོ་Bilateral Agreement་ང་ཚོ་བོད་སྐད་ལ་ཞུ་བ་ཡིན་ན་ཕྱོགས་གཉིས་ཐུན་མོང་གི་ད་ག་རེ་མཐུན་གྲོགས་ལས་དོ་འོན་ཏེ་བཞག་པ་རེད། ཨ་ནི་ད་དེང་སང་ཆ་བཞག་ན་རྒྱ་ནག་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་བར་ལ་ད་འབྲེལ་བ་དེ་ཧང་སང་དམིགས་བསལ་གྱི་ཨེ་ཤི་ཡ་རྒྱལ་ཁབ་ཅིག་ནང་ལོགས་ལ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་འབྲེལ་བ་ད་ཆེ་ཤོས་ཅིག་དང་ཨ་ནི་ད་གྲ་རྒྱས་ཤོས་ཨ་ནི་ཅིག་ཆགས་བསྡད་ཡོད། རྒྱ་ནག་འདྲ་ཆ་བཞག་ན་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཚོང་འབྲེལ་ད་ཆེ་ཤོས་གཉིས་པ་དེ་ཆགས་བསྡད་ཡོད་ཨ་རིའི་རྗེས་ནས། ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་འདྲ་ཆ་བཞག་ན་རྒྱ་ནག་ལ་ཨ་ནི་རྒྱ་ནག་གི་ཚོང་འབྲེལ་ཆེ་ཤོས་ཡོད་ནས་མེད་ནས་རེད། ཨ་ནི་ད་ཁོང་ཚོ་གཉིས་ཀྱི་ཉི་མའི་ཉི་མའི་གི་ཚོང་གི་ཅིག་ཡོད་ར། ཚོང་དེ་ད་1.40 billion་ཐེར་འབུམ་1.40་ཅིག་ཨ་ནི་ཚོང་འབྲེལ་ཉི་མ་ཉི་མ་འགྲོ་བསྡད་ཡོད་རེད། ཨ་ནི་ད་ཁོ་རང་གཉིས་སྔོན་མ་དེ་མ་བྱུང་བ་ལ་ད་ལྟ་ད་སྤྱིར་བཏང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག་བར་ལ་འབྲེལ་བ་དེ་ཡང་འབྲེལ་བ་ཡག་པོ་ཡོད་འགྲོ་རེད། འབྲེལ་བ་ཡང་ཏིས་ཡག་པོ་མ་ཆགས་ཡ་འགྲོ་རྙོག་དྲ་ཆགས་དགོས་ཡ་འདྲ་མང་པོ་ཅིག་ཆགས་འདུག་དཔེ་ཆ་བཞག་ན་1900་ད་ལྟ་89་ལ་Tiananmen Square་ལ་ད་ལྟ་ཨ་ནི་པོ་རོ་ཊེ་སི་ཊི་དེ་བྱུང་དུས་ཙམ་པ་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་རྒྱ་ནག་ལ་ད་ལྟ་arms embargo་ལས་དོ། ད་ལྟ་ཨ་ནི་མཚོན་ཆ་བཀག་སྡོམ་ད་མཚོན་ཆ་ཚོང་འབྲེལ་བཀག་སྡོམ་བྱས་རེད། ད་ལྟ་ཡང་ད་ལྟ་བཀག་སྡོམ་དེ་ཡོད་རེད། ཨ་ནི་ཡིན་ནའི་དེ་རྗེས་ནས་ད་2003་ནས་བྱས་2004་ཡི་བར་དུ་དུས་ཚོད་འབྱོར་ར། འོན་ཏེ་རྒྱ་ནག་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་བར་དུ་ལ་འབྲེལ་བ་དེ་ཨ་ནི་དཔེ་མི་སྲིད་ཀྱི་ད་ཡག་པོ་ཆགས་རེད། ད་ང་ཚོ་མཁས་དབང་དེ་ཚོ་གི་ཞུ་སྲོལ་ལ་ད་ལྟ་འབྲེལ་བ་དཔེ་ཆ་བཞག་ན་honeymoon period་འགྲོ་ཡོད། ད་འབྲེལ་བ་དཔེ་གཏིང་ཟབ་པོ་བྱས་ཡག་པོ་བྱས་ཨ་ནི་འཆམ་པོའི་སྒང་ལ་འགྲོ་བསྡད་པའི་དུས་ཚོད་ཅིག་ཆགས་བསྡད་རེད། དེ་དུས་ཙམ་པ་ཨ་ནི་ད་ལྟ་རྒྱ་ནག་གི་སྐབས་དེ་དུས་སྲིད་བློན་ཝེན་ཅཱ་པའོ་ཁོ་རང་ད་ལྟ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་head quarters་Brussels་ལ་ཕེབས་བྱས་ཨ་ནི་ཁོ་རང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག་གི་བར་ལ་འབྲེལ་བ་དེ་ལ་མིང་སྔོན་མ་ཡིན་ན་ཨ་ནི་EU China Comprehensive Partnership་ཆགས་བསྡད་རེད། དེ་རྗེས་ནས་ཁོ་རང་གི་ཁ་ཡང་མིང་གསར་བ་ལ་ད་ལྟ་strategic་ཅིག་ཡ་བསྡོམས་རེད། ཨ་ནི་དེ་རྗེས་ནས་ཁོ་རང་གི་ད་ལྟ་EU་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག་བར་འབྲེལ་བ་དེ་ཨ་ནི་Comprehensive Strategic Partnership་ཨ་ནི་ཁྱབ་ཆེན་ཨ་ནི་འཐབ་ཇུས་ཀྱི་འབྲེལ་བ་འགྲོ་ལ་ནི་ཡང་ད་གང་ལྟར་འབྲེལ་བ་2003་ནས་2004་བར་ལ་ཨ་ནི་རྒྱ་ནག་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལ་འབྲེལ་བ་ད་ཁོ་རང་གཉིས་ཀྱི་འབྲེལ་བ་དེ་དཔེ་ཡག་པོ་འགྲོ་ཅིག་འགྲོ་བསྡད་རེད། ཡིན་ནའི་དེ་རྗེས་ནས་2005་ནས་ཀྱི་2008་བར་དུ་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག་གི་བར་ལ་འབྲེལ་བ་དེ་ཡང་ཏིས་ཡང་མ་རྙོག་དྲ་འགྲོ་ཆགས་བྱས་ཨ་ནི་the adjustment period་ལས་དོ། ང་ཚོ་བོད་སྐད་ནང་སྙོམས་སྒྲིག་གོམས་འདྲིས་ཀྱི་ད་དུས་ཚོད་འགྲོ་ཅིག་ཆགས་བསྡད་རེད། ཁོ་རང་གཉིས་དཀྱིལ་མ་ལ་རྙོག་དྲ་ཡང་ཆགས་བསྡད་རེད། རྙོག་དྲ་ནང་ལོགས་ལ་རྙོག་དྲ་ཅིག་ག་ཆགས་བསྡད་ལབ་ན་ད་ལྟ་ ལོ་2008ལ་ང་ཚོ་བོད་ནང་ལོགས་ལ་དཀའ་ངལ་འགྲོ་བ་མིའི་ཐོབ་ཐང་དཀའ་ངལ་བྱས། ཨ་ནི་དེ་སྒང་ལ་ད་ལྟ་རས་ཆ་གི་textile dispute ལ་ཨ་ནི་རྒྱ་ནག་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་བར་ལ་ད་ལྟ་ཚོང་གི་ཐོག་ནས་ཆ་བཞག་ན་ཨ་ནི་རས་ཆ་གི་དཀའ་ངལ་དེ་ཤུགས་ཆེན་པོ་ཆགས་འདུག་རྒྱ་ནག་གི་རས་ཆ་དཔེ་ཐང་ས་ཡ་གཅིག་ཨ་ནི་ད་ལྟ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་རྒྱལ་ཁབ་member states ཡོད་ར། དེ་ཚོ་ནང་ལ་སླེབས་དུས་ཙམ་པ་ཨ་ནི་ཡུ་རོབ་མཉམ་འབྲེལ་ཚོགས་པ་ཁོ་རང་ཚོ་གི་ད་རྒྱལ་ཁབ་ཡོད་ར་member states དེ་ཚོ་གི་ཨ་ནི་ཚོང་ལ་དཀའ་ངལ་ཐེབས་དང་ཨ་འདྲ་གི་ད་རྙོག་དྲ་ཅིག་ཆགས་བསྡད་ཡོད་རེད། དེ་རྗེས་ནས་period ད་ག་ལོར་དུས་རིམ་གསུམ་པ་དེ་Restoration and Progressive Development ལ་ད་འོ་དེ་ད་དུས་ཚོད་དེ་བསྐྱར་གསོ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག་གི་བར་ལ་འབྲེལ་བ་ད་ད་ལྟ་2005ནས་བྱས་2008བར་དུ་འབྲེལ་བ་དེ་ད་མར་ཉམས་བསྡད་དུས་ཨ་ནི་2009ནས་བྱས་2013གྱི་དུས་ཚོད་ཅིག་ལ་འབྲེལ་བ་དེ་ཡང་འགོ་ནས་སླར་གསོ་བྱས་ཀྱི་ཨ་ནི་ཁོ་རང་ཚོའི་ཐག་གཅོད་ཅིག་རེད། དེ་ན་བྱེད་དགོས་རྒྱུ་མཚན་གཅིག་ད་ད་ལྟ་ཡོ་རོབ་ནང་ལོགས་ལ་ཡང་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་ཡོད་རེད། ཨ་ནི་འདི་ག་ལ་ད་ལྟ་ཡོ་རོབ་མཉམ་འབྲེལ་ཚོགས་པ་གི་ད་ག་རེ་རྒྱལ་ཁབ་དེ་major powers ལས་ད་major powers UK བྱས་ཨ་ནི་Germany བྱས་France ཁོ་རང་ཚོ་གི་ཨ་ནི་ད་དམིགས་བསལ་རྒྱ་ནག་མཉམ་དུ་ཚོང་འབྲེལ་ཡར་རྒྱས་ད་བཏང་ཡག་གི་ད་ཤུགས་ཐེབས་པ་ཅིག་བརྒྱབ་རེད། ཨ་ནི་འདི་ན་དཔེ་ཆ་བཞག་ན་UK འགྲོ་ན་དབྱིན་ཇི་ལུང་པ་འགྲོ་ན་དབྱིན་ཇི་ལུང་པ་གིས་ཨ་ནི་རྒྱ་ནག་སྒང་ལ་ཨ་ནི་first policy paper ཅིག་བཏོན་ད་འབྲེལ་ལམ་ཡོད། ཨ་ནི་དེ་ནང་བཞིན་གྱི་ཨ་ནི་France གིས་བྱས་རེད། ཨ་ནི་Germany གིས་ཨ་ནི་ད་འབྲེལ་བ་ག་ཚོད་གཏིང་ཟབ་ཟབ་བཏང་ཡག་གི་ཁོ་རང་ཚོས་ཐབས་ཤེས་བྱས་རེད། ཨ་ནི་འདི་ནང་བཞིན་ད་2013ལ་ད་ལྟ་ཨ་ནི་རྒྱ་ནག་གི་སྲིད་བློན་Premier ལི་ཁེ་ཆང་ཁོ་རང་ད་ལྟ་ཡ་དབང་ཆ་ནང་སླེབས་མ་ཐག་ཨ་ནི་ཡང་ཁོ་རང་གི་ཡུ་རོབ་ཀྱི་ད་ལྟ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་འདི་ཡོད་ར་ད་ག་རེ་headquarters དེ་ཚོ་ལ་ཨ་ནི་ཡང་ཕེབས་བྱས་སྐད་ཆ་བཤད་ཨ་འདྲ་བྱས་རེད། དེ་ནང་བཞིན་གྱི་ད་ལྟ་ཨ་ནི་European Union ག་ཅིག High Representative Catherine Ashton ཁོ་རང་ཡིན་ནའི་རྒྱ་ནག་ལ་ཕེབས། ཨ་ནི་ཨ་འདྲ་བྱས་ནས་ད་གང་ལྟར་2009ནས་བྱས་2013བར་ལ་ཨ་ནི་འབྲེལ་བ་སྔོན་མ་ནས་ཏིས་མར་ཉམས་ཀྱི་རྒྱུ་དེ་ཡར་ཡར་རྒྱས་བཏང་ཆེད་དུ་ཨ་ནི་སྲིད་བློན་ཕར་ཚུར་ཡུ་རོབ་ལ་ཡུ་རོབ་ཀྱི་ཨ་ནི་སྲིད་བློན་དེ་ཚོ་ཕར་རྒྱ་ནག་ལ་ཕེབས། རྒྱ་ནག་སྲིད་བློན་དེ་ཚོ་ཚུར་ཡུ་རོབ་ལ་ཕེབས། ཨ་ནི་ཚོང་གི་ཐོག་ནས་ཨ་ནི་གྲོས་འཆར་གྲོས་གླེང་གསར་པ་བཞག་ཡ་འགྲོ་དང་ཨ་འདྲ་ཅིག་ཐབས་ཤེས་མང་པོ་ཅིག་བྱས་ཡོད་རེད། ཨ་ནི་ད་ལྟ་ད་གང་ལྟར་2013ལ་ཡང་རྒྱ་ནག་གི་ད་ལྟ་ཁོ་རང་ཚོ་གི་སྲིད་ཇུས་ཡུ་རོབ་མཐུན་ཚོགས་ཡུ་རོབ་གྲོས་ག་ལ་European Union སྒང་ལ་ཨ་ནི་first policy paper ཞིག་ཨ་ནི་བཏོན་འདུག་དེ་ནང་ལོགས་ལ་ཁོ་ཚོས་ག་རེ་གསུངས་ག་རེ་ཞུས་ཡོད་ཞེ་ན། ཡུ་རོབ་མཉམ་འབྲེལ་མཐུན་ཚོགས་དེ་ད་དེང་སང་འཛམ་གླིང་ནང་ལོགས་ལ་ཨ་ནི་འགན་འཁྱེར་མཁན་རེད། ཨ་ནི་ད་ཤུགས་ཆེ་ཤོས་ཡོད་ནི་མེད་ནི་ཅིག་རེད། ཨ་ནི་དེ་ནང་བཞིན་གྱི་རྒྱ་ནག་དང་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་བར་ལ་ཨ་ནི་འགལ་ཟླ་འགྲོ་ད་ཆ་སྲིད་མ་སྲིད་འདི་ད་ཡོད་རེད་དེ། ཡིན་ནའི་ང་ཚོ་བར་ལ་འབྲེལ་བ་ཡོད་ར། འོ་འདི་གི་མུ་མཐུད་ནས་ད་གཙོ་ཆེ་ཤོས་ད་common grounds and cooperation དམིགས་བསལ་གྱི་ཚོང་འབྲེལ་གྱི་ཐོག་ནས་འབྲེལ་བ་དེ་ཨ་ནི་ཤུགས་ཆེན་པོ་ཡོད་དུས་འོ་འདི་མུ་མཐུད་ནས་ད་བཞག་དགོས་ཡ་གི་སྐོར་ལ་ཁོ་རང་ཚོ་གིས་ད་ལྟ་policy paper ཅིག་བཏོན་ཡོད་རེད་2013ལ། ཨ་ནི་ད་ད་ལྟ་འོ་དེ་བར་རིམ་2003ནས་2013གྱི་ད་ལྟ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག་གི་བར་ལ་འབྲེལ་བ་གི་ད་བརྒྱུད་རིམ་འདྲ་བོ་ཨ་འདྲ་འདྲ་བོ་བྱས། ཨ་ནི་གཉིས་པ་དེ་ད་ལྟ་དེ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག་བར་ལ་ད་ཁོ་རང་ཚོས་གྲོས་མོལ་འདྲ་བོ་བྱས་སྐད་ཆ་བཤད་བྱེད་དུས་ཙམ་པ་སྐད་ཆ་བཤད་ཀྱི་ད་channels ཡོ་བ་འདྲ་བོ་དེ་ཚོ་གཅིག་གལ་ཆེ་ཤོས་དེ་འདི་ཆགས་བསྡད་རེད། EU China Political Dialogues ལབ་ནས་འོ་འདི་ཆགས་བསྡད་རེད། དེ་1994ལ་ད་sign བརྒྱབ་བྱས། ཨ་ནི་ད་ལྟ་98ལ་ཨ་ནི་ད་ལྟ་first EU China Summit ལབ་འོ་འདི་བཙུགས། ད་EU China Summit དེ་ཨ་ནི་རྒྱ་ནག་དང་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་བར་ལ་ཨ་ནི་འབྲེལ་བ་བྱེད་ས་གི་ད་མཐོ་ཤོས་དེ་ཚད་མཐོ་ཤོས་འདྲ་བོ་དེ་ཆགས་ཡོད། ད་འོ་འདི་ལ་ད་ལྟ་ཨ་ནི་ཉེ་ཆར་2017གྱི་སྤྱི་ཟླ་6པའི་ཚེས་1ནས་2བར་དུ་ཨ་ནི་གཉིས་ལ་ད་ལྟ་ཡང་ཐེངས་19དེ་ཚོགས་རེད། དེ་དུས་ཙམ་པ་རྒྱ་ནག་གི་ཨ་ནི་སྲིད་བློན་ལི་ཁེ་ཆང་ཁོ་རང་ཕེབས། འདི་སྒང་ལ་ད་ལྟ་European Union European Commission དང་ཨ་ནི་Council གི་ད་ལྟ་President ཡོད་ར། ད་ལྟ་Mister Juncker དང་ཨ་ནི་Donald Tusk ཁོ་རང་ཚོས་མཇལ་འཕྲད་བྱས་རེད། ནི་ད་ཐེངས་19དེ་ཆགས་བསྡད་རེད། ཨ་ནི་ད་ལྟ་ད་political dialogues དེ་ནང་ལོགས་ལ་བརྗོད་གཞི་ད་རྒྱལ་ཁབ་གཉིས་ཀྱི་བར་ལ་ད་བརྗོད་གཞི་ གཞུང་ཟེར་གྱི་རེད། ཡང་འཛམ་གླིང་སྤྱིར་གྱི་སྐོར་ལ་ད་དཔེ་ཆ་བཞག་ན་ཁོར་ཡུག་གི་སྒང་ལ་རེད། དེ་ནང་བཞིན་གྱི་ད་ལྟ་illegal immigrants སྒང་ལ་རེད། ཨ་ནི་human trafficking རེད། ད་བརྗོད་གཞི་གང་བྱུང་མང་བྱུང་སྒང་ལ་ཨ་ནི་ཁོང་ཚོ་གྲོས་མོལ་བྱེད་ཀྱི་རེད། ཨ་ནི་ད་འོ་དེ་གི་ད་ལྟ་མཐོ་ཤོས་ད་ལྟ་EU China Summit གི་སྒང་ལ་ད་ཁ་ལོ་ད་ལྟ་EU China Political Dialogue ཡོད་ར། Dialogue གི་དེ་གཞི་རིམ་འགྲོ་སྟངས་འགྲོ་ད་དཔེ་ཆ་དང་པོ་དེ་summit meetings བྱས། འོ་དེ་ག་ལ་ན་རྒྱ་མི་ག་ཅིག་སྲིད་བློན་དང་ཨ་ནི་European Union ད་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཨ་ནི་ད་ལྟ་European Council དང་ཨ་ནི་Commission ག་ཅིག་President ཁོང་ཚོ་ཐུག་ཡས་དེ་ཆགས་བསྡད་རེད། གཉིས་པ་དེ་high level strategic dialogues ཡང་ད་ལྟ་རྒྱ་ནག་གི་Deputy Minister ར་Deputy Minister དང་ཨ་ནི་དེ་ནང་བཞིན་གྱི་EU ད་ལྟ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ད་ལྟ་ཨ་ནི་High Commissioner དང་ཨ་ནི་ཨིན་ཌི་ཡ་གི་བར་ལ་འབྲེལ་བ་དེ་ཆགས་བསྡད་རེད། ཨ་ནི་གསུམ་པ་དེ་ministerial meetings including biannual meetings between Chinese PM and ambassadors of EU member state in China. ད་རྒྱ་ནག་ནང་ལོགས་ལ་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ད་རྒྱལ་ཁབ་ད་ལྟ་དབྱིན་ཇི་འདི་བརྩིས་ན་28ཆགས་འདུག་ར། 28ཚང་མ་ང་ཚོའི་ཨ་ནི་སྐུ་ཚབ་དེ་རྒྱ་ནག་ལ་ཡོད་དུས་ཙམ་པ་ཨ་ནི་སྐུ་ཚབ་དེ་ཚོ་དང་ཨ་ནི་ད་ལྟ་རྒྱ་མི་ག་ཅིག་ཕྱི་སྲིད་བློན་ཆེན་ཡོད་ར། ཁོ་རང་ཚོ་བར་ལ་འབྲེལ་བ་བྱུང་ཡོད། ད་དཔེ་ཆ་བཞག་ན་ཉེ་ཆར་ད་ལྟ་སྤྱི་ཟླ་6པ་གི་ཚེས་པ་26ནས་30བར་དུ་ཨ་ནི་རྒྱ་ནག་ནང་ལོགས་ལ་ཡོད་པའི་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ད་སྐུ་ཚབ་མང་པོ་ཅིག་ཕར་ལྷ་ས་ལ་འགྲོ་ཤག་ར། ལྷ་ས་ལ་འགྲོ། ལྷ་ས་དང་མཉམ་དུ་ཨ་ནི་ཉིང་ཁྲི་དེ་བ་ལ་འཆམ་ད་ཁོ་རང་ཚོ་གི་ཡ་ལྷ་ས་ལ་འཆམ་འཆམ་ཁྲིད། མཉམ་དུ་ཉིང་ཁྲི་བྱས། ལྷ་ས་བྱས། ཨ་ནི་ཇོ་ཁང་བྱས། ཨ་ནི་སེ་ར་བྱས། ཨ་ནི་དེ་ནང་བཞིན་གྱི་ས་ཆ་ད་བོད་ཀྱི་ས་ཆ་དམིགས་བསལ་ལྷ་ས་ནང་ལོགས་ལ་ས་ཆ་མང་པོ་ཅིག་ལ་ཁོ་རང་ཚོ་གིས་ཁྲིད་ཡོད། འོ་འདི་འགྲོ་ད་ཕར་ཚུར་ཨ་ནི་འབྲེལ་བ་བྱས། ཨ་ནི་གཞན་པ་ཅིག་ག་ལ་dialogues on special topics ད་དེ་ནང་ལོགས་ལ་སྐད་ཆ་བཤད་དུས་ཡང་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡོང་སྲིད་རེད། ཡང་security སྒང་ལ་ཡོང་སྲིད་རེད། ཡང་སྲུང་སྐྱོབ་defense ད་དེ་བརྗོད་གཞི་དེ་གང་བྱུང་ད་ཁོ་རང་ཚོ་སྐབས་སུ་བབས་པའི་ཨ་ནི་གནད་དོན་ག་རེ་ཡོད་དེ་འདྲའི་སྐོར་ལ་བཤད་བསྡད་ཡོད་རེད། ཨ་ནི་མཚམས་མཚམས་ད་ལྟ་cyber security རེད། དེ་ནང་བཞིན་གྱི་ཨེ་ཤི་ཡ་གི་གནད་དོན་དང་འབྲེལ་བའི་ཡང་བཀའ་མོལ་འདྲ་ཨ་ནི་བྱུང་གི་ཡོད་ཁོ་རང་གཉིས་ཀྱི་མ། ཨ་ནི་ད་ལྟ་EU China High Level Strategic Dialogue འདི་ད་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག་གི་བར་ལ་འབྲེལ་བ་བྱེད་ས་གི་ད་མཐོ་ཤོས་གཉིས་པ་འདྲ་པོ་ཆགས་འདུག་ད་འོ་འདི་2005ལ་ཨ་ནི་འགོ་ཚུགས་བྱས། ཨ་ནི་དང་པོ་འགོ་བཙུགས་དུས་ཙམ་པ་EU China Strategic Dialogue ད་རྒྱ་ནག་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་བར་ལ་ཨ་ནི་strategic ལབ་དུས་ད་དཔེ་འཐབ་ཇུས་ཀྱི་ཨ་ནི་ཞི་མོལ་འདྲ་པོ་ལབ་ར། EU China Strategic Dialogue ལབ་དུས་ཙམ་པ་ཨ་ནི་དེ་ག་འདྲ་འདྲ་པོ་ཅིག་ལབ་ན་ཨ་ནི་EU བ་ཅིག་ད་rotating EU དེ་ཡིན་ན་ཨ་ནི་president དེ་གཏན་འཇགས་མ་བསྡད་བྱས་ལོ་རེ་ལོ་ད་ལོ་གཉིས་རེ་བྱས་ཨ་ནི་བརྗེ་པོ་རྒྱག་འདུག་རེད། དེ་ནང་བཞིན་Chinese Deputy Minister ཁོ་རང་ཚོ་གི་མ་ལ་ཕར་འབྲེལ་བ་བྱས་འགྲོ་དེ་ཆགས་འདུག་ད་ཡིན་ནའི་འོ་འདི་དང་པོ་རྒྱ་འགོ་བཙུགས་དུས་EU China Strategic Dialogue བྱས། དེ་རྗེས་ནས་2010ལ་ཨ་ནི་ག་ལོ་འདི་ད་High Level Strategic Dialogue དེ་ཡ་གོ་གནས་དེ་སྤར་རེད། ད་འོ་འདི་ག་འདྲ་རུ་ཆགས་འདུག་ལབ་ན་ད་ལྟ་EU China High Level Strategic Dialogue ལབ་དེ་ད་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་ཨ་ནི་རྒྱ་ནག་གི་བར་ནས་ད་སྲིད་འཛིན་དེ་ཚོ་གིས་ཨ་ནི་གྲོས་འཆར་གྲོས་མོལ་འདྲ་བཞག་དུས་ཙམ་པ་ཁོང་ཚོ་ལག་ལེན་བསྟར་མཁན་ཡོད་ནའི་མེད་ནའི་བྱས། མཉམ་དུ་དམིགས་བསལ་དེ་ག་རེ་departments འདི་ཡོད་ར། government departments གཞུང་གི་ད་ལས་ཁུངས་ཁག་ལ་ཕར་ཚུར་ཨ་ནི་practical level དངོས་གནས་ལག་ལེན་བསྟར་གྱི་འདུག་བསྟར་གྱི་མི་འདུག་ལ་ད་ལྟ་མཁན་ཡོད་ནའི་མེད་ནའི་ཅིག་ཁོང་ཚོ་ཆགས་བསྡད་ཡོད་རེད། ད་དེ་འོ་དེ་འདྲ་བྱས། ཨ་ནི་ད་ལྟ་རྒྱ་ནག་ད་ལྟ་ང་ཚོ་བོད་ཀྱི་རྩིས་ཞུ་དེ་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དང་རྒྱ་ནག་གི་བར་ལ་ག་རེ་ཟེར་གནད་འགག་ཆགས་ཀྱི་ཡོད་མེད་རོ། འོ་དེ་ད་ལྟ་ག་རེ་ད་ལྟ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་བོད་དོན་ཐོག་ལ་ཨ་ནི་དོ་སྣང་བྱས་སྤྱི་བཏང་དེ་1980ནས་འགོ་བཙུགས་རེད། ཨ་ནི་འགོ་བཙུགས་བྱས་ད་ལྟ་གྲོས་ཆོད་གཏན་འབེབས་ཡོད་ར། resolution དེ་དང་པོ་དེ་1987གྱི་ད་ལྟ་སྤྱི་ཟླ་10པའི་ཚེས་14ལ་ཨ་ནི་བྱས། ཨ་ནི་ད་ད་ལྟ་བར་དུ་ཁྱོན་བསྡོམས་ཨ་ནི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་རྒྱ་ནག་གི་སྒང་ལ་གྲོས་ཚོགས་གཏན་འབེབས་44བྱས་ཡོད་རེད། 44ནང་ལོགས་ནས་ད་གནད་འགག་ཆེ་2008ལ་བྱས་རེད། 2011ལ་བྱས། 2012སྒང་ལ་Human Rights in Tibet སྒང་བྱས་རེད། ཨ་ནི་གསར་ཤོས་དེ་ཉེ་ཆར་ད་ལྟ་ཨ་ནི་ལྷ་ལུང་སྒང་ལ་ཨ་ནི་2016གི་ཕྱི་ཟླ་12ཚེས་པ་15ལ་ཅིག་ཨ་ཁོ་རང་ཚོས་གྲོས་ཆོད་གཏན་འབེབས་བྱས་ཡོད་རེད། ཨ་ནི་བོད་ད་ལྟ་ལྷ་ལུང་སྒང་དང་མཉམ་དུ་ད་ལྟ་ཨ་ནི་ ཁོ་རང་ད་ལྟ་མི་སི་ཊར་ཏོ་ཏི་གི་སྒང་ལ་མཉམ་དུ་ཨ་ནི་གྲོས་ཆོད་དམ་འབུལ་ཅིག་གཏན་འབེབས་བྱས་རེད། ཨ་ནི་ད་ལྟ་ཡུ་རོབ་ནང་ལོགས་ལ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ད་ནང་ལོགས་ལ་ཆབ་སྲིད་ཚོགས་པ་མང་པོ་ཡོད་ར། ཆབ་སྲིད་ཚོགས་པ་མང་པོ་ཡོད་རྒྱུ་ཆབ་སྲིད་ཚོགས་པ་ཚོགས་མི་ཁ་ཤས་ཅིག་གིས་ག་རེ་བྱས་ལབ་ན་ཨ་ནི་1989་ནས་འགོ་ཚུགས་བྱས་ཨ་ནི་ད་ལྟ་ཊི་བེཊ་ཨིན་ཊར་གུ་རུབ་ལབ་ཡོད་རེད། ད་ཨ་ནི་ཊི་བེཊ་ཨིན་ཊར་གུ་རུབ་དེ་ད་བོད་དོན་གྱི་བོད་ཀྱི་གནད་དོན་རང་ལ་ད་དོ་སྣང་བྱེད་ཆེད་དུ་ཁོ་རང་ཚོ་གི་ད་མི་ཁ་ཤས་ཅིག་འགན་འཁྱེར་ནས་བཙུགས་རྒྱུ་ཅིག་རེད། ཨ་ནི་འདི་ནང་ལོགས་ལ་ཨ་ནི་སྔོན་མ་དེ་བ་ན་འཐུས་མི་ད་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་100་ཅིག་འདུག་ར། ང་ཚོ་ད་ལྟ་ཊི་བེཊ་ཨིན་ཊར་གུ་རུབ་ལ། ཡིན་པ་ཡིན་ནའི་ཊི་བེཊ་ཨིན་ཊར་གུ་རུབ་དེ་2014་ལ་ཨ་ནི་མར་མེད་པ་བཟོ་བ་ཁེལ་རེད། ག་རེ་ཟེར་ལབ་ན་ད་ལྟ་2014་ནས་2019་བར་དུ་ཨ་ནི་ཡུ་རོབ་གྲོས་ཚོགས་ག་ཅིག་ཨ་ནི་ཨི་ལེག་ཤན་དེ་ཆགས་འདུག་ད་ལྟ་འོས་ཤོག་དེ་ཆགས་དུས་འོ་དེ་མ་ཆགས་སྔོན་ལ་རྒྱ་ནག་གིས་ག་རེ་ཟེར་ལབ་ན་ད་ལྟ་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ལ་ཨ་ནི་གྲོས་ཚོགས་འཐུས་མི་དེ་ཚོ་ལ་ཡིག་ཅིག་བཏང་བྱས་ཡིག་ནང་བཏང་ནས་ཨ་ནི་ང་ཚོ་གིས་ཁྱེད་རང་ཚོ་ལ་ད་ལྟ་དུས་ཚོད་ཀྱི་རྐྱེན་པས་མི་གཞན་པ་ཡིག་དེ་མར་ཀློག་ཡ་ཀློག་དགོས་བསམ་སོང་། དུས་ཚོད་མེད་དུས་ཨ་ནི་ཡིག་དེ་ནང་ག་རེ་གསུངས་པ་ལབ་ན་ག་རེ་བྲིས་ལབ་ན་རྒྱ་ནག་གིས་ང་ཚོ་གིས་ཧ་གོ་ཡ་ལ་ཨ་ནི་ཁྱེད་རང་ཚོ་གི་ཊི་བེཊ་ཨིན་ཊར་གུ་རུབ་ལབ་དེ་ད་ཊི་བེཊ་ཨིན་ཊར་གུ་རུབ་ལབ་ཡང་ད་གཞུང་འབྲེལ་གྱི་ཆགས་ཡོད་མ་རེད། ད་གྲོས་ཚོགས་འཐུས་མི་ཁ་ཤས་ཅིག་གིས་ཨ་ནི་སོ་སོ་དང་དུ་བླངས་ནས་བོད་དོན་ཐོག་ལ་ད་ཤུགས་རྒྱག་བསྡད་མཁན་ཁ་ཤས་ཅིག་ཆགས་བསྡད་ཡོད་རེད། ད་ང་ཚོས་ཀྱི་ཨ་ནི་རྒྱ་ནག་གིས་ང་ཚོས་ཀྱི་ཁྱེད་རང་ཚོ་ལ་ང་ཚོའི་གོ་དོན་ལ་ཨ་ནི་དེ་ཡང་བསྐྱར་ཊི་བེཊ་ཨིན་ཊར་གུ་རུབ་ལབ་དེ་འགོ་ནས་བཙུགས་ཡ་གི་ཨ་ནི་ད་འཆར་གཞི་ཡོད་ལབ་ནས་གོ་སོང་། ད་ཨ་འདྲ་ཡིན་ན་ཨ་ནི་མ་བྱེད་རོགས་བྱེད། ང་ཚོས་ཀྱི་བོད་ནང་ལོགས་ལ་ད་ལྟ་བར་དུ་ཡར་རྒྱས་ད་ཧ་ལས་པའི་བཏང་ཡོད་རེད། ཨ་ནི་བོད་དེ་1950་གི་སྔོན་ལ་བོད་དེ་ཨ་ནི་བོད་ཐོག་ལ་བྲན་གཡོག་འོག་ལ་ཡོད་རེད། ཨ་ནི་ཡར་རྒྱས་འགྲོ་ཡོད་མ་རེད། ཨ་ནི་ཡུ་རོབ་ཀྱི་སྔོན་མ་མི་ཌལ་ཨེ་ཇི་ཡོད་ར། འོན་དེ་གི་དུས་ཚོད་འགྲོ་གནས་སྟངས་ཨ་འདྲ་ཡོད་རེད། ད་ད་ལྟ་ང་ཚོ་ཡར་རྒྱས་དཔེ་བཏང་བསྡད་ཡོད་རེད། ཨ་ནི་རྒྱ་ནག་གི་གཏམ་དཔེ་ནང་དཔེ་ཆ་བཞག་ན། ཁོ་རང་ཚོ་གཏམ་དཔེ་ཅིག་ཡོད་རེད། Seeing is believing ལབ་ནས། ཁྱེད་རང་ཚོ་གལ་སྲིད་ཡིད་མ་ཆེས་ན་རྒྱ་ནག་ལ་རང་ཕེབས། བོད་ལ་ཕེབས་ནས་གཟིགས་དང་ཟེར་ར། ཨ་ནི་ཡར་རྒྱས་ག་ཚོད་འགྲོ་འདུག་ལབ་ནས། ད་གང་ལྟར་ཨ་འདྲའི་ཊི་བེཊ་ཨིན་ཊར་གུ་རུབ་དེ་འགོ་ནས་མ་བཙུགས་ཡས་ཀྱི་ཁོ་ཚོས་ད་ཁ་རོ་ད་ཝར་ནིང་འདྲ་ཅིག་བྱས་བྱས། ད་ཨ་ནི་2014་གི་ཨ་ནི་སྤྱི་ཟླ་12་ཚེས་པ་11་ལ་ད་ཊི་བེཊ་ཨིན་ཊར་གུ་རུབ་ལབ་དེ་མར་མེད་པ་ཆགས་པ་ཁེལ། ཨ་ནི་ག་རེ་ད་ལྟ་ཡུ་རོ་པི་ཡན་པར་ལི་མེན་ཊི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་མར་རྒྱ་མི་གི་ཡི་གེ་དེ་སླེབས་དུས་མང་པོ་ཅིག་མར་ཕྱིར་འཐེན་ཆགས་པ་རེད། ཨ་ནི་ད་ད་ལྟ་དེ་ཡུ་རོབ་གྲོས་ཚོགས་ཀྱི་ད་ལྟ་དུས་ཡུན་2014་ནས་19་བར་དུ་དུས་ཡུན་འབྱོར་ར། དེའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ད་འཐུས་མི་དེ་ཚོ་ནི་འཐུས་མི་རེད། ཨ་ནི་ཆབ་སྲིད་ཚོགས་པ་རེད། ཆབ་སྲིད་ཚོགས་པ་དེ་ཚོ་གི་ད་རྒྱབ་སྐྱོར་བྱེད་ས་གི་བརྗོད་གཞི་རེད། ད་མང་པོ་ཅིག་ཡོད་རེད། བརྗོད་གཞི་མང་པོ་ནང་ལོགས་ནས་ཨ་ནི་བོད་དེ་ད་མེད་པ་ཆགས་པ་བྱས། མཉམ་དུ་ཨ་ནི་Baltic Sea and Water གི་ཅིག་བརྗོད་གཞི་ཅིག་དེ་མེད་པ་བཟོས་རེད། ཡིན་པ་ཡིན་ནའི་བརྗོད་གཞི་ཨ་ནི་ཁོང་ཚོ་གི་28་ནང་ལོགས་ལ་རྒྱབ་སྐྱོར་བྱས་ཀྱི་28་བརྗོད་རེད། 28་ནང་ལོགས་ལ་Freedom of Religion and Belief and Religious Tolerance ལབ་ཅིག་ཡོད། ད་དེའི་གཞིར་བཟུང་དེ་ལ་གཞིར་བཟུང་དང་མཉམ་དུ་ཡང་ཡུ་རོབ་ད་ལྟ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་ཡང་དངོས་གནས་བོད་དོན་ཐོག་ལ་ཤ་ཞེན་འདྲ་བྱས་ནས་ཨ་ནི་འགན་འཁྱེར་ནས་ག་རེ་བཙུགས་ལབ་ན་ཚོགས་པ་Tibet Interest Group ལབ་ཅིག་བཙུགས། ད་འོན་ཏེ་ད་ལྟ་ཆ་ལ་ཨ་ནི་ད་ལྟ་འགན་འཛིན་འདྲ་དེ་མི་སི་ཊར་ཐོ་མཱས་མན་བྱས། ཨ་ནི་ཁོ་རང་སྔོན་མ་Tibet Interest Group ནས་སྔོན་མ་99་ནས་བྱས་ད་འགན་འཛིན་འདྲ་ཆགས་བསྡད་ཡོད་རེད། ད་ད་ལྟ་ཆ་ལ་ཨ་ནི་མི་ཡན་ད་56་ཡོད་རེད་དེ། ཡིན་ནའི་དངོས་སུ་ག་ལོར་ད་ལྟ་ཕ་ད་ཁོ་ཚོ་གི་ཟླ་བ་རྟག་པར་ཞིག་ཨ་ནི་བོད་དོན་ཐོག་ལ་ཁོ་ཚོ་ཚོགས་འདུ་ཚོགས་དགོས་རེད། ཚོགས་འདུ་ཚོགས་དུས་ཙམ་པ་དངོས་གནས་སླེབས་མཁན་དེ་ཨ་ནི་དཔེ་མི་སྲིད་ཉུང་ཉུང་རེད་ཤག་ར། ཨ་ནི་ཁོ་ཚོ་ཡི་Tibet Interest Group ནང་ལོགས་ལ་ཨ་ནི་ལས་འགུལ་ཁོ་ཚོས་ག་རེ་བོད་དོན་ཐོག་ལ་ག་རེ་བྱེད་དགོས་ལབ་ན་གྲོས་འཆར་གཏན་འབེབས། ད་ལྟ་གྲོས་ཚོགས་ནང་ལ་གྲོས་འཆར་གཏན་འབེབས་བྱེད་དུ་ཡ་ཕུལ་ཡ། པོ་རོ་པོ་སལ་ཕུལ་ཡ། དེ་ནང་བཞིན་གྱི་ཨེག་ཛི་བི་ཤན་འགྲེམས་སྟོན་བྱེད་ཡ། ཨ་ནི་ཚོགས་འདུ་ཚོགས་ཡ། ད་ཚོགས་འདུ་ཉེ་ཆར་རང་ད་ལྟ་ང་ཚོ་བོད་ཀྱི་ཡང་སྲིད་སྐུ་ཕྲེང་14་གི་ཡང་སྲིད་ཀྱི་ཆེད་དུ་ཡང་སྔོན་མ་ཚོགས་འདུ་ད་ལྟ་ཡུ་རོབ་གྲོས་ཚོགས་ནང་ལོགས་ལ་ཚོགས་རེད། དྲག་པོ་རིན་པོ་ཆེ་དང་ཨ་ནི་ཁོ་རང་གི་སྐད་ཆ་བཤད། ཨ་ནི་ཡུ་རོབ་ཀྱི་ད་ལྟ་ནང་ལོགས་ལ་རྒྱབ་སྐྱོར་བྱེད་མཁན་མི་སི་ཊར་ཐོ་མཱས་མན་དང་སོ་གོ་ས་པ་ཁོ་རང་ཚོས་འགན་འཁྱེར་བྱས་ཨ་ནི་ཀོན་ཕ་རེན་སི་ཅིག་ཚོགས་རེད། དེ་ནང་བཞིན་ལྟད་མོ་འདྲ་ད་མང་པོ་ཅིག་སི་ཀི་རི་ནིང་བྱེད་དགོས་རེད། ད་འོ་ནི་འགན་གཙོ་བོ་བྱས། ད་ངེད་ཀྱི་མཇུག་བསྡོམས་ལ་ག་རེ་ལབ་ན། ཡན་ད་Is Tibet a factor in the partnership ལབ་ན། ཊི་བེཊ་དེ་ཕེག་ཊར་ཅིག་ཆགས་ཡོད་ལབ་ན་ཆགས་ཀྱི་ཡོད་རེད་ལབ། ཡིན་པ་ཡིན་ནའི་ད་ལྟ་ག་གི་ཚོད་ཀྱི་གནོན་ཤུགས་ག་ཚོད་ཆེན་པོ་ཡོད་རེད་ལབ་ན། འོན་ཏེ་ ད་དམིགས་བསལ་གྱི་ད་ལྟ་ཆ་ལ་དཔེ་མི་སྲིད་ཀྱི་ཤུགས་ཆུང་རུ་འགྲོ་རེད། གཅིག་ད་རྒྱ་མི་གི་གནོན་ཤུགས་བྱས། གཉིས་ནས་ཨ་ནི་རྒྱ་ནག་དང་ཡུ་རོབ་མཉམ་འབྲེལ་མཐུན་ཚོགས་བར་ལ་ཚོང་འབྲེལ་དཔེ་ཤུགས་ཆེ་དྲགས། ཤུགས་ཆེ་དྲགས་དུས་ཙམ་པ་ཨ་ནི་ང་རང་སྔོན་མ་ད་ལྟ་ཕ་གི་ལ་ཟླ་བ་གཅིག་བསྡད་པའི་སྐབས་ལ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་གཅིག་གིས་ལབ་སོང་ར། འོན་ཏེ་དུས་ཁོ་རང་གིས་ང་ལ་སྒེར་ལ་ག་རེ་ལབ་སོང་ལབ་ན། ཁྱེད་རང་ཟླ་བ་གཅིག་འདི་ལ་བསྡད་རོགས་ཟེར་ར། ཟླ་བ་གཅིག་བསྡད་དུས་ཙམ་པ་ཨ་ནི་ཡུ་རོབ་གྲོས་ཚོགས་ནང་ལོགས་ལ་བརྗོད་གཞི་ད་འཛམ་གླིང་སྤྱིར་ག་ཅིག་བརྗོད་གཞི་གཅིག་ཨ་ནི་བརྗོད་གཞི་སྒང་ལ་གྲོས་བསྡུར་གྲོས་མོལ་བྱེད་དགོས་རེད་ཟེར་ར། ཡིན་ནའི་ཨ་ནི་བོད་ཀྱི་གནད་དོན་དེ་བོད་མི་འབོར་དེ་དཔེ་མི་འབོར་ཆུང་ཆུང་བྱས། ཨ་ནི་དེ་ག་ལ་གནད་དོན་དེ་ད་དེ་འདྲའི་སྒང་ལ་ང་ཚོས་ཧང་སང་ཡ་འདྲ་ད་བྱེད་ཐུབ་ཡོད་མ་རེད་ཟེར་ར། ག་ཅི་ལབ་ན་བོད་ལས་ཛ་དྲག་པ་གནད་དོན་མང་པོ་ཡོད་རེད་ལབ་ཁོ་རང་གཅིག་ལབ་ཀྱི་འདུག་དེ་སྒང་ལ་ད་ལྟ་Tibet Interest Group གི་ཚོགས་འདུ་གཅིག་ཚོགས་སོང་ར། ཚོགས་འདུ་དེ་ཚོགས་དུས་ཙམ་པ་ཨ་ནི་འཐུས་མི་ཡན་56ཙམ་ཡོད་རེད་ལབ་དེ། ཡིན་ནའི་ཕ་གི་ལ་སླེབས་མཁན་ཨ་ནི་ད་ལྟ་Mister Thomas Mann འདུག་ཨ་ནི་བཟོ་བཀོད་གསར་པ་བྱས་གཞན་པ་ཁོ་རང་ཚོ་གི་ད་assistant ལ་འདི་ཁ་ཤས་ཅིག་ལས་ཤི་དངོས་གནས་འོ་ར་ཕ་གི་ལ་56སླེབས་དེ་ནས་འདི་དཔེ་མི་སྲིད་དཀོན་པོ་རེད་ཤག་དུས་ཙམ་པ་ཨ་ནི་ང་ཚོ་བོད་ཀྱི་དོན་གཅོད་ད་ལྟ་Office of Tibet Brussels གི་སྐུ་ཚབ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རེ་སྐུལ་འོ་འདི་དུས་ག་རེ་ཞུས་ལབ་ན། ཨ་ནི་ད་ལྟ་བར་དུ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་བོད་དོན་ཐོག་ལ་ཨ་ནི་སྲིད་བྱུས་གཏན་འབེབས་མང་པོ་བྱས་རེད་ཟེར་ར། རེ་སོ་ལུ་ཤན་མང་པོ་བྱས་རེད། ཡིན་ནའི་གཏན་འབེབས་དེ་རང་གིས་འགྲིག་མི་འདུག་དེ་ནང་བཞིན་གྱི་ཚོགས་འདུ་རང་གིས་འགྲིག་མི་འདུག་མུ་བི་སི་ཀི་རི་ནིང་བྱས་པ་ཙམ་གྱིས་འགྲིག་མི་འདུག་ང་ཚོ་ལ་ཨ་ནི་Tibet Policy ལ་ཅིག་Tibet Policy Act ད་ལྟ་ཨ་རི་གིས་2002ལ་ཅིག་བཟོས། བོད་ཀྱི་ཐོག་ལ་སྲིད་བྱུས་ཅིག་བཟོས་པ་ནང་བཞིན་གྱི་ཨ་ནི་འདི་འདྲ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཟེར་ལབ་ནས་ཁོ་རང་གིས་འདི་འདྲ་ཞུས་སོང་ཡ། ད་འོན་ཏེ་གི་ང་རང་གི་སྒེར་གྱི་ད་མཐོང་ཚུལ་འདྲ་ག་རེ་ལབ་ན། ཨ་རི་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་བོད་དོན་ཐོག་ལ་ཇུས་གཏོགས་འདྲ་ད་ག་ལོར་ད་འགན་འཁྱེར་ད་སེམས་ཁྲལ་འདྲ་བསྟན་ད་བསྟན་གྱི་ཡོད་རེད། ཉེ་ཆར་དཔེ་ཆ་བཞག་ན་སྤྱི་ཟླ་6པ་ལ་ད་ལྟ་Premier Li Keqiang དང་ཨ་ནི་ད་ལྟ་Donald Tusk Juncker ཁོ་རང་ཚོ་ཐུག་དུས་ཙམ་པ་ཨ་ནི་ཚོགས་འདུ་མང་ཆེ་ག་རེ་ལབ་ན་ཁང་པ་ནང་ལོགས་ལ་ཚོགས་བསྡད་ཡོད་རེད། ཨིན་ཌོར་ཀོན་ཕ་རེན་སི་འདྲ་ད་བྱས་ཡོད་མ་རེད། ཁོ་ཚོ་གི་ཚོགས་འདུ་འདི་ཚོགས་ཚར་ནས་ཨ་ནི་Mister Donald Tusk གིས་ག་རེ་ལབ་ལབ་ན་ང་ཚོ་གིས་ཨ་ནི་ཁོ་རང་ལ་ཞུས་ཡིན་ཟེར། བོད་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཞུས་ཡིན་ཟེར། དངོས་ཡོད་ག་ཚོད་ཞུས་ཡོད་མེད་ཨ་ནི་ཚོགས་འདུ་འདི་ནང་ལོགས་ལ་ཨ་ནི་ག་ལ་ཚོང་གི་སྐོར་ལ་མང་བ་བཤད་རེད། འགྲོ་བ་མིའི་ཐོབ་ཐང་སྒང་ལ་མང་བ་བཤད་རེད། འོན་ཏེ་ང་ཚོ་གཅིག་གི་བསམ་བློ་བཏང་དགོས་ཡ་ཆེ་རེད་བསམ་གྱི་འདུག་ཁ་ཅིག་ན་ཚོགས་འདུ་མང་ཆེ་ཨ་ནི་indoors closed door སྒང་ལ་ཚོགས་འདུ་རང་ཚོགས་བསྡད་ཡོད་རེད། གཉིས་ནས་European Union འདི་དཔེ་ཆ་ནམ་རྒྱུན་ནས་normative power ལབ་པ་རེད། Normative power ལབ་དུས་ཙམ་པ་ཨ་ནི་values, norms and values, democracy རེད། Human rights རེད། Rule of law རེད། དེ་ཚོའི་སྒང་ལ་ཨ་ནི་ཡིད་ཆེས་ནས་ད་ག་རེ་དེ་འདྲའི་སྒང་ལ་ཡིད་ཆེས་ཤུགས་ཆེན་པོ་བྱེད་མཁན་ཅིག་ཡིན་དུས་ཙམ་པ་བོད་ཀྱི་གནད་དོན་འདི་ཅིག་མ་ལངས་རང་ལངས་འགྲོ་ད་སིམ་བོ་ལིག་ད་ཆེད་སིམ་བོ་ལིག་རང་གི་ཆེད་དུ་ལངས་ཀྱི་ཡོད་རེད་མ་གཞི་དངོས་གནས་འོ་ར་འགན་འཁྱེར་བྱས་ཤུགས་ཆེན་པོ་འདྲ་ཅིག་སྤྲད་ཀྱི་ཡོད་རེད་བསམ་ན་འོན་ཏེ་ང་ཚོ་དྲི་བ་བཀོད་དགོས་ཅིག་རེད་བསམ་གྱི་འདུག་ལ། གཅིག་ནས་ད་ལྟ་ཁོ་རང་ཚོ་འགན་ཤུགས་ཆེན་པོ་ད་ལྟ་2012ལ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་དེ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཅིག་ཡང་ཐོབ་པ་རེད། དེ་གིས་ཁོ་རང་ཚོ་མ་ཟད་ཡང་འགན་ཅིག་ཡོད་རེད་བསམ་གྱི་འདུག་སྟེ། སྤྱིར་བཏང་འཛམ་གླིང་གི་ད་གྲོས་ཚོགས་ཚང་མ་ནང་ལོགས་ནས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་བོད་དོན་ཐོག་ལ་ཨ་ནི་ཐབས་ཇུས་གཏན་འབེབས་ད་ལྟ་རེ་སོ་ལུ་ཤན་མང་ཤོས་དེ་བཞག་ཡོད་དེ། ཡིན་ནའི་ག་གེས་ཀྱི་ཨ་ནི་ད་གྲོས་ཚོགས་འདི་རང་གིས་འགྲིག་གི་འདུག་ཡོད་རེད་ལ་བསམ་ན་ཨ་ནི་ངའི་སྒེར་བསམ་པ་གྲོས་ཚོགས་རང་གིས་འགྲིག་གི་མི་འདུག་བསམ་གྱི་འདུག་ལ། ད་ལྟ་དཔེ་ཆ་བཞག་ན་Tibet Policy Act འདྲ་བོ་ཅིག་ཨེ་འདྲ་ཅིག་གཏན་འཁེལ་བྱེད་ཐུབ་ན་འགྲིག་ཡོད་རེད་བསམ་གྱི་འདུག་འོན་ཏེ་གི་ད་ཁོ་རང་སིམ་བོ་ལིག་རང་ཆེད་དུ་མི་ཤེས་གཞན་པ་དངོས་གནས་འོ་ར་ད་མི་ཁ་ཤས་ཅིག་ཡོད་སྲིད་རེད་བསམ་གྱི་འདུག་ལ། ད་ལྟ་ང་ཚོ་ཡུ་རོབ་གྲོས་ཚོགས་ནང་ལོགས་ལ་མི་དངོས་གནས་དཔེ་ཆ་བཞག་ན་ཐོ་མཱས་མན་འདྲ་བོ་དང་མི་སི་ཊར་ཤོ་ཀོ་ས་པ་འདྲ་བོ་དང་ཁོང་ཚོ་གིས་དངོས་གནས་འོ་ར་སེམས་ཚོར་བྱས་ནས་ཨ་ནི་བོད་དོན་ཐོག་རོགས་པ་བྱེད་ཀྱི་ཡོད་རེད་མི་ཤེས། གཞན་པ་དངོས་གནས་འོ་ར་European Union as a whole གིས་བོད་དོན་ཐོག་ལ་ཨ་ནི་རོགས་པ་དང་སེམས་འཚབ་ག་ཚོད་སྔོན་མ་ནང་བཞིན་ད་ལྟ་ཡོད་རེད་མ་རེད། འོ་འདི་དྲི་བ་ཞིག་རེད་བསམ་གྱི་འདུག་ཐུགས་རྗེ་གནང་། ཨ་ཕ་ལགས་ཐུགས་རྗེ་གནང་། འདི་རྗེས་ལ་ཚེ་དབང་རྡོ་རྗེ་ལགས་ཡིན། ཞོགས་པ་བདེ་ལེགས་ཞུ་ཡ་ཡིན་ལ། དང་པོ་བརྗོད་གཞི་སྒྲོག་སྦྱང་མ་ཞུས་སྔོན་ལ་ཨ་ནི་དོན་ཚན་གསུམ་སྒང་ཞུ་བ་བསམ་གྱི་ར། དོན་ཚན་དང་པོ་དེ་ད་ལྟ་དེ་ངའི་རྩོམ་དེ་ད་ལྟ་དེ་working paper ཨིན་ཇི་ནང་ཞུས་ན་working paper ཞུ་ར། ད་ལྟ་དེ་ཨ་ནི་ད་ལྟ་བྲིས་དང་བྲིས་མུས་ཡིན་ར། དེ་འགོ་དེ་རྩོམ་དེ་འགོ་བཙུགས་ཡ་དེ་ཨ་ནི་སྤྱི་ཟླ་6་པའི་ཏ་རིག་10་དེ་གཡས་གཡོན་ནས་འགོ་བཙུགས་ཡིན། ད་ལྟ་ཟླ་བ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་འགྲོ་གི་མི་འདུག་ད་ལྟ་མང་པོ་ཞེ་པོ་ཅིག་ད་ལྟ་དེ་ཚར་མ་སོང་། དེ་ཞུ་ཡ་བྱེད་ར། གཉིས་པ་དེ་ད་ལྟ་དེ་རྩོམ་དེ་གི་ད་རྒྱུ་ཆ་མཁོ་སྒྲུབ། རྒྱུ་ཆ་མཁོ་སྒྲུབ་ཞུ་བ་ར། རྒྱུ་ཆ་མཁོ་སྒྲུབ་དེ་ཨ་ནི་ད་ལྟ་ནམ་རྒྱུན་དང་མ་འདྲ་ད་ལྟ་དམིགས་བསལ་གྱི་ད་ལྟ་དེ་བོད་ཡིག་རང་གི་སྒང་ལ་ཁུངས་གཏུགས་ཡོད་ཞུ་ཡ་ཡིན་ར། དེ་ཡང་ཨ་ནི་བོད་ཡིག་གི་ད་ལྟ་དེ་བོད་ཀྱི་རྒྱལ་རབས་བྱས། འབྲུག་གི་རྒྱལ་རབས་བྱས། ཨ་ནི་མོན་པའི་ཆོས་འབྱུང་དང་དེ་འདྲའི་སྒང་ལ་གཏུགས་བྱས་ང་རང་གི་རྒྱུ་ཆ་མཁོ་སྒྲུབ་ཞུ་ཡ་དེ་གཏུགས་ཟིན་ར། བྱས་ཨ་ནི་ད་ལྟ་དེ་རྟ་དབང་ལ་དུ་ཙམ་ཡང་མང་པོ་ཞིག་སེམས་ཚོར་ཡོད་ཀྱི་ར། ཨ་ནི་དེ་ང་ད་ལྟ་དེ་གི་ཅིག་ད་ལྟའི་གི་གནས་སྟངས་སྐོར་ལ་ངས་སྐད་ཆ་བཤད་ཀྱི་མེད། རྟ་དབང་གི་རེད་བ། ཨ་ནི་རྟ་དབང་དེ་སྔོན་མ་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་བོད་དང་རྟ་དབང་བར་གྱི་འབྲེལ་བ་ག་འདྲས་བྱུང་ཡོད་མེད་དེའི་སྒང་ལ་ཞུ་གི་ཡོད་ར། བྱས་ཙང་གི་ལོ་རྒྱུས་ངོ་བོ་རང་གི་ཐོག་ནས་མ་གཏོགས་ཅིག་ཡང་ཆབ་སྲིད་དང་དེ་འདྲས་ཀྱི་རྒྱབ་ལྗོངས་མེད་ཞུ་ཡ་ཡིན་ར། ཨ་ནི་ད་ལྟ་གི་བརྗོད་གཞི་དེ་ད་ལྟ་དེ་རེད། ད་ལྟ་Tibetan narrative on Tawang ཨ་ནི་historical perspective ཨ་ནི། བོད་ཡིག་ནང་དུ་ཞུ་བ་ཡིན་ན། ལོ་རྒྱུས་ཀྱི་རྒྱབ་ལྗོངས་ནས་ཨ་ནི་རྟ་དབང་ཐོག་བོད་ཀྱི་ལྟ་སྟངས་ཨ་ནི་དེ་འདུག་སེ་རེད་ར། དང་པོ་དེ་ལ་ནི་ད་ལྟ་ངེད་ཀྱི་ད་ལྟ་རྩོམ་དེ་ད་ལྟ་དེ་ལན་གཅིག་ལ་ངོས་འཛིན་ཅིག་ཞུ་གི་ཡོད་ར། ལན་ད་ལྟ་ཨ་ནི་དེ་ཨ་ནི་ལན་དེ་ཨ་ནི་དྲི་བ་དེ་དྲི་བ་ག་རེ་གི་ལན་ཞུས་པ་རེད་ལབ་པ་ཡིན་ན། ད་ལྟ་དེ་ད་2017་གྱི་ཕྱི་ཟླ་3་པའི་ནང་ལོགས་ལ་ཡ་དེ་རྒྱལ་བ་རིན་པོ་ཆེ་རྟ་དབང་ལ་ཆིབས་བསྒྱུར་བསྐྱངས་དུས་ཙམ་པ་ལ་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་དང་ད་ཅིག་གསར་འགྱུར་བརྒྱུད་ལམ་མང་པོ་ཅིག་ནང་ལ་ཨ་ནི་གནས་ཚུལ་མང་པོ་ཅིག་ཐུག་ཐོན་ཡོད་ར། དེ་ཡང་ཨ་ནི་ཅིག་ང་དེ་ཨ་ནི་བློན་ཆེན་མཆོག་ནས་ཨ་ནི་ག་རེ་གསུངས་པ་རེད་ཞུ་བ་ཡིན་ན། ཅིག་མོན་ཡུལ་དེ་ཨ་ནི་ས་མཚམས་དེ་བོད་དང་མོན་ཡུལ་ས་མཚམས་ཆགས་ཡོད་རེད། འདི་ཨ་ནི་རྒྱ་དང་ཨ་ནི་མོན་ཡུལ་ས་མཚམས་ཆགས་ཡོད་མ་རེད་ཞུ་ལབ་ཡ་གི་དེ་འདྲ་སི་ཊེ་ཊི་མེན་ཊི་ཡོད་ར། འདི་གི་ལན་ཡིན་ར། ད་འདི་གི་སི་ཊེ་ཊི་མེན་ཊི་འདི་འདྲ་གནང་ཡོད་རེད་ར། ཡིན་ནའི་ལས་རྒྱབ་ལྗོངས་འདི་ད་བོད་ཡུལ་ད་མོན་ཡུལ་ལབ་དུས་ད་མོན་རྟ་དབང་ཞུ་ར། མོན་ཡུལ་དང་ཨ་ནི་བོད་བར་གྱི་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རྒྱབ་ལྗོངས་ག་འདྲས་ཤིག་ཨ་ནི་བྱུང་རེད་བྱུང་ཡོད་མ་རེད་ལབ་དུས་ཙམ་པ་ཨ་ནི་འདི་ལ་གསལ་ཁ་ཐོན་ཡོད་མ་ར། གསལ་ཁ་ཐོན་མེད་དུས་ཙམ་པ་ལ་ང་རང་གི་རྩོམ་རྒྱག་གི་རྒྱུ་མཚན་ཨ་ནི་འདིའི་ཐོག་ནས་ཨ་ནི་རྩོམ་འདི་ཞིག་བརྒྱབ་ཡོད་ཞུ་ཡ་ཡིན་ར། དང་པོ་དེ་ལ་ད་ཅིག་ད་དེ་ད་མོན་རྟ་དབང་ཞུ་ཡ་གི་དེ་ད་དེ་ས་ཆ་དེ་རེད་ར་བ། ད་དེ་ཨ་ནི་ཅིག་ད་ལྟ་ང་ཚོ་གི་ད་ས་ཁམས་ཚན་རིག་རིག་པའི་ཐོག་ནས་ལྟ་བ་ཡིན་ན་ད་ལྟའི་ཆ་ལ་ས་ཆ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ར། ས་ཆ་དེ་གནད་འགག་ཆེན་པོ་ཆགས་དགོས་པའི་རྒྱུ་མཚན་ག་རེ་ཅིག་ཞུ་བ་ཡིན་ན། ཨ་ནི་ས་ཆ་དེ་གི་ཨ་ནི་དེ་འདྲ་ནུབ་ཕྱོགས་ལ་དེ་འདྲ་འབྲུག་ཡོད་རེད། ད་དེ་འདྲ་ས་བཀྲ་དེ་སྔར་བ་དེ་ཁྱད་མཚར་རུ་ཆགས་སོང་། ད་ལྟ་དེ་ནུབ་ཕྱོགས་ལ་འབྲུག་ཡོད་རེད། ཨ་ནི་ཡི་གེ་བྱང་ཕྱོགས་ལ་དེ་འདྲ་བོད་ཡོད་རེད། དེ་སོང་དུས་ཙམ་པ་ལ་དེ་ས་ཆ་དེ་ལུང་པ་གསུམ་ཐུག་སའི་གི་ས་ཆ་ཡོད་དུས་ཙམ་པ་ལ་བྱས་ཙང་ཆབ་སྲིད་ཚན་རིག་རིག་པའི་ཐོག་ནས་བཤད་པ་ཡིན་ན་ས་ཆ་དེ་གནད་འགག་ཆེན་པོ་ཆགས་ཡོད་རེད་ཞུ་ཡ་ཡིན་ལ། ཨ་ནི་ཞིབ་ཕྲ་ཞུ་ཡ་མེད། ད་ལོ་རྒྱུས་ཐོག་ནས་ད་རྟ་དབང་འདི་ད་བོད་ཀྱི་ཁོངས་གཏོགས་རེད་ཞུ་ཡ་ཅིག་མངའ་དབང་འདི་ད་འདི་ངས་ལོ་རྒྱུས་ཐོག་ནས་ཞུ་དུས་ཙམ་པ་ལ་ཡང་ད་ལྟ་ངེད་ཀྱི་ད་ལྟ་འདི་ཅིག་ལྟ་གྲུབ་དེ་འདྲ་ཞུ་ཡ་ཞིག་དང་ལྟ་གྲུབ་དེ་ང་ཚོ་རྒྱལ་སྤྱིའི་ཨ་ནི་འབྲེལ་ལམ་གྱི་འབྲེལ་ལམ་རིག་པའི་ལྟ་གྲུབ་ཐོག་ནས་ཞུ་གི་ཡོད་ར། ཨ་ནི་རྒྱལ་སྤྱིའི་འབྲེལ་ལམ་རིག་པའི་ལྟ་གྲུབ་ཐོག་ནས་ཨ་ནི་ལུང་པ་གཅིག་གཅིག་འོག་ལ་རེད་ལབ་ཡ་དེ་ལ་ཨ་ནི་དོན་ཚན་ཁ་ཤས་བསམ་དགོས་ར། དོན་ཚན་དང་པོ་དེ་ག་རེ་རེད་ཞུ་བ་དོན་ཚན་དང་པོ་དེ། ད་འདི་རྗེས་ལ་འགྲོ་ཡ་བྱེད་རོགས། དོན་ཚན་དང་པོ་འདི་ཏོག་ཙམ་ཞུས་ན་དོན་ཚན་དང་པོ་འདི་ད་ས་ཁམས་ས་ཁའི་རྒྱ་ཁྱོན་ཆགས་དོན་ས་ཁམས་རེད་ད་ཊེ་རི་ཊོ་རི། དོན་ཚན་གཉིས་པ་ད་མི་རིགས་པོ་པུ་ལེ་ཤན་ཆགས་རོགས། དོན་ཚན་གསུམ་པ་འདི་ད་པོ་ལི་ཊི་ཀལ་ཨེ་ཌི་མི་ནི་སི་ཊ੍ރེ་ཤན་ཞུ་དུས་ཙམ་པ་ད་སྲིད་འཛིན་ལམ་ལུགས། དོན་ཚན་བཞི་པ་འདི་ཨ་ནི་ཁྲལ་དང་དངུལ་དང་འདི་འདྲས་བྱས་ར། ཨ་ནི་དོན་ཚན་ད་ལྔ་པ་འདི་ནས་མར་ད་ཆོས་དང་རིག་གཞུང་འདུག་སེ་མར་འགྲོ་གི་ར། འདི་རྗེས་ལ་ཞུ་ཡ་བྱས་ར། ད་ཨ་ནི་ལོ་རྒྱུས་ཐོག་ནས་ད་རྟ་དབང་འདི་ཨ་ནི་བོད་ཀྱི་ཁོངས་གཏོགས་ད་ཅིག་ང་རང་གི་དེ་འདྲ་ཚད་ཟིན་ས་འདྲ་ཞིག་ད་ཚད་ཟིན་ས་དེ་ངས་དུས་རབས་7་པ་ནས་ཟིན་གྱི་ཡོད་ར། དུས་རབས་7་པ་ནས་ཚད་ཟིན་དགོས་པའི་རྒྱུ་མཚན་ག་རེ་བྱས་ཞུ་བ་ཡིན་ན། དུས་རབས་7་པའི་སྐབས་སུ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་ཨ་ནི་ད་ལྟ་འདི་ལྷ་ས་གཙུག་ལག་ཁང་བཞེངས་དུས་ཙམ་པ་ད་མཐའ་འདུལ་གྱི་ལྷ་ཁང་བཞེངས་ཡོད་ར། མཐའ་འདུལ་གྱི་ལྷ་ཁང་འདི་ནང་ལོགས་ནས་ལྷ་ཁང་གཅིག་ཨ་ནི་ད་ལྟ་འདི་མོན་རྟ་དབང་ལ་བཞེངས་བཞག་ར། ད་ང་ཚོ་གི་འདི་ངས་ག་ཅི་ཞུ་དགོས་རེད་ལབ་ན་འདི་དུས་ཙམ་པ་གི་ང་ཚོ་བོད་ཀྱི་ས་བཀྲ་ཟེར་བ་བོད་ཀྱི་ས་བཀྲ་འདི་དེ་ག་སྲས་མོ་གངས་རྒྱན་ཞུ་གི་ད་སྲས་མོ་གངས་རྒྱན་ནང་བཞིན་ཡོད་རེད་ལབ་ད། བྱས་ཙང་འདི་གི་ད་ལྷ་ཁང་འདི་སྲོང་བཙན་སྒམ་པོ་གི་ག་པར་བརྒྱབ་འདུག་ཞུས་པ་ཡིན་ན། རྟ་དབང་གི་ད་མོན་རྟ་དབང་ལ་བརྒྱབ་ཤག་མོན་རྟ་དབང་གི་ད་ལྟ་སྲས་མོ་འདི་གི་ག་རེ་འཁྱེར་འདུག་ཞུས་པ་ན་སྲས་མོ་འདི་རྐང་པ་འཁྱེར་འདུག་ར། བྱས་ཙང་འདི་སྲས་མོ་འདི་མར་མནན་ཡ་ལ་ཨ་ནི་ལྷ་ཁང་འདུག་སེ་བརྒྱབ་ཤག་ར། དེ་ནས་བྱས་ལྷ་ཁང་བརྒྱབ་བྱས་ལྷ་ཁང་ནང་ལོགས་ལ་ཡ་སྲོང་བཙན་སྒམ་པོ་གི་སྐུ་འདྲ་བྱས། རྒྱ་བཟའ་ཀོང་ཇོ་དང་བལ་བཟའ་དེ་ཁྲི་བཙུན་བྱས། ཨ་ནི་འདི་བརྒྱབ་ཚར་བའི་ལྷ་ཁང་འདི་ཨ་ནི་སྲོང་བཙན་སྒམ་པོ་ཙམ་མ་རེད་ར། བོད་ས་གནས་སྲིད་གཞུང་ནས་ཨ་ནི་ལྷ་ཁང་འདི་ལ་ད་མུ་མཐུད་ནས་བདག་པོ་རྒྱག་གི་འདུག་ར། འདི་འདྲའི་གི་ཐོག་ནས་ཨ་ནི་དུས་རབས་བདུན་པ་ནས་བྱས་ཨ་ནི་འདུག་བྱས་ནས་ཨ་ནི་རྟ་དབང་འདི་བོད་ཁོངས་གཏོགས་འདུག་བྱས་ནས་རེད་བཞག་ཞུ་ཡིན་ར། གཉིས་པ་དེ་ད་ལྟ་ད་དེ་ནས་མར་འགྲོ་ད་འགྲོ་ར། ད་དེ་ནས་མར་ཞུས་ཚར་ཡ་མི་འདུག་གཉིས་པ་དེ་ལ་དུས་རབས་དགུ་པའི་ནང་ལ། ད་དུས་རབས་དགུ་པའི་ནང་ལ་ད་དེ་ག་འདྲས་ཆགས་འདུག་ཞུ་བ་ཡིན་ན། དུས་རབས་དགུ་པའི་ནང་ལོགས་ལ་ཡ་ད་ལྟ་དེ་ཏག་ཏག་བསྡད་ཡོད་ན། དུས་རབས་དགུ་པ་ལ་ད་ཏག་ཏག་བསྡད་ཡོད་ན་ག་འདྲ་མ་ད་800་ད་འདི་གཡས་གཡོན་དེ་རེད། འདིའི་ནང་ལོགས་ལ་ད་ལྟ་དེ་གི་ད་ཅིག་བོད་སིལ་བུ་ཐོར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 ་བྱས། ཨ་ནི་ད་ལྟ་དེ་དུས་ཤིག་ཏུ་ཙམ་པ་ད་ལྟ་ང་ཚོ་ད་ལྟ་ད་ཅིང་ང་ཚོ་སྐད་ཆ་བྱུང་བ་ད་ལྟ་དེ་ཅིག་རྒྱང་སྐུལ་བཏང་ཡ་ཞིག་ད་ད་ལྟ་ཅིག་འདི་ད་ག་རེ་ཅིག་ཞུ་བ་ད་ལྟ་དེ་ད་ཨ་ནི་ཆོས་རྒྱལ་ད་ལྟ་དེ་ཁྲི་རལ་པ་ཅན་ཨ་ནི་སྲས་བགྲེས་པ་ཨ་ནི་ལྷ་སྲས་གཙང་མ། ད་མ་བྱིས་པའི་རྒྱབ་ལྗོངས་ཞུ་གི་མེད་ར། ལྷ་སྲས་གཙང་མ་ཨ་ནི་ད་ཁོ་རང་གི་ད་ཅིག་མོན་ལ་འདུག་བྱས་ནས་ད་མ་འདུག་ཟེར་ད་རྒྱང་སྐུལ་བཏང་བ་འདྲ་བོ་ཞིག་ཆགས་འདུག་ར། རྒྱང་སྐུལ་བཏང་བ་ཞུ་ནས་འགྲིག་གི་འདུག་ར། རྒྱང་སྐུལ་བཏང་ནས་ཨ་ནི་ལྷ་སྲས་གཙང་མའི་ཁོ་རང་གི་ངོས་ནས་བྱས་རྗེས་དེ་འདྲ་དེ་གས་མི་འདུག་ལྷ་སྲས་གཙང་མ་སྤྱིར་བཏང་དེ་རབ་བྱུང་བ་ཅིག་རེད་ཤག་ར། ཡིན་ནའི་མོན་ལ་སླེབས་པའི་རྗེས་ལ་ཨ་ནི་ཁོ་རང་གི་དེ་འདྲ་དེ་ཨོ་ལོ་དོན་གྲུབ་རྒྱལ་གྱི་ཨ་ནི་ཨོ་ལོ་དོན་གྲུབ་རྒྱལ་ལབ་ཞིག་འདུག་སྔོན་མ་ནས་བོད་ནས་སླེབས་རྒྱུ་རེད་ཤག་ཁོ་རང་ཡང་བོད་ནས་སླེབས་རྒྱུ་རེད་ཤག་འདི་གི་ད་བུ་མོ་དེ་ནས་ལབ་ན་མི་འདུག་སྲས་མོ་མཉམ་དུ་ཨ་ནི་ད་ཁ་ཐུག་ནས་ཨ་ནི་སྲས་གཉིས་བྱུང་ཤག་ར། སྲས་གཉིས་དེ་བྱུང་བའི་སྲས་གཉིས་དེ་གི་ཨ་ནི་མཛད་འཕྲིན་རྒྱས་པོ་ཞེ་པོ་བྱུང་ཤག་སྲས་གཉིས་དེ་གི་ཨ་ནི་མོན་ལ་ད་བསྟན་པ་བཙུགས་ནས་ཨ་ནི་དེ་བོད་བཙན་པོའི་ད་གདུང་རྒྱུད་ལ་ནི་མོན་ལ་འདུག་དང་པོ་འདུག་ཅིང་དར་ཤག་ར། དེ་ནས་མར་ད་བརྒྱུད་ནས་ད་བད་ཁོ་ར་ད་ཕལ་ཆེར་བརྒྱུད་པ་དེ་ད་ལྟ་ཡོད་ས་རེད་ད་ར། དེ་ནས་མར་འདུག་ཕྱིན་ནས་ད་ཁོང་ཚོ་གི་ད་སྲས་གཅིག་ལ་སྲས་གཉིས། སྲས་གསུམ་ལ་སྲས་བཞི་འདུག་ཅིང་མང་པོ་བྱུང་ནས་སྲས་སོ་སོ་གི་ད་མོན་གི་ད་ཚོགས་སྡེ་སོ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 ་དབང་འདུག་ཅིང་བསྡུས་ཤག་ར། དེ་ནས་དུས་རབས་17སྐབས་སུ། དུས་རབས་17སྐབས་སུ་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དུས་རབས་17སྐབས་སུ་ཨ་ནི་ད་ལྟ་འདི་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་རེད། ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པས་ཨ་ནི་ད་ལྟ་མེ་རག་བླ་མ་ཨ་ནི་བློ་གྲོས་རྒྱ་མཚོ་དང་ཨ་ནི་མཚོ་སྣ་རྫོང་གི་རྫོང་དཔོན་ཨ་ནི་ག་ས་ནང་པ་འབྲུག་གྲགས་གཉིས་ད་སྔོན་མ་ནས་ཨ་ནི་མོན་ཡུལ་འདི་ད་བོད་པའི་ཁོངས་གཏོགས་རེད་ཤག་བྱས་ཙང་འདི་ད་ང་ཡོད་ད་འདི་ཅིག་ཡ་བསྡུ་དགོས་འདུག་ཟེར་ར། བསྡུ་དགོས་འདུག་ཟེར་ནས་མེ་རག་བླ་མ་དང་ད་མཚོ་སྣ་རྫོང་གི་རྫོང་དཔོན་མར་འདུག་བཏང་ནས་འདིའི་རྗེས་ལ་ཡ་ཨ་ནི་བཏང་བྱས་ཨ་ནི་འདིའི་རྗེས་དགེ་ལུགས་པའི་བསྟན་པ་མི་དགེ་ཤུགས་ཆེན་པོ་སྤེལ་དགོས་འདུག་ཟེར་ར་འདུག་ཟེར་གསུངས་ཤག་ར། དེའི་རྗེས་ལ་འདི་ད་མེ་རག་བླ་མ་རྟ་དབང་ལ་ཕེབས་ནས་ཨ་ནི་རྟ་དབང་དགོན་པ་ཕྱག་བཏབ་འདུག་རྟ་དབང་དགོན་པ་དེ་1680ལ་བཤད་ཀྱི་འདུག 1681བཤད་ཀྱི་འདུག་ར། འདི་ཁྱེད་རང་ཚོས་དཔྱད་པ་གནང་རོགས་གནང་ཞུ་ཡ་ཡིན་ར། རྟ་དབང་དགོན་པ་ཕྱག་བཏབ་པའི་རྗེས་ལ་ཨ་ནི་རྟ་དབང་འདི་ཨ་ནི་མོན་གྱི་ད་མོན་ཡུལ་ལབ་དུས་ཙམ་ད་ཁྱབ་ཆེན་པོ་ར། མོན་གྱི་ད་ཆབ་སྲིད་ཀྱི་ལྟེ་གནས་ཆགས་ཤག་ར། ཆབ་སྲིད་ཀྱི་ལྟེ་གནས་བྱས་ནས་ད་རྟ་དབང་དགོན་པ་ཕྱག་བཏབ་པའི་རྗེས་ལ་ཨ་ནི་མོན་ད་ཅིག་མོན་ཡོངས་སུ་རྫོགས་པ་འགྲོ་ཞིག་ད་བོད་ས་གནས་སྲིད་གཞུང་ལ་ནི་ད་བོད་གཞུང་དགའ་ལྡན་ཕོ་བྲང་འོག་ལ་འདུག་བྱས་ནས་འགྲོ་ཤག་ད་འདི་ནས་མར་འགོ་བཙུགས་ཡོད། ད་འགྲོ་བའི་འགྲོ་ལུགས་བྱས་པ་བྱས་ད། ད་དེ་འདྲ་ངེད་ཀྱི་དེ་འདྲ་དེ་ད་ཅིང་གལ་ཆེའི་ག་ས་དེ་འབྲེལ་ལམ་རིག་པའི་ཐོག་ནས་ཞུ་ཡ་ཡོད་ཅིག་གསུངས་སོང་། ཁོངས་གཏོགས་ཡིན་མིན་ད་དེ་ངའི་ཁོངས་གཏོགས་དེ་ངས་ད་མེ་རག་བླ་མ་མོན་ལ་ཕེབས་པ་ནས་བྱས་ཨ་ནི་ད་ག་རེ་ག་རེ་བྱུང་ཡོད་མེད་དེ་ཞུ་ཡ་ཡིན་ཡ། དང་པོ་དེ་ལ་ད་དང་པོ་དེ་ལ་ང་ཚོ་ད་ཕི་ཟི་ཀལ་ཇོ་གྷ་ར་ཕི་ལབ་དུས་ཙམ་པ་ང་ཚོ་ས་ཁྱོན་རྒྱ་ཁྱོན་འདྲ་བོ། ད་ས་ཁྱོན་རྒྱ་ཁྱོན་དེ་མོན་ལ་སྔོན་མ་ག་འདྲ་འདུག་ལབ་ཞུ་བ་ཡིན་ན། ད་སྔོན་མ་ཡིན་ན་ད་ང་ཚོ་ཅིག་ཆབ་སྲིད་ཅིག་ཚན་རིག་དང་དེ་ཚོ་ཡར་རྒྱས་མེད་དུས་ཙམ་པ་ལ་ས་ཆ་ད་དེ་ག་ས་དེ་ཐིག་ཚད་དང་དེ་ཚོ་འཐེན་དགོས་ར། དུས་ཙམ་པ་ཨ་ནི་རྟ་གི་ཚད་འཇལ་འདུག་རྟ་གི་ཚད་འཇལ་དུས་ཙམ་པ་ལ་སྦོམ་སྡེ་ལ་ནས་བྱས་མི་གི་སོ་རི་སྦོམ་ལ་ནས་བྱས་མི་གི་ད་ག་ས་མི་གི་ཨ་སམ་དང་ད་དེ་མོན་གྱི་ས་མཚམས་བར་དུ་རྟ་ལ་ཞོན་ནས་མར་འགྲོ་བ་ཡིན་ན་རྟ་གི་ཨ་ནི་ཉི་མ་17འགོར་གྱི་འདུག་ར། ཨ་ནི་འདི་གཞུང་ལ། ད་ཞང་ལ་ཕར་བཤད་པ་ཡིན་ན་རྟ་ནས་རྟ་ཞོན་འགྲོ་བ་ཡིན་ན་ཉི་མ་གསུམ་འགོར་གྱི་འདུག་བྱས་ཙང་དེ་གི་ད་མོན་གྱི་སྔོན་མ་གི་ད་ཊེ་རི་ཊོ་རི་ད་ཅིག་ཡོད་ར། དེ་ག་ལ་བར་ད་ཅིག་འདི་ཇོ་གྷ་ར་ཕི་འདི་ཚད་འདི་འདྲ་རྒྱབ་འདུག་ར། ཨ་ནི་ད་དེ་མོན་གྱི་དེ་སྒང་ལ་ང་ཚོ་མཚོ་སྣ་རྫོང་བྱས། ཨ་ནི་མར་བོད་ག་ས་ལྷོ་ལ་ཨ་ནི་ཨ་སམ་བྱས། རྒྱ་གར་ཨ་སམ་བྱས། དེ་ནས་ཕར་ནུབ་ལ་ཨ་ནི་ག་ས་འབྲུག་པ་བྱས། དེ་ནས་ཕར་ཨ་ནི་ག་ས་ད་ནུབ་ཤར་ལ་བ་ར་ད་ག་ས་ལྷོ་ནུབ་ལ་བ་ར་ག་རེ་དེ་ལ་ཨ་ནི་གློ་ལ་ནི་ད་ས་ཆ་གི་ད་ཆགས་སྟངས་འདུག་ཟེར་ནི་རེད་ཤག་ ཨ་ནི་འདི་བྱས་ཨ་ནི་དུས་ཙམ་པ་ས་ཆ་འདི་ལ་ད་ལྟ་ས་ཆ་ད་ལྟ་མོན་དང་ཨ་སམ་བར་ལ་ད་ལྟ་ས་ཆ་ཅིག་འདུག་ས་ཆ་དེའི་མིང་ལ་ད་ལྟ་དེ་ག་ས་ཨམ་བན་ད་ལ་ཡིན་ན་ཞུ་འདུག་ར། ཨམ་བན་ད་ལ་འདི་ཨ་ནི་དེ་ཅིག་སྤྱི་བཏང་རྟ་དབང་གི་སྲིད་འཛིན་ཁོངས་གཏོགས་རེད་ཤག་ཨ་ནི་སྲིད་འཛིན་ཁོངས་གཏོགས་བྱས་ནས་ཨམ་བན་ད་ལ་འདི་ཨ་ནི་ཕ་གི་དབྱིན་ཇི་ད་རྒྱ་གར་དབྱིན་ཇི་ལ་འདུག་ཚུན་པ་ལིས་ཞུ་གོ་ར། དེ་གཡར་ཤག་ར། གཡར་ལ་ལོ་གཅིག་ལ་ག་ཚོད་ལེན་གྱི་འདུག་ཞུས་པ་ཡིན་ན་ཨ་ནི་རྒྱ་གར་གྱི་རུ་པི་ཨ་ནི་5000་ལེན་གྱི་འདུག 5000་ནས་ཨ་ནི་521་རུ་པི་གཅིག་བོད་གཞུང་ཡ་དགའ་ལྡན་ཕོ་བྲང་ལ་འདུག་བྱས་ནས་ཕུལ་གྱི་འདུག་ར། དེ་ངས་ག་རེ་ཞུ་གི་ཡོད་ལབ་དུས་ཙམ་པ་ལ་བོད་གཞུང་དགའ་ལྡན་ཕོ་བྲང་གི་ཁྱབ་ཚད་དེ་མོན་པ་ཙམ་མ་ཡིན་པ་ཨ་ནི་ཕ་གི་མོན་པ་དང་ད་ཨ་སམ་གྱི་ས་མཚམས་ལ་འདུག་བྱས་ནས་སླེབས་བཞག་ཟེར་ར། འདི་བྱས་ར། དེ་རྗེས་ལ་ད་ལྟ་བོད་གཞུང་ས་གནས་སྲིད་གཞུང་ནས་ལམ་ཡིག་གནང་གི་འདུག་ར། ལམ་ཡིག་འདི་འཁྱེར་ནས་འགྲོ་བ་ཡིན་ན་ཨ་སམ་ཏ་ལ་ནས་བྱས་ལྷ་ས་བར་དུ། ལྷ་ས་ནས་ཨ་སམ་ཏ་ལ་བར་དུ་ཤར་བསྐྱོད་འགྲོ་ཐུབ་ཀྱི་འདུག་ར། དེ་བྱེད་དུས་ཙམ་པ་ད་ས་ཆ་གི་ཐོག་ནས་ད་ཅིག་དེ་འདྲའི་དེ་ས་ཆ་གི་ཐོག་ནས་ཨ་ནི་ད་མོན་དེ་ཨ་ནི་ག་རེ་ཟ་བོད་གཞུང་གི་ཁོངས་གཏོགས་རེད་ཤག་ཟེར་ར། གཉིས་པ་དེ་ལ་political administration ལབ་དུས་ཙམ་པ་སྲིད་འཛིན་ལམ་ལུགས། སྲིད་འཛིན་ལམ་ལུགས་འདི་ད་མེ་རག་བླ་མ་ག་རེ་ཟ་རྟ་དབང་ལ་ཕེབས་ནས་ཨ་ནི་སྲིད་འཛིན་ལམ་ལུགས་འདི་འདུག་འགོ་བཙུགས་ཤག་ར། ད་སྲིད་འཛིན་ལམ་ལུགས་འདི་རྟ་དབང་ནང་ག་འདྲས་རེད་འདུག་ཟེར་བ་ན་རྟ་དབང་བཞི་སྒྲིལ། རྟ་དབང་དྲུག་སྒྲིལ། རྟ་དབང་བདུན་སྒྲིལ། རྟ་དབང་དགུ་སྒྲིལ་ཞུ་འདུག་ར། ད་རྟ་དབང་བཞི་སྒྲིལ་དེ་ག་རེ་འདུག་ཞུས་པ་ཡིན་ན་རྟ་དབང་བཞི་སྒྲིལ་དེ་དེ་འདྲ་ད་ང་ཚོ་ཡིན་ན་ད་སྤྱི་འཐུས་རྒྱུན་ལས་ལབ་ད་རྒྱུན་དུ་ནས་ད་ཅིག་བྱེད་མཁན་རྟ་དབང་རྒྱུན་ལས་འདྲ་བོ་ཆགས་བསྡད་ཤག་ར། ད་རྟ་དབང་བཞི་སྒྲིལ་ལ་དབང་ཆ་ཚང་མ་འདུག་རྟ་དབང་བཞི་སྒྲིལ་འདི་ནང་ལ་ད་ག་རེ་ག་རེ་ཡོད་ལབ་ཙམ་པ་ལ་ད་རྟ་དབང་གི་བླ་གཉེར་བྱས་ཅིག་ཨ་ནི་ད་ལྟ་རྟ་དབང་མཁན་པོ། རྟ་དབང་གི་མཁན་པོ་འདི་ཨ་ནི་རྟ་དབང་འདི་འབྲས་སྤུངས་བློ་གསལ་གླིང་གི་དགོན་པའི་ཁོངས་གཏོགས་ཡིན་པ་སོང་ཙང་རྟ་དབང་མཁན་པོ་འདི་འབྲས་སྤུངས་བློ་གསལ་གླིང་ནས་འདུག་སེ་བསྐོ་གི་འདུག་ར། དེ་ལ་རྟ་དབང་བླ་སྤྱི་བྱས། ཨ་ནི་རྟ་དབང་ད་ལྟ་ག་ས་རྟ་དབང་ག་ས་བླ་གཉེར་ཚོགས་འདུ་ཡིན་ན་ཞེས་ཞུ་གི་འདུག་ར། རྟ་དབང་གྲྭ་ཚང་ཚོགས་འདུ། དེ་ཚོ་བཞི་བསྡོམས་ནས་རྟ་དབང་བཞི་སྒྲིལ་ལབ་ཡ་དེ་ཆགས་ཀྱི་འདུག་ར། དེ་ཚོ་བཞི་ལ་ད་དབང་ཆ་ཚང་མ་དེ་ཚོ་བཞིའི་ལག་པ་ལ་འདུག་དེའི་རྗེས་ལ་རྟ་དབང་དྲུག་སྒྲིལ་ལབ་འདུག་རྟ་དབང་དྲུག་སྒྲིལ་དེ་ག་འདྲ་ཆགས་འདུག་ལབ་ན་རྟ་དབང་བཞི་སྒྲིལ་སྒང་ལ་མཚོ་སྣ་རྫོང་ནས་སྐུ་ཚབ་གཉིས་བཏང་གི་འདུག་བུ་གཅིག་དང་བུ་མོ་ག་ས་སྐྱེས་པ་ཕོ་གཅིག་དང་ཨ་ནི་སྲས་མོ་བ་གཅིག་བཏང་གི་འདུག་ར། དེའི་སྒང་ལ་ད་བཞི་སྒང་ལ་གཉིས་བརྒྱབ་པ་ཡིན་ན་རྟ་དབང་དྲུག་སྒྲིལ་བྱས་འདུག་ར། རྟ་དབང་དྲུག་སྒྲིལ་འདི་ལ་གཅིག་རྒྱུན་ལས་མ་རེད་ཤག་དེ་གཅིག་ཁ་ཚ་དགོས་གཏུགས་ཀྱི་གཅིག་གནས་སྟངས་ཤུགས་ཆེན་པོ་ཞེ་པོ་བྱུང་བ་ཡིན་ན་ཚོགས་འདུ་འདུག་སེ་ཚོགས་ཀྱི་འདུག་ར། དེ་རྗེས་ལ་རྟ་དབང་བདུན་སྒྲིལ། རྟ་དབང་བདུན་སྒྲིལ་དེ་རྟ་དབང་དྲུག་སྒྲིལ་སྒང་ལ་བོད་གཞུང་ས་གནས་སྲིད་གཞུང་གི་བླ་སྤྱི་ལས་ཁུངས་ཀྱི་སྐུ་ཚབ་ཅིག་ཚུད་ཀྱི་འདུག་དེ་བྱེད་དུས་ཙམ་རྟ་དབང་བདུན་སྒྲིལ་བྱེད་ཀྱི་འདུག་དེ་ཡང་ད་ཅིག་པར་མ་ནེན་ཊི་གི་ད་ཅིག་དེ་ཐག་གཅོད་བྱེད་ཡིན་ད་དེ་འདྲའི་གི་དབང་ཆ་དེ་འདྲ་གི་མི་འདུག་མཚམས་མཚམས་ད་ཅིག་ཁྲལ་གྱི་རིགས་དང་ཅིག་དེ་འདྲའི་གི་གནས་ཚུལ་བྱུང་སོང་ན་ཨ་ནི་འདུག་སེ་ཚོགས་འདུ་འདུག་སེ་ཚོགས་ཀྱི་འདུག་ད་རྟ་དབང་དགུ་སྒྲིལ་ཞུས་པ་ཡིན་ན་རྟ་དབང་བདུན་སྒྲིལ་སྒང་ལ། རྟ་དབང་བདུན་སྒྲིལ་སྒང་ལ་རྟ་དབང་དགུ་སྒྲིལ་ག་ཚོད་ཞུ་གི་འདུག་ད་རྟ་དབང་བདུན་སྒྲིལ་སྒང་ལ་ད་ལྟ་རྟ་དབང་གི་ད་ལྟ་དེ་ད་ལྟ་རྟ་དབང་དེ་ད་ལྟ་ཚོ་ཁག་32ལ་དབྱེ་བ་ཕྱེ་ཡོད། ད་ལྟ་ཚོ་ཁག་ལབ་དུས་ཙམ་པ་ང་ཚོ་ཨིན་ཇི་ནང་village unit ཞུ་གི་འདུག་ར། ཚོ་ཁག་32། ཚོ་ཁག་32དེ་བསྡོམས་ནས་རྟ་དབང་དགུ་སྒྲིལ་ཆགས་ཡོད། འདི་རྟ་དབང་སྲིད་འཛིན་གྱི་ཨ་ནི་སྲིད་འཛིན་གྱི་ད་སྒྲིག་གཞི་གི་ད་ག་ལབ་རེད་ཅིག་བྱུང་རིམ་ལབ་ན་མི་འདུག་བང་སྒྲིག་སྟངས་འདུག་སེ་རེད་ཤག་ར། ཨ་ནི་ད་རྟ་དབང་འདི་ད་འདི་སྒང་ལ་རྟ་དབང་འདི་ད་འདི་ད་རྟ་དབང་འོག་ལ་ད་རྟ་དབང་འདི་ད་དགོན་པའི་འོག་ལ་ཡ་ད་འདི་རྫོང་བཞི་དང་ཨ་ནི་ཚོ་ཁག་32ཟེར་དབྱེ་བ་ཕྱེ་གི་འདུག་ར། རྫོང་བཞི་དེ་ག་རེ་འདུག་ཞུས་པ་ཡིན་ན་རྫོང་བཞི་དེ་དིང་རང་རྫོང་རེད་ཤག་ད་ལྟ་ང་ཚོ་དིང་རང་ལབ་དེ་ད་ལྟ་ས་ཆ་དེ་ད་དིང་རང་ལབ་ཤག་ད་ཆ་དེ་རྫོང་དེ་རེད། གཉིས་པ་དེ་ལ་སེང་གེ་རྫོང་རེད། ཨ་ནི་གསུམ་པ་དེ་ལ་ཨ་ནི་ག་ས་སྟག་ཚང་རྫོང་རེད། ཨ་ནི་རྒྱང་མཁར་རྫོང་། རྒྱང་མཁར་རྫོང་ཨ་ནི་འདི་སྒང་ལ་ད་ལྟ་རྟ་དབང་དེ་ཡུ་ནིཊ་ད་ལྟ་village unit ཞུས་སོང་། རྟ་དབང་ཚོ་ཁག་32འདི་ཨ་ནི་རྟ་དབང་བར་འདུག་ཅིང་འགྲོ་གི་འདུག་དེ་རྗེས་ལ་ད་taxation and currency ད་ཁྲལ་བསྡུ་ཡ་དེ་པིག་འདི་ཁྲལ་བསྡུ་ཡ་ད་གོང་ལ་ད་ལྟ་ཅིག་ལབ་སོང་ར། དེ་རྟ་དབང་བཞི་སྒྲིལ་གྱི་ད་ལྟ་འདི་གི་རྟ་དབང་བཞི་སྒྲིལ་གྱི་ད་ལྟ་འདི་གི་ཅིག་འཐུས་མི་ཡོད་ར། འཐུས་མི་འདི་བོད་ས་གནས་སྲིད་གཞུང་རང་ནས་བསྐོ་བཞག་གནང་གི་འདུག་ར། རྟ་དབང་བཞི་སྒྲིལ་དང་རྟ་དབང་དྲུག་སྒྲིལ་དེ་བོད་ས་གནས་སྲིད་གཞུང་རང་ནས་བསྐོ་བཞག་གནང་གི་འདུག་ཨ་ནི་ད་རྟ་དབང་བདུན་སྒྲིལ་དེ་ད་ཡིན་པ་བྱས་ར། བོད་ནས་ལ་ཅིག་འདུག་བསྟན་གོ་ར། རྟ་དབང་དགུ་སྒྲིལ་དེ་ཨ་ནི་རྟ་དབང་བདུན་སྒྲིལ་སྒང་ལ་ད་ལྟ་ད་ཚོ་ཁག་སོ་སོ་གི་གཙོ་འགན་ཞུ་གི་འདུག་village head ཞུ་གི་ར། ཚོ་ཁག་སོ་སོ་གི་གཙོ་འགན་འདུག་སེ་བསྡུས་དུས་ཙམ་པ་ལ་རྟ་དབང་དགུ་སྒྲིལ་ད་ཁོང་ཚོ་གི་ད་འདིའི་ནང་ལོགས་ཀྱི་ད་འཐུས་མི་དེ་ཚོ་བསྐོ་བཞག་གནང་སྟངས་འདུག་ཅི་རེད་ཤག་ར། ཨ་ནི་ད་ལྟ་འདི་ད་taxation and currency ད་ཁྲལ་བསྡུ་སྟངས། ད་ཁྲལ་བསྡུ་སྟངས་དེ་སྙིང་རྗེ་པོ་ཞེ་པོ་ཞིག་འདུག་ད་ལྟ་འདི་ར། དེའི་ཁྲལ་བསྡུ་སྟངས་དེ་ཕལ་ཆེར་དུས་རབས་18ཀྱི་འདི་ནས་མར་འདུག་སེ་དར་ཤག་ར། ཁྲལ་བསྡུ་དུས་ཙམ་པ་ལ་ད་མོན་ཡོངས་ལ་ད་རྟ་དབང་དགོན་པ་ནས་ཁྲལ་བསྡུ་དགོས་རེད་བ། རྟ་དབང་དགོན་པ་དེ་ག་ཅིག་ཞུ་དགོས་རེད། རྟ་དབང་འདི་ག་ཟེར་རྟ་དབང་སྲིད་འཛིན་གྱི་ད་ལྟེ་གནས་ཁང་འདྲ་བོ་ཞིག་ཆགས་བསྡད་ཡོད་ད་ལྟ། འདི་ཨ་ནི་འདི་ཁྲལ་ག་འདྲ་བསྡུ་གི་ཡོད་དུས་ཙམ་ཁྲལ་ཐེངས་གཉིས་བསྡུ་གི་འདུག་དབྱར་ཁྲལ་དང་དགུན་ཁྲལ་ལབ་འདུག་དབྱར་ཁ་ཁྲལ་གཅིག་དང་དགུན་ཁ་ཁྲལ་གཅིག་བསྡུ་གི་འདུག་ར། ད་ཁྲལ་དེ་ཁྲལ་གཙོ་བོ་ག་རེ་བསྡུ་འདུག་ལབ་ན་འབྲུ་རིགས་བསྡུ་འདུག་འབྲུ་རིགས་ཡ། ད་འབྲུ་རིགས་དེ་ག་འདྲས་སེ་བསྡུ་འདུག་ཞུ་བ་ཡིན་ན་མི་ཚང་གཅིག་ལ་བྲེ་10་ལབ་འདུག་བྲེ་10། ད་བྲེ་དེ་ངས་ཤོང་ཚད་ག་ཚོད་ཡོད་མེད་ངས་ཧ་གོ་མི་འདུག་སྔོན་མ་ད་དེ་སྔོན་མ་ད་ཚད་འཇལ་ཡ་གི་དེ་འདྲས་ཀྱི་གཅིག་ཡིན་ས་རེད། མི་ཚང་རེ་རེ་ལ་བྲེ་10་ཨ་ནི་འབྲུ་ཨ་ནི་འདུག་བྱས་ནས་ཡ་ཁྲལ་ཡ་ཕུལ་དགོས་འདུག་ད་ཁྲལ་བསྡུ་སྟངས་དེ་ག་འདྲས་རེད་འདུག་ཞུ་བ་ཡིན་ན་ཨ་ནི་ཁྲལ་རྟ་དབང་དགོན་པ་དང་ག་ས་རེད་ད་དེ་མཚོ་སྣ་རྫོང་གི་ཁྲལ་མ་བསྡུས་སྔོན་ལ་ད་ལྟ་འདི་བརྡ་ཡིག་ལབ་ནས་ཡ་ཡི་གེ་གསུམ་བསྟན་གྱི་འདུག་ད་ཡི་གེ་གསུམ་བསྟན་གྱི་འདུག་ཡི་གེ་འདི་ལ་བརྡ་ཡིག་ལབ་འདུག་བརྡ་ཡིག་ལབ་དགོས་རྒྱུ་མཚན་ག་རེ་བྱས་ཞུ་བ་ཡིན་ན་ཡི་གེ་འདི་ཨ་ནི་བརྡ་ལ་བྲིས་ནས་བསྟན་གྱི་འདུག་ད་ཡི་གེ་འདི་བརྡ་ལ་བྲིས་ནས་བཏང་དགོས་ཀྱི་རྒྱུ་མཚན་ག་རེ་འདུག་ཞུ་བ་ཡིན་ན། ད་བརྡ་ལ་བྲིས་ནས་རྒྱུ་མཚན་བཏང་དགོས་ཡ་ག་རེ་བྱས་ཞུ་བ་ཡིན་ན་ཨ་ནི་ཅིག་ཁྲལ་སྤྲད་ཡ་དེ་བརྡ་ནང་བཞིན་གྱི་ད་དྲང་པོ་དང་ཨ་ནི་ཁྲལ་བརྡ་དེ་རྐུབ་འདི་ལ་བྱ་སྒྲོ་ཅིག་བཏགས་ཀྱི་འདུག་ར། བྱ་སྒྲོ་དེ་བྱ་ནང་བཞིན་མགྱོགས་པོ་བརྡ་ནང་བཞིན་གྱི་དྲང་པོ་འདི་འདྲས་ཀྱི་ཨ་ནི་ཁྲལ་དེ་ཚོ་ཕར་སྐྱེལ་བ་འདི་གསུང་གི་འདུག་ར། ད་པེ་ཤག་དངུལ་དེ་ད་ཀ་རེན་སི། ཀ་རེན་སི་དེ་སྔོན་མ་ད་བོད་ཀྱི་ཊམ་ཀ་དཀར་པོ་བོད་ལ་རྟ་དབང་ལ་མ་བཏང་སྔོན་ལ་ཨ་ནི་རྟ་དབང་གི་པེ་ཤག་དེ་ག་རེ་བེད་སྤྱོད་བཏང་ན་འབྲུམ་བུ་ཡོད། ད་ང་ཚོ་འབྲུམ་བུ་ཤོ་རྒྱབ་དུས་ཙམ་པ་ང་ཚོ་ལག་འཁྱེར་བེད་སྤྱོད་དེ་ག་ས་དེ་བུ་བེད་སྤྱོད་བྱེད་ཀྱི་ཡོད། འབྲུམ་བུ་དང་དོང་ཙེ་བེད་སྤྱོད་བྱེད་ཀྱི་འདུག་ར། འབྲུམ་བུ་དང་དོང་ཙེ་བེད་སྤྱོད་བྱེད་ཀྱི་འདུག་རྗེས་སུ་ཨ་ནི་བོད་ལ་ཊམ་ཀ་དཀར་པོ་བོད་ལ་ད་བོད་ཀྱི་པེ་ཤག་བོད་ལ་ཨ་ནི་དར་བའི་རྗེས་ལ་ཨ་ནི་བོད་ཀྱི་པེ་ཤག་རང་རྟ་དབང་ནང་ལ་ཨ་ནི་1952 51 52་གཡས་གཡོན་དེ་ལ་ཨ་ནི་ང་ཚོ་གི་ཊམ་ཀ་དཀར་པོ་འདི་པོ་འདུག་ཨ་ནི་འདུག་སེ་བེད་སྤྱོད་བཏང་བཞག་ར། ད་ཆོས་འདི་ད་འདི་ཞུ་མི་འདུག་ད་མར་འགྲོ་བཞག་ར། ད་ང་ཚོ་གི་སྐད་ཡིག་ད་སྐད་ཡིག་འདི་ག་རེ་འདུག་ཞུ་བ་ཡིན་ན་སྤྱིར་བཏང་ད་རྟ་དབང་ད་མོན་ཁུལ་ལ་ད་ཡུལ་སྐད་ཆེན་པོ་བཞི་འདུག་ཡུལ་སྐད་ཆེན་པོ་བཞི་དེ་ག་རེ་འདུག་ཞུ་བ་ཡིན་ན་རྟ་དབང་ཡུལ་སྐད་རེད་ཤག་དི་རང་གི་ཡུལ་སྐད་རེད་ཤག་ཨ་ནི་ལེགས་པའི་སྐད་ལབ་ཀྱི་འདུག་ཨ་ནི་རི་སྐད་ལབ་ཀྱི་འདུག་འདི་བྱས་ཨ་ནི་ཡུལ་སྐད་འདུག་ཡིན་ནའི་ལས་ཁོང་ཚོ་ལ་ད་ག་ས་ད་སྐད་ཡིག་ལ་ནི་ད་བྲིས་ཡག་གི་དེ་འདྲའི་གི་ད་ཅིག་ང་ཚོ་ཡི་གེ་མི་འདུག་ར། ཡི་གེ་མེད་དུས་ཙམ་པ་ཁོང་ཚོ་ང་ཚོ་བོད་ཡིག་རང་ཨ་ནི་འདུག་བྱས་ནས་ཁོང་ཚོ་འདུག་བྱས་ནས་ལག་ལེན་བསྟར་གྱི་འདུག་ར། ད་བོད་ཡིག་འདི་ཨ་ནི་བོད་ཕྱི་ནང་ད་ག་ཚོད་བོད་ནང་ལོགས་ཀྱི་ད་བོད་ཡིག་སྦྱང་སྟངས་དང་འདི་ཚོ་གཅིག་པ་གཅིག་རྐྱང་ཨ་ནི་རྟ་དབང་ལ་འདུག་བྱས་ནས་འདི་བྱེད་ཀྱི་འདུག་ར། ད་འདི་རེད་ད། འདུག་བྱས་ད་ཙམ་ད། ད་འདི་1900 ད་རྟ་དབང་གི་ད་ཁ་ཕྱོགས་འདི་འགྱུར་བ་ག་དུས་འགྲོ་རེད་ལབ་ན། 1914་ལོ་ལ་ད། འདི་ངས་མ་ཞིབ་ཆ་མེད་ཞུ་ཡ་མེད། ད་ག་ས་ད་འདི་ཅིག་ད་ག་ས་ད་འདི་འདྲ་བོ་ཞིག་ཡིན། ཨ་ནི་འདི་གི་ཨ་ནི་1914་ལོ་ལ་ད་ང་ཚོ་ཤིམ་ལ་ཆིངས་ཡིག་བཞག་དུས་ཙམ་པ་ལ་ཨ་ནི་ད་ལྟ་དབྱིན་ཇིའི་གཞུང་དང་ཨ་ནི་དབྱིན་ཇི་རྒྱ་གར་གཞུང་དང་ང་ཚོ་ཨ་ནི་བོད་ས་གནས་སྲིད་གཞུང་བར་ལ་ཆིངས་ཡིག་བཞག་ནས་ཨ་ནི་ད་ང་ཚོ་གི་མོན་ཡུལ་ལབ་དགོས་ར། མོན་རྟ་དབང་འདི་ཨ་ནི་ཁོ་གཉིས་ཀྱི་ཆིངས་ཡིག་བཞག་ནས་ཨ་ནི་མོན་རྟ་དབང་འདི་ཚུར་ཨ་ནི་དབྱིན་ཇི་ལ་འདུག་ཕྱིན་པ། འདུག་ཕྱིན་ནས་བློན་ཆེན་ཞེ་དྲག་གི་འདུག་སྤྲད་བཞག་ར། ད་ཆིངས་ཡིག་འདི་ཨ་ནི་སྤྱིར་བཏང་ད་འདི་ཐིག་ཚད་འདི་ལ་མེག་མོ་ཧན་ལའིན་ཞུ་གི་འདུག་ཨ། ད་ཐིག་ཚད་འདི་ད་ཐིག་ཚད་དམར་པོ་འདི་ཨ་ནི་ཧེན་རི་མེག་མོ་ཧན་གྱི་ཨ་ནི་ས་བཀྲའི་སྒང་ལ་ཨ་ནི་སྨྱུ་གུ་གི་འདུག་བྱས་ནས་ཨ་ནི་ད་ཐིག་དམར་མོ་འཐེན་རྒྱུ་འདི་ཨ་ནི་མཚོ་སྣ་རྫོང་ངོ་ཅོག་དེ་བོད་བྱས། ཨ་ནི་ད་ལྟ་འབུམ་ལ་ནས་མར་བརྩིས་ནས་ཨ་ནི་འདུག་བྱས་ནས་ག་ས་ད་དབྱིན་ཇི་རྒྱ་གར་གྱི་ཁོངས་གཏོགས་བྱས་ནས་འདུག་བྱས་ནས་བཞག་བཞག་འདིའི་རྗེས་ལ་ཨ་ནི་ཆིངས་ཡིག་དེ་བཞག་པ་ཆིངས་ཡིག་བཞག་པ་ཙམ་གྱིས་ལམ་སང་རྟ་དབང་དེ་ཨ་ནི་འདི་གི་དབྱིན་ཇི་རྒྱ་གར་ཁོངས་གཏོགས་འགྲོ་འདུག་ལབ་ན་འགྲོ་མི་འདུག་དུས་སྐབས་སུ་ཨ་ནི་དེ་ན་དམག་ཆེན་དང་པོ་ཤོར་དུས་ཙམ་པ་ཨ་ནི་འདི་ལ་དེ་ཡ་མེད་འདྲ་བོ་ཐེབས་ནས་ཨ་ནི་ཆིངས་ཡིག་དེ་བཞག་པའི་རྗེས་ལ་ཡི་ད་གོང་དུ་ཞུས་པ་ནང་བཞིན་གྱི་ད་འདི་ད་ཅིག་སྐད་ཡིག་རེད། ཨ་ནི་སྲིད་འཛིན་བདག་ཉར་རེད། དེ་ཚོ་ཚང་མ་1951་བར་དུ་འདུག་འགྲོ་བསྡད་ཤག 1951་ལ་ཨ་ནི་བོད་སྐད་ད་ག་རེ་ཟ་ཨ་ནི་ད་རྒྱ་གར་རང་བཙན་ཐོབ། རྒྱ་གར་རང་བཙན་ཐོབ་ནས་ཨ་ནི་ད་ལྟ་དེ་རྒྱ་གར་གྱི་ཨ་ནི་ད་དམག་དཔོན་མེ་ཇར་ཀར་ནན་ཨ་ནི་བོད་ཀྱི་རྟ་དབང་ལ་སླེབས་ནས་ཨ་ནི་ད་རྟ་དབང་དེ་རྒྱ་གར་ཁོངས་གཏོགས་རེད་ཟེར། ད་ཨ་ནི་སྔོན་མ་ཨ་ནི་ཤིམ་ལ་ཆིངས་ཡིག་བཞག་དུས་ཙམ་པ་ལ་ཨ་ནི་ང་ཚོ་འདུག་བྱས་ནས་ཨ་ནི་བོད་ས་གནས་སྲིད་གཞུང་གིས་རྒྱ་གར་ཁོངས་གཏོགས་འདུག་སྤྲད་རེད། ད་ལྟ་བར་དུ་ད་ཅིག་སྣང་མེད་ཀྱི་ཐོག་ནས་ས་ཆ་བདག་པོ་རྒྱག་རག་མ་སོང་། ད་ང་ཚོ་ཚང་མ་བརྟན་པོ་ཆགས་སོང་། ད་ས་ཆ་དེ་ཚུར་སྤྲད་རོགས་གྱིས་ལབ་ནས་ད་དེ་འདྲའི་འདྲ་བོ་ཅིག་རེད། འདི་ནས་ང་མར་ཞུ་ཡ་མེད་ལ། ད་དེ་འདུག་ཚུལ་ན་ཨ་ནི་རྟ་དབང་དེ་ད་རྒྱ་གར་ཁོངས་གཏོགས་སུ་འགྲོ་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་ཐོག་ནས་ད་ཁོ་རང་ཚོ་ནི་དེ་རྒྱ་གར་ཁོ་རང་ག་ས་རེད། ད་ཨ་རུ་ན་ཅལ་གྱི་མོན་པ་ཁོ་རང་ཚོ་གི་ཞུ་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཐོག་ནས་ད་རྟ་དབང་དེ་ནི་བོད་ཁོངས་གཏོགས་རེད་ཟེར་ར། འདི་གི་ད་ངའི་སྒྲུབ་བྱེད་ཀྱི་དེ་འདྲའི་འགྲོ་གི་ཡིན། ད་འདི་ནས་མ་མང་པོ་མང་པོ་ཞུ་བ་བྱས་ན་ཡང་དེ་ནས་མ་ད་དེ་ཡག་པོ་ཞེ་དྲག་ཡོང་ས་མ་རེད། དེ་ནས་མ་ཡག་པོ་ཞེ་དྲག་ཡོང་ས་མ་རེད་ལ། ཨ་ནི་ད་འདུག་བྱས་ནས་ང་དེ་ཨ་ནི་མཇུག་སྡོམ་འདུག་བྱས་ནས་དེ་བཞག་ཡ་ཡིན། ཨ་ནི་ད་ལྟ་དེ་གི་ད་ངའི་ལོ་རྒྱུས་ཅིག་ག་རེ་ལབ་ན། ད་ལྟ་དེ་ངའི་གི་ད་ལྟ་རྩོམ་དེ་ད་བྲིས་དང་བྲིས་བཞིན་པ་སོང་ཙང་། ཨ་ནི་འདི་ལ་བསམ་འཆར་དང་དྲི་བ་ཨ་ནི་གང་མང་མང་ཡོང་བའི་རེ་བ་ཡོད། དེ་རིང་འདི་ལ་མ་ཡིན་པ་ཨ་ནི་ང་ཚོ་གི་ཚོགས་ཁང་ཕྱི་ལོགས་ལ་དྲི་བ་ག་ཚོད་མང་མང་གནང་སོང་ན། ཨ་ནི་ངའི་གི་ད་ལྟ་རྩོམ་དེ་ཨ་ནི་སྤུས་ཀ་དང་ད་སྤུས་ཚད་དང་དེ་ཚོ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ར། ཐུགས་རྗེ་གནང་། ཚང་མ་རྡོ་རྗེ་ལགས་ཐུགས་རྗེ་གནང་། རྩ་ཆེ་ལེ་ལ་ཕེབས་རོགས། ཨོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ངའི་གི་བརྗོད་གཞི་ཟེར་ན་མི་འདུག་ད་ཅིག་འགྲེལ་བཤད་རྒྱག་ཡ་ན་གཙོ་བོ་དེ་རོབ་ཙམ་ཞུ་ཡ་ན། Reimagining Nomad, Reimagining Nomad ག་རེ་ལབ་དགོས་ཞུ་ཡ་ན། ད་ལྟ་ང་ཚོ་གི་ཚང་མ་མང་ཆེ་སློབ་གྲྭ་ཐོན་ཚར་རེད། ལས་ཀ་བྱེད་གཞིས་ཆགས་ཚར་མང་ཆེ་ཡོད་རེད་བ། ད་ལྟ་རང་གི་སྐོར་སློབ་གྲྭ་གི་སོ་སོའི་school life ཟེར་གི་ད་སློབ་གྲྭ་སྐོར་འགྲེལ་བཤད་རྒྱག་པ་ཡིན་ན། You are reimagined, but you are not actual students. ཁྱེད་རང་སློབ་ཕྲུག་མ་རེད། ད་ལྟ་སློབ་ཕྲུག་མ་རེད། ད་ལྟ་སོ་སོ་སློབ་ཕྲུག་མ་རེད། ཡིན་ནའི་ང་ཚོ་གི་སློབ་གྲྭའི་སྐོར་འགྲེལ་བཤད་རྒྱག་དགོས་རེད། དེ་རྒྱག་ཡའི་སྐབས་དེ་ལ་བསམ་བློ་ག་འདྲ་ཞིག་རྒྱབ་ལྗོངས་ག་འདྲ་ཞིག་སླེབས་དགོས་རེད། བསམ་བློ་བཏང་སྟངས་ཡི་སྐབས་སུ་སློབ་གྲྭ་ལ་འགྲེལ་བཤད་རྒྱག་ག་འདྲ་ཞིག་རྒྱག་གི་ཡོད། ཆབ་སྲིད་ཀྱི་གནས་སྐོར་དང་དཔལ་འབྱོར་གྱི་གནས་སྐོར་དང་མང་པོ་ཞིག་ལ་ཡོད་རེད། འོ་དེ་ནང་བཞིན་གྱི་ད་ལྟ་ང་འབྲོག་པ་ཅིག་ང་ཚོ་བོད་ལ་ཡང་ད་དེང་སང་ད་བརྒྱ་ཆ་80་ནང་80%ཟེར་གི་རེད། དེ་ནི་བོད་ནང་ལ་གནས་སྤོ་བྱས་ཚར་དགོས་རེད། དེ་བྱས་ཚར་དུས་ལ་ནི་བོད་ནང་གི་འབྲོག་པ་དེ་ཚོ་གི་ད་ཁོར་ཡུག་གསར་པ་ཞིག་སླེབས་ཚར་ཡི་ག་རེ་བསམ་བློ་བཏང་ན་སོ་སོའི་ངོ་བོ་དང་སོ་སོ་གི་ཅིག་identity ཟེར་གི་ར། སོ་སོའི་ངོ་བོ་ཟེར་ན་མི་འདུག་སོ་སོ་གི་སོ་སོ་ང་སུ་ཡིན་ན་དྲི་བ་བཀོད་ཡ་གི་གནས་ཚད་ཅིག་སླེབས་ཡོད་རེད། ད་དེ་ལ་ཡང་ང་རང་ཅིག་དོ་སྣང་ར་བ་ཞིག་བྱེད་འགྲོ་སོང་། ད་དེ་ངས་སྤྱིར་བཏང་གི་ད་ལྟ་དེ་work ཟེར་ན་མི་འདུག་ད་ལྟ་ཞིབ་འཇུག་ཆུང་ཆུང་རེད་དེ། མི་རིགས་རིག་པའི་གི་ཅིག་བྱེད་སྟངས་ར་anthropological གི་ས་དེ་བྱེད་སྟངས་ར་ཆགས་ཀྱི་འདུག་དེ་འདྲ་སོང་ཙང་འདི་ལ་data དང་ཅིག་ཨ་ནི་དམིགས་བསལ་ནི་empirical report, data ནི་གང་ཡང་མེད་ཟེར་ཞུ་བ་ཡིན། ཨོ་ཁེ། དང་པོ་དེ་འདི་འདྲ་འདྲ་བོ་ཞིག་རེད། སྣང་བ་གཅིག་གི་སྐབས་སུ་རེད། དུས་ཚོད་ཉི་མ་བཟང་བའི་སྐབས་སུ་རེད། རང་དབང་གིས་ནི་སོ་སོ་ག་བ་འགྲོ་སྙིང་བྲོ་ན་དེ་འགྲོ་ཡ་དང་སེམས་ཅན་ག་རེ་ཡིན་ན་སོ་སོ་ལ་དབང་ཡ་གི་དུས་ཚོད་དེ་འདྲ་འདྲ་ཆགས་འདུག་རེད། དེ་1990ཟེར་སྔོན་ལ་རེད། མང་ཆེ་ཤོས་བོད་ནང་ལ། ཡིན་ན་ཡང་1999ནས་འགོ་ཚུགས་རྒྱབ་ལྗོངས་འདྲ་བོ་ཞིག་རོབ་ཙམ་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་ད་ལྟ་ཐད་ཀར་འབྲེལ་བ་ཡོད་བསྡད་པའི་ཤིན་ཧྭ་ནིའུ་སི་གིས་སྤོབས་ལྡན་པའི་ངོས་ནས་རོ། proudly ཟེར་གི་འདུག happily ལབ་གི་འདུག་གསལ་བསྒྲགས་གནང་བ་རེད། ག་རེ་གནང་བ་རེད་ལབ་ན། 2009ལ་སྤྱི་ཟླ་ད་ལྟ་8པའི་གི་ཚེས་24ལ་རོ། ང་ཚོ་རྦད་དེ་གཞི་རྒྱ་ཆེན་པོ་ཞིག་བསགས་ཡོད། ག་རེ་བྱས་ན་ན། 50000 འབྲོག་པ་50000ཞིག་རོ་གནས་སྤོས་བྱེད་ཐུབ་སོང་། We are proud because we are successfully could resettle 50,000 Tibetans because they were backward people, backward race. དཔེ་ཆེས་རྗེས་ལུས་པ་དང་ཆེས་ཡ་རྗེས་མེད་ཀྱི་རེད། ཡིན་ན་ང་ཚོ་གཞུང་གིས་འདི་ཞི་བདེ་བཞག་ཡོད་ད། གཉིས་པ་དང་། 2009ལ་ན་ཤིན་ཧྭ་ནིའུ་སི་ནང་ག་རེ་བཤད་པ་ཡིན་ན། ཁོང་ཚོ་མ་འོངས་པ་འཆར་གཞི་དང་50000ནང་འབྲོག་པ་555,700མར་སྤོ་ཡག་གི་འཆར་གཞི་ཡོད། ད་ག་ནང་བཞིན་2012ནང་ལ་ཡང་ད་ལྟ་ཁོ་CCTVགི་ག་རེ་གསལ་བསྒྲགས་གནང་བ་རེད་ལབ་ན། 27000 འབྲོག་པ་ཟིག་མར་སྤོས་བཞག་ཡག་གི་འཆར་གཞི་ཡོད། དེ་ཡང་འབྲོག་པ་ནང་མི་དྲུག་64,000 ཨ་འདྲ་ཞིག་མར་སྤོ་ཡག་གི་འཆར་གཞི་ཡོད། ཨ་འདྲ་འདྲ་ཞིག་ཁོང་ཚོ་གིས་གསུངས་རེད་ད། ད་ཉེ་ཆར་རང་ཌེ་ཊ་ནང་ལ་ག་རེ་བསྟན་ཡོད་ན། ད་དེ་ཚང་མ་སྒང་དེ་ཚོ་མང་ཆེ་ཤོས་ཆིང་ཧའེ་རེད། འོག་ན་སི་ཁྲོན་པྲོ་ཝིན་སི་ནང་ལ་ཡང་སི་ཁྲོན་ནང་ལ་ད་ལྟ་ངས་ཞིབ་འཇུག་བྱེད་ས་གི་ས་གནས་འདྲ་བོ་དེ་ཆགས་བསྡད་པ་རེད། དེ་ནང་ངས་མང་པོ་བསྟན་པའི་ས་གནས་གཉིས་ནང་བདམས་ཡོད། ཉེ་ཆར་རང་ད་2015དུ་བ་ལ་ཌེ་ཊ་དེ་ཚོ་ག་རེ་ཞུ་ཅིག་དང་ན་more than 1 million ས་ཡ་གཅིག་ལས་མེད་མང་འབྲོག་པ་དེ་ཚོ་རང་གནས་སྤོ་བྱས་ཚར་ཡོད་ལབ་ནས་ད་གཞུང་གིས་བཤད། ད་དེ་རྒྱབ་ལྗོངས་འདྲ་བོ་རེད། འདི་འདྲ་བོ་རེད། ང་རང་གི་ད་ཕོ་ཀ་སི་ཟེར་ན་མི་འདུག་ད་ཅིག་དམིགས་བཀར་ནས་ཅིག་ཞིབ་འཇུག་བྱེད་ས་དེ་ས་ཆ་གཉིས་འདྲ་བོ་ཆགས་བསྡད་པ་རེད། སི་ཁྲོན་པྲོ་ཝིན་སི་ནང་ནས་དཀར་མཛེས་བཅས་ནི་གསེར་རྟ། སྤྱིར་བཏང་སི་ཁྲོན་པྲོ་ཝིན་སི་ཡང་ཆེན་པོ་རེད་བ། ད་རྒྱ་དང་ཅིག་ཡུན་ནན་ཅིག་དཔེ་སྡེ་དགེ་འདི་ཆེན་པོ་ཞེ་དྲག་རེད། ཡིན་ནའི་ང་རང་གིས་ད་ཅིག་དྲི་བ་དྲིས་ལན་བྱེད་ཡ་ད་ཅིག་ ཨིན་ཕོར་མེ་ཤན་རག་བསྡད་ཡ་དེ་ས་གནས་ཁག་གཉིས་ལ་ཡང་རེད། དེ་འདྲ་སོང་ཙང་ནི་ཆ་ཆེན་པོ་ནས་བཤད་དུས་ཙམ་པ་ལ་ཡིན། གཉིས་པ་དེ། ད་དེ་དྲི་བ་དེ་ག་དུས་ཡིན་ན་སླེབས་དགོས་རེད། ཁ་སང་རྒན་ཨ་ལགས་ཀྱིས་ཞུས་སོང་ར། Urbanization process ལ་ག་རེ་བྱས་ནས་མི་མང་ཚོ་སྤོས་ཀྱི་རེད་ལབ་ཡོད་དེ་རེད། དང་པོ་དེ་གལ་ཆེ་ཤོས་དེ་རེད། ཁོང་ཚོ་མི་མང་དེ་ཞིག་ཡོད་རང་པོ་པུ་ལེ་ཤན་ཟེར་གི་རེད། མི་མང་ཚོ་ལ་འཛིན་སྐྱོང་བྱེད་ཡ་དང་ཁོང་ཚོ་ལ་བདག་འཛིན་བྱེད་ཡ་དེ་རེད། གཉིས་པ་དེ་ང་ཚོ་བོད་ཀྱི་ས་ཆ་ད་ས་ཆ་ཆེན་པོ་ཐོན་ཁུངས་བཟང་པོ་ར་དེ་ཐོན་ཁུངས་བཟང་པོ་དེ་ག་རེ་བྱེད་ཡ་རེད། ཁོང་ཚོ་གི་གྷི་རེབ་ཟེར་ན་འཕྲོག་ཡ་རེད། ད་ལེན་ཡ་རེད། རྡོག་རྡོག་བྱས་ན། ཨ་ནི་ཐོན་ཁུངས་བཟང་པོ་རི་སོར་སེ་ང་ཚོ་མའི་ནིང་བྱེད་ཡ་ད་བོད་ནང་ལ་དཔེ་ཆ་བཞག་ན་ད་ལྟ་མང་པོ་ཞིག་གིས་དེ་ཞིབ་འཇུག་བྱེད་མཁན་མི་འདུག་མ་ཟད། ད་ལྟ་ང་ཚོ་གི་ད་ཨེ་པལ་མི་འདུག་ཨེ་པལ་པྲོ་ཌག་ཤན། ད་ལྟ་ཨེ་པལ་ཕོན་ཨའི་པེཌ་དེ་ཚོའི་ནང་ནས་ཀྱི་བཟོ་ཡ་གི་ཅ་ལག་གལ་ཆེ་ཤོས་གཅིག་གི་ག་ལབ་ན་རེར་ཨར་ཐི་ལབ་ནས་ཀྱི་ཨེ་ལི་མེན་ཊི་ཅིག་རག་ཡོད་རེད། ད་ཨེ་པལ་པྲོ་ཌག་ཤན་ནང་ནས་ཅ་ལག་གལ་ཆེ་ཤོས་གཅིག་དེ་རེད། ད་དེ་གི་མང་ཤོས་ག་པར་འདྲ་ནི་བོད་འདྲ་བོ་རེད། དེ་ལ་ཞིབ་འཇུག་བྱེད་མཁན་ཞེ་དྲག་མི་འདུག་དངོས་གནས་བྱས་ན་དེར་ཅིག་ཡ་ཞེ་དྲག་ཆེ། དེ་མ་ཟད་བོད་ནང་གི་མཐུན་རྐྱེན་རེར་ཨར་ཐི་ལབ་ཡ་དེ་བོད་ནང་རག་ཡོད་ར། ད་དེ་རག་དུས་ལ་ད་རྒྱ་ནག་གིས་བོད་ནང་གི་པེ་ཤ་བཟོ་ཡ་གི་ར་གོ་སྐབས་ཡག་ཤོས་ཅིག་རག་ཡོད་ད། California guys, Silicon Valley and sit there and they don't produce, but they order Chinese to produce in China in cheap rate. Chinese produce and make, you know, million of Apple, iPad, other product. དེ་ཚང་མ་བཟོ་གི་ར། Okay, anyway. འདི་རྒྱབ་ལྗོངས་འདྲ་བོ་ཞིག་རེད། འདི་འདྲ་བོ་རེད། ཅིག་ཡོད། ད་ཁོང་ཚོ་བཤད་སྟངས་ཅིག་ཨེ་ཀོ་ལོ་ཇི་ཀལ་ག་ས་འདི་ཀོན་སར་ཝེ་ཤན་པྲོ་ཊེག་ཤན་ཨེན་ཝའི་རོན་མེན་ཊི་པྲོ་ཊེག་ཤན་ཡིན་ལབ་པ་དེ་དམིགས་ཡུལ་དེ་བཤད་ཡོད་ར། ཡིན་ན་ད་དེ་ཌི་བེ་ཊི་བལ་རེད། མཁས་དབང་མང་པོ་ཞིག་ཌི་བེ་ཊི་བྱེད། ག་ལབ་ན་འབྲོག་པ་སྤོས་ནས་ཁོར་ཡུག་གནས་ཡུལ་འདི་དུ་ཕན་གྱི་འདུག་ལབ་ད་ཌི་བེ་ཊི་ཆེན་པོ་རེད། ད་བགྲོ་གླེང་ཆེན་པོ་བྱེད་ཡ་ཡོད་རེད། ད་དེ་ངས་བཤད་མ་དགོས་བྱས། ད་རྒྱ་ནག་གི་སྤོས་ཡོད་རེད་བ། སྤོས་ཡིན་ན་ཁོང་ཚོ་འགྲེལ་བཤད་རྒྱག་སྟངས་ཤིག་རེད་བ། ས་ཡ་བོད་པ་འབྲོག་པ་ས་ཡ་གཉིས་གསུམ་མའི་སྤོ་གི་ཡོད་ན་དེ་ལ་འགྲེལ་བཤད་ཅིག་རྒྱག་དགོས་ཀྱི་ར། ག་རེ་ཞིག་སྤོ་གི་ཡིན། ག་རེ་ཞིག་སྤོ་གི་ཡིན་ར། རྒྱུ་མཚན་ནི་ཤེས་དགོས་ཀྱི་ར། ད་མི་འགྲེལ་བཤད་རྒྱག་སྟངས་ཡག་པོ་མེད་ན་སྤོས་བཤད་ན་འཛམ་གླིང་ཁྲིམས་དང་འགལ་གྱི་རེད། ག་རེ་ཡིན་ན་འགྲིག་གི་མ་རེད། མི་མང་ཚོ་ཁ་མཚོན་མི་ཚོ་འགྲོ་མ་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོ་མཁས་དབང་མི་ཤེལ་ཧྥུ་ཀོ་མཆོག་གིས་ད་ང་ཅི་ང་རང་འདྲ་ནི་མི་ཤེལ་ཧྥུ་ཀོ་མཆོག་ཡིན་ད་ཡང་མཆོག་ཡིན་ད། མི་ཤེལ་ཧྥུ་ཀོ་མཆོག་གིས་གསུངས་སྟངས་ལ་ཁོ་རང་གིས་གསུངས་ཡ་ལ་རོ། ག་ཝར་མེན་ཊ་ལི་ཊི་ལ་གཞུང་གཅིག་གིས་སྲིད་ཇུས་གསར་བ་ཞིག་བཟོས་ཡིན་སྐབས་སུ་ལ་དེ་ལ་ནི་ལོང་ལི་ཏག་ཏག་ཏུ་མི་ལ་ཀོན་ཝིན་སི་ར་མི་ལ་འགྲེལ་བཤད་རྒྱག་སྟངས་ག་འདྲ་ཞིག་ཡོད་མེད་ཀྱི་སྐོར་ལ་རེད། དང་པོ་དེ་ཁོ་རང་ག་རེ་ཞུ་ཡ་ག་ཝར་མེན་ཊ་ལི་ཊི་ལ་དེ་རྒྱ་ནག་གཞུང་གིས་ད་ལྟ་བཟོས་ནས་བཟོས་བཞིན་མ་ག་འདྲ་འདྲ་བོ་ཞིག་རེད་ལབ་ན་ཀོན་ཌག་ཊི་ཨོཕ་ཀོན་ཌག་ཊི། ཁྱོད་རང་གི་བི་ཧེབ་བྱེད་སྟངས་དེ་ཁྱོད་རང་བསམ་བློ་བཏང་སྟངས་ལ་ཀོན་ཌག་ཊི་བྱེད་ཡ་རེད། བཱས་ནང་ན་ཀོན་ཌག་ཊར་ཅིག་འགྲོ་བའི་ནང་དུ་མ་འགྲོ་བཱས་ཀོན་ཌག་ཊར་གྱི་ལག་པ་ལ་ག་ལ་གང་ཚ་ཡོད་རེད་བ། དེ་ནང་བཞིན་གྱི་ཁྱོད་རང་བི་ཧེབ་དང་ཁྱོད་བསམ་བློ་བཏང་སྟངས་ཚང་མ་ལ་ཀོན་ཊོལ་བྱེད་ཡ་ཀོན་ཌག་ཊི་བྱེད་ཡ་གི་ལས་གཞི་ཅིག་ཡོད་རེད། དེ་ཁོང་ཚོས་བྱེད་ཡོད་རེད། དེ་ག་རེ་བྱས་ན་to conduct to shape བཟོ་ལྟ་བཟོ་ཡ་མོ་ནི་ཊར་མོ་ནི་ཊར་བྱེད་ཡོད་རེད། ཁྱོད་ཉི་མ་ཉི་མ་ག་རེ་བྱེད་དུ་ག་བ་འགྲོ་གི་དེ་ཀོན་ཊོལ། རྡོག་རྡོག་ག་རེ་བྱས་ན་ཁོང་ཚོས་put lot of effort, effort མང་པོ་བྱས་ནས་ག་རེ་བྱས་ན་governable citizen, they create governable citizen. ག་རེ་ལབ་དགོས་ལབ་ན་ཁྱོད་རང་ཚང་མ་རང་ག་ཝར་མེན་ཊི་གཞུང་གཅིག་འོག་ལ་རང་ཏག་ཏག་ཞིག་སྟངས་འཛིན་བྱེད་ཐུབ་ཡ་གི་ཀོན་ཌི་ཤན་བཟོ་དགོས་རེད་ད། ཀོན་ཌི་ཤན་བཟོ་ཡ་དེ་ད་ག་འདྲ་འདྲ་དཔེ་ཆ་བཞག་ན་འདི་ནང་བྲོས་མ་ཐར་ཡ་ཡིན་བཟོ་དགོས་རེད། དཔེ་ཆ་བཞག་ན་ད་ང་ཚོ་ཉེ་ཆར་དེང་སང་ང་ཚོ་ཝའི་ཕའི་འདྲ་བོ་དང་འདུ་བ་སླེབས་ནས་ག་རེ་ནེཊ་ཝརཀ་ཡག་པོ་མི་འདུག་དེ་མེད་པའི་སྐབས་སུ་ག་རེ་བྱེད་དགོས་ཀྱི་འདུག་ང་ཚོ་ལ་ཨོ་ཊོ་མེ་ཊིག་ལི་ང་ཚོ་འགྲོ་ནས་རི་ཅར་ཇི་བྱེད་པེ་ཤ་བཏང་ཅིག་ག་རེ་ཡིན་ན་ཀ་ནེག་བྱེད་ཡ་དང་ཝའི་ཕའི་རག་ཡ་ཐབས་ཤེས་བཏང་དགོས་ཀྱི་འདུག་གམ་སྤྱི་ཚོགས་ནང་ལ་ད་ཀ་ནེག་ཤན་ཤུགས་ཆེན་པོ་ཡོད་ན་ཨོ་ཊོ་མེ་ཊིག་ལི་དེ་ནང་ང་ཚོ་ཐིམ་འགྲོ་གི་འདུག་ང་ཚོ་ཁོར་ཡུག་འདི་ཞིག་ཁོང་ཚོ་བཟོ་དགོས་ར། དེ་ནང་བཞིན་ཁོང་ཚོ་ཀོན་ཌི་ཤན་འདི་བཟོ་དགོས་ར། ད་ཐེངས་ལ་ཌི་ཊེལ་འགྲོ་མ་དྲ་རྒྱའི་མ་འགྲོ་ན་ཡག་ས་རེད། ཨོ་ཁེ། ཁོང་ཚོ་འགྲེལ་བཤད་རྒྱག་སྟངས་ལ་ཞོར་ར་འབྲོག་པ་ནང་སྤོ་དགོས་ཡ་དེ་རྒྱུ་མཚན་ནང་འགྲེལ་བཤད་རྒྱག་སྟངས་ལ། འབྲོག་པ་གི་རྒྱུ་མཚན་དང་པོ་ག་རེ་བཤད་ན་འབྲོག་པ་གི་བོད་པའི་འབྲོག་པ་གི་ཅིག་འབྲོག་སྟངས་ནང་ཟེར་ན་མི་འདུག་འཚོ་བ་དེ་སྐྱེལ་སྟངས་དཔེ་ག་རེ་ཟེར་ན་རྗེས་ལུས་ཅན་གྱི་ཡིན་ལབ་འོ་ད་པི་རི་མི་ཊི་ཛམ་ཁོང་ཚོ་འགྲེལ་བཤད་རྒྱག་སྟངས་པི་རི་མི་ཊི་ཛམ། Backwards barbarism ལབ་འདུག་ད་ག་ནང་བཞིན་ཁོར་ཡུག་ལ་གནོད་སྐྱོན་ཡོང་གི་འདུག་ལ། Soil erosion དང་land degradation ཡོང་ཡ་ཚང་མ་སེམས་ཅན་འཚོ་བའི་མང་དྲགས་ནས་སེམས་ཅན་དེ་གནོད་སྐྱོན་བྱེད་ཀྱི་འདུག་ལ་སྐད་ཆ་དེ་ཅིག་བཤད་འོ་རེད། ད་ག་ནང་བཞིན་དེ་ནས་སོང་ཙང་བོད་པ་ལ་ད་ལྟ་འབྲོག་པ་ནི་uncivilized, that's why to be civilized, to be modernized ལ་སྐད་ཆ་སྙིང་རྗེ་མོ་ནས་འཁྱེར་ཡོང་གི་རེད་བ། དེ་ནི་ཚང་མ་ལ་སྙིང་རྗེ་མོ་ནས་འཁྱེར་ནས་བཤད་ཡོད་རེད། དཔེ་ཆ་ཞིག་ལ་ད་སྐད་ཆ་སྙིང་རྗེ་མོ་ནས་ག་ནས་སྙིང་རྗེ་མོ་ལ་Western Development Strategy སི་གོ་ད་ཁའི་ཧྥ་ལ་ག་2000ལ་ལ་འགོ་ཚུགས་རྒྱུ་རེད། ག་ནས་སྙིང་རྗེ་མོ་Development Strategy 规模很高, turning all this, you know, plain areas into grassland. བས་ས་ཆ་དེ་ཚང་མ་རྩྭ་ཡས་བྱས་ནས་ཊརན་བྱེད་ཀྱི་ཡིན་ད་སྙིང་རྗེ་མོ་རེད། Ecological migration སྙིང་རྗེ་མོ་ནས་ཁྱེད་ཡིན་གོ་གནས་སྤོས་བྱེད་རོགས་གནས་སྤོས། ཁོར་ཡུག་དེ་ཚོ་ཚང་མ་རོགས་ནང་ཡས་པའི་ཚང་མ་དེ་comfortable house དང་comfortable སྙིང་རྗེ་མོ་ནས་མིའི་སྙིང་རྗེ་མོ་ནས་ཁྱེད་ཡོང་ནས་རོགས་ད་དེ་ལ་འགྲེལ་བཤད་རྒྱག་དགོས་འདི་གཅིག་ཡིན་ན་པྲོ་ཇེཀ་ནང་ལ་བཟོས་ནས་འགྲོ་ཁོང་ཚོ་སྤོས་ར། Anyway. དཔེ་ཆ་བཞག་ནས་འདི་ནང་བཤད་སྟངས་བྱས་ཏེ་2003ལ་1999དུ་བ་ནས་ཁོང་ཚོ་འགོ་ཚུགས་ར། དེ་འདྲ་2003ནང་ལ་white paper ནང་ལ་ཁོང་ཚོ་དེབ་ཐེར་དཀར་པོ་ནང་ཁོང་ཚོ་གི་འགྲེལ་བཤད་རྒྱག་སྟངས་འཛམ་གླིང་རྒྱལ་སྤྱི་ལ་འགྲེལ་བཤད་རྒྱག་སྟངས་ག་འདྲ་རྒྱག་རེད་ལབ་ན་1950in In 1950s, Chinese scientists also carried out some surveys and investigation there. But generally speaking, their knowledge of unique nature, eco-environment of the Tibet Plateau was incomplete and unsystematic. It was after the peaceful liberation of China, peaceful liberation of China. ཡང་ཁོ་ཚོ་ནེ་རེ་ཊིབ་བྱེད་སྟངས་ཅིག་ཡོད་དེ་ཤེས་ཡོད། Peaceful liberation was a liberation in Tibet that ecological improvement and environment protection started there. Peaceful liberate བྱས་ཙང་ནི་ང་ཚོ་གི་སི་ཊ་ཊི་ཇི་ཡིན་ད་ཟེར་གཉིས་གཉིས་པོ་ག་ཝར་མེན་ཊལ་ལི་ཊི་གི་འགྲེལ་བཤད་རྒྱག་སྟངས་ཤེས་དགོས་ད་ཡང་ན་ཕོ་ཀ་སི་བྱེད་ས་གཙོ་བོ་དེ་ཡིན་པ། ཨ་ནི་བྱེད་དགོས། Protection started there and began progress along with modernization of Tibet. Modernize བྱེད་ཀྱི་བྱེད་ཀྱི་མཉམ་དུ་ནི་ང་ཚོ་ཁོར་ཡུག་ཡར་རྒྱས་བཏང་ཡིན་ལ་ནི་སྐད་ཆ་བཤད་སྟངས་ནི་ཁོང་ཚོ་གི་ཤེས་དགོས་ད་ག་ཝར་མེན་ཊལ་ལི་ཊི་ལ་ནི་འགྲེལ་བཤད་རྒྱག་སྟངས་ཡོད་ར་མི་ལ་ཀོན་ཝིན་སི། So now the question is that དེ་བེག་གྷ་རའུན་ཌི་ཏིས་ཅིག་ཞུ་ཡིན་ན་ཁོང་ཚོ་གི་ག་ཝར་མེན་ཊལ་ལི་ཊི་ལ་ཡང་ཁོང་ཚོ་གི་གཞུང་ནས་འགྲེལ་བཤད་རྒྱག་ནས་མི་ལ་ནེ་རེ་ཊིབ་བྱེད་སྟངས་འདི་ར་གཉིས་ཀྱི་མོ་དཔེ་ཡོད་རེད། དུས་ཚོད་དུས་ཚོད་ལ་མ་འདྲ་མ་འདྲ་འགྲོ་གི་རེད། དཔེ་ཆ་བཞག་ནི་ད་དེ་འབྲེལ་བ་མི་འདུག་ཡིན་ན་ཏིས་ཅིག་ཞུས་བཞག་ཡིན་ན། རྒྱ་ནག་དང་པོ་འཛུལ་བའི་སྐབས་སུ་ཆིངས་དོན་ཚན་15་ཞིག་ནང་ལ་ག་རེ་ཟེར་ལབ་ན། Liberation Tibetan from foreign invasion ལབ་ཡོད་རེད་བ། ཁོང་ཚོ་ཕོ་ཀ་སི་ག་རེ་ལབ་ན་དེ་དུས་ལ་འཛམ་གླིང་དང་བོད་པ་ལ་འགྲེལ་བཤད་ཅིག་ག་རེ་ལབ་ན་ཕྱི་རྒྱལ་དུ་དཔེ་ཆ་ནི་ར་ཤི་ཡ་དང་ཨིང་ལན་དུ་རྒྱ་ནག་བོད་ནང་ལ་སླེབས་ཡིན་ཉེན་ཁ་དེ་དག་ཁོང་ཚོ་ནི་ལི་བྷ་རེ་ཊི་བྱེད་ཀྱི་ཡིན་ན། We are going to liberate Tibetans. ཁོང་ཚོ་ནི་སྐྱབས་ཀྱི་ཡིན་ད་རེད། དེ་བཞིན་དུ་བོད་ནང་འཛུལ་གྱི་ཡིན་ན་དེ་སྐད་ཆ་ཞིག་བཤད། ཡིན་ནའི་ཡང་59་ལ་ནི་ང་ཚོ་བཙན་བྱོལ་གཞུང་ནང་དུ་སྐུ་མདུན་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་ནས་བོད་གཞུང་འདི་བ་གཙོ་བོ་འདི་རྒྱ་ནག་ལ་ཐི་རེ་ཊི་ཟེར་བ་དང་ཞེད་སྣང་ཚ་བོ་ཞིག་ཆགས་ཡོད་དུས་ནས་ཡང་ཁོང་ཚོ་གི་ནེ་རེ་ཊིབ་གི་ག་ཝར་མེན་ཊལ་ནེ་རེ་ཊིབ་འགྱུར་བ་འགྲོ། འགྱུར་བ་ག་འདྲ་ནི། Freedom from the fiefs, freedom from the ག་ཚ་ད་ང་ཚོ་སྐུ་དྲག་རིགས་ཀྱི་ནང་ནས་ཕི་རི་ཌམ་སྟེར་ཡིན་ད། ད་དེ་དུས་ག་རེ་ཁོ་ཚོ་འགྱུར་བ་ག་རེ་འགྲོ་ན་ད་ག་འདྲ་བཙན་བྱོལ་གཞུང་འདི་སྐུ་དྲག་རིགས་ལ་ད་དཔེ་ད་དཔེ་འདྲ་མཉམ་མེད་པ་ད་དཔེ་ད་ཀོ་རབ་ཊེཌ་ལ་ག་ཝར་མེན་ཊ་ཅིག་བརྩི་བ་རེད། དེ་སྔོན་ལ་59་ཆིངས་དོན་ཚན་ནང་ག་རེ་ཅིག་གསལ་ཡོད་མ་རེད་ལ། ཆིངས་དོན་ཚན་ནང་ལ་ཡོད། ཆིངས་དོན་ཚན་སའིན་གཅིག་གི་སྐབས་སུ་ལ་ག་རེ་ཡོད་ལབ་ན་བོད་གཞུང་ད་མི་ནི་གི་བོད་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་བོད་ལ་བཞུགས་བསྡད་ཡོད་རེད། དེ་ན་ག་རེ་གསལ་ཡོད་ལབ་ན་རྒྱལ་བ་རིན་པོ་ཆེ་གཞུང་ཁྱེད་རང་ལ་ག་རེ་ཟེར་དགོས་རེད། གཞུང་འདི་ག་རེ་ཟེར་རང་འཇགས་ཉར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཕུལ་ལ་གོ་གནས་ག་རེ་ཡིན་ན་རང་འཇགས་ཞིག་བཞག་གི་རེད། ཡིན་ནའི་ང་ཚོ་ཕོ་རེན་ཨིན་ཝེ་ཤན་ནི་ལི་བྷ་རེ་ཊི་བྱེད་ཀྱི་ཡིན་ད་ལ་སྐད་ཆ་དེ་བཤད་རོགས། ཡིན་ན་ཕྱིས་རྒྱལ་བ་རིན་པོ་ཆེ་ཚུར་ཕེབས་ནི་རྒྱ་ནག་ལ་ཅིག་ད་ག་རེ་ཟེར་ཉེན་ཁ་ཆེན་པོ་ཞིག་ཆགས་ཡོད་དུས་ཚོད་ལ་ནི་ཁོ་ནེ་རེ་ཊིབ་ཅན་ཆགས་ནས་ད་རྒྱལ་བ་རིན་པོ་ཆེ་གཞུང་དེ་སྡུག་ཅག་རེད། ད་དེ་གཙང་མ་བཟོ་དགོས་རེད། ད་དེ་རྦད་དེ་ག་རྗེས་ལུས་ཅན་ཡིན་ད་ཀོ་རབ་ཊེཌ་དེ་བུ་རོ་ཀ་རེ་ཊིག་ལ་ད་ཡང་ཨ་ནི་མགོ་རེད་ལ་འགྲེལ་བཤད་གསར་བ་རྒྱག་རེད། ད་ཉེ་སང་ཉེ་ཆར་གསར་བ་ཁོང་ག་ལ་གྷི་རིན་ག་ཝར་མེན་ཊ་ལི་ཊི་ལ་དེ་རེད། ད་འགྲེལ་བཤད་ག་རྒྱག་ད་ཁོང་ཚོ་གི་བོད་པ་དང་ཅིག་བོད་པའི་ཆབ་སྲིད་དེ་ག་ལ་ཁོང་ཚོ་ཞིག་མ་མྱངས་ཚར་ཡི་ག་ཚོད་ད་ཁོང་ཚོ་ག་བ་གྷི་རེབ་བྱེད་དགོས་རེད། བོད་པའི་ཁོར་ཡུག་དེ་གྷི་རེབ་བྱེད་དགོས་ར། ཁོར་ཡུག་དེ་སྟོང་པ་ས་ཆ་ཆེ་ཡ་ག་བ་ཡིན་ནས་ཐོན་ཁུངས་ག་བ་ཤུགས་ག་བ་ཡིན་ན་དེ་ལ་གྷི་རེབ་བྱེད་དགོས་ར། དེ་ཡང་གྷི་རེབ་བྱས་ན་ཡང་ཁོང་ཚོ་གསར་བ་ག་རེ་དགོས། གྷི་རིན་ག་ཝར་མེན་ཊ་ལི་ཊི། གྷི་རིན་ག་ཝར་མེན་ཊ་ལི་ཊི་ད་ལྟ་ཨེ་མི་ལི་གི་དེ་སི་ཊོག་བྱེད་བཞིན་ཡིན་ན་ཨེ་མི་ལི་གི་ཨའི་ཌི་ཡ་དང་པོ་དེ་མ་རེད། ད་ལྟ་གོལ་ཌ་མེན་ལ་ཁོ་རང་གི་ཨའི་ཌི་ཡ་དེ་རེད། ཨེ་ནི་ཝེ་གྷི་རིན་ག་ཝར་མེན་ཊ་ལི་ཊི་ལ་ག་འདྲ་ཞུ་ལབ་ན་ད་ཁོར་ཡུག་བདག་པོ་རྒྱག་དགོས་པ་དང་ཁོར་ཡུག་ཡར་རྒྱས་གཏང་གི་རེད། སྐད་ཆ་དེ་གཉིས་ཀྱི་མུ་གེ་ནི་འབྲོག་པ་ཚང་མ་སྤོས་ནས་ས་ཆ་ཚང་མ་བཟུང་དགོས་ར། དེ་གཞུང་གཅིག་ད་ག་ཝར་མེན་ཊ་ལི་ཊི་བཤད་སྟངས་འདྲ་བོ་ར། Anyway, next what happens? འབྲོག་པ་ཚང་མ་སྤོས་ར། ད་མང་ཚ་སྤོ་དགོས་ར། ད་སྤོ་གི་ཡིན་ན་ད་ག་འདྲ་འདྲ་བོ་བྱུང་གི། Next interesting developments ག་རེ་བྱུང་གི་ལབ་ན། དེང་སང་ག་འདྲ་འདྲ་བོ་བྱུང་གི་ལབ་ན་ཡང་འབྲོག་རྒྱ་ནག་གཞུང་གིས་འབྲོག་པ་མེད་སྤོ་ཚར་ཞིག་དེ་ཚོ་ལ་ཡང་སེམས་འགུལ་གསར་བ་ཨེན་ཀ་རེཇ་ལབ་གི་འདུག་དེ་ལ་ཁོང་ཚོ་སེམས་གསོ་གསར་བ་ཞིག་སྤར་ནས་ཨོ་ཁྱོད་ཚོ་འབྲོག་པ་རེད། ད་མ་སྤོས་རེད། ད་ཁྱོད་ཚོ་རིག་གཞུང་ཉར་དགོས་རེད་ད། ཁྱོད་ཚོ་རིག་གཞུང་ཉར་དགོས་དེ་བརླག་ན་འགྲིག་མ་རེད། ད་ཁྱོད་ཚོ་རིག་གཞུང་ཉར་དགོས་རེད། ད་ང་ཚོ་འཛམ་གླིང་རྒྱལ་སྤྱི་ལ་ལབ་གི་ཁ་ཡོད་ལག་ཡོད་ལག་བསྟར་བྱེད་ཀྱི་ཡིན་ཟེར་ཁོང་ཚོ་ག་རེ་བཤད་ཡོད་ལབ་ན། སྤྲོ་སྐྱིད་ནི་སྤྲོ་སྐྱིད་དང་འཛོམས་སྟངས་འདི་བྱེད་སྐབས་སུ་མི་ཚང་མ་ལ་འདོད་པ་མེད་ན་བར་འབབ་ཕུད་བྱེད་དགོས་ད། You're nomad. ཡོད་ཁྱོད་འབྲོག་པ་རེད་ད་ཟེར། འབྲོག་པ་ཡིན་ཁྱོད་རང་འབྲོག་པའི་གི་རིག་གཞུང་དང་ངོ་བོ་ཉར་དགོས་རེད་ད་ཟེར། ཨོ་ཁེ་རེད། དྲི་བ་ག་རེ་དྲི་བ་དེ་ག་རེ་ལབ་ན་ཁྱོད་རང་འབྲོག་པ་རྩྭ་ཐང་ནས་མར་ཕེབས་ཚར་སྤྱི་ཚོགས་ནང་ཁྱོད་རང་སེམས་ཅན་ཡོད་མ། ཁྱོད་རང་ར་ལུག་ཡོད་མ། ཁྱོད་རང་ཕར་ཚུར་འགྲོ་གི་མ། ཁྱོད་བསྡད་ས་ཅིག་བསྡད་གི་ཡིན་ན་ཁྱོད་རང་འབྲོག་པ་རེད་ད་ལབ་ཁྱོད་རང་ཨའི་ཌེན་ཊི་ཊི་གསར་བ་ཞིག་སྤྲད་ཚར། དེ་བཞིན་ཡང་དྲི་བ་ཀུན་ཏུ་ཆགས་འདུག Here is a testimony. ཨིན་ཊར་བིའུ་བྱེད་ས་པུ་ཁོ་རང་ལ་ཞུས་ཡིན་ན་ཁོ་རང་གིས་ག་རེ་ལབ་ཀྱི་ལབ་ན། The government pay us to hoist the buck. བ་ལ་ཁོ་ཚོ་གི་བོད་ཀྱི་ད་ཁམས་ཤིག་གི་ད་གསལ་ཐག་ཤོད་ཀྱི་བ་ལ་རེད་བ། བ་ལབ་མ་རེད་ཡིན་ན་ད་འདི་བ་གི་བོད་སྐད་དུ་བ་ལབ་བ་དེ་ནི་བ་ལ་ཤ་རེད་བ། བ་ཕུལ་བཅུག་ཡ་གི་རེད་བ། ང་ཚོ་གི་ད་ཕེ་སི་ཊི་ཝལ་དང་དབྱར་ཁ་འཛོམས་ཙང་དང་འདི་བྱེད་ག་ས་ལ་ང་ཚོ་ལ་བ་ཕུལ་བ་ལབ་གི་འདུག་བ་ཕུལ་བ་མཉམ་དུ་གཡག་འདྲ་དང་ལུག་འདྲ་རེད་ན་སང་ཉིན་ཕང་ཤན་ག་པྲོ་གྲམ་ཨོ་པ་ནིང་ཕང་ཤན་ལ་གཡག་ཚོ་ཁྲིད་ཤོག་ཨ། དེ་ང་ཚོར་མེད་ན་ཁོང་ཚོ་པེ་ཤ་སྤྲད་ནས་ཁྱོད་སྤུན་ཀྱག་དེ་སང་འགྲོ་ནི་རོགས་གཡག་ཁ་ཤས་གཡར་ནས་མར་ཁྲིད་ཤོག་ཕང་ཤན་ཚར་དུ་པ་རང་ཅག་ལོ་ཨ། འདི་འདྲ་བ་བྱེད་དགོས་རེད། ད་ད་ག་ནང་བཞིན་ཁོང་ཚོ་པེ་ཤ་སྤྲད་ཡག་གི་འདི་བྱེད་དགོས་རེད། ད་ཁོང་ཚོ་ག་ལ་ན་ཁྱོད་རང་འབྲོག་པ་རེད་མ་གནས་སྤོས་བྱེད་ཚར་རེད། ཡིན་ན་ཡང་ཁྱོད་རང་འབྲོག་པའི་དེ་ཁྱོད་རང་གི་ངོ་བོ་ལྟར་ཁྱོད་རང་རིག་གཞུང་ཉར་དགོས་རེད། ད་ཡང་དེ་ལ་དཔེ་ཁུར་བསྟན་ཡག་ཆེད་དུ་རོགས་ཨ་ནི་དེ་མ་སོང་ཙང་ཁོང་ཚོ་ལ་ད་འབྲོག་པ་སྤོས་ཚར་གྱི་དེ་ཚོ་ལ་སེམས་ཚབས་ཅིག་སླེབས་པ་རེད་ད། དངོས་གནས་ད་དངོས་གནས་ང་འབྲོག་པ་རེད་མ་རེད་ལབ་ཡ་གི་དྲི་བ་ཞིག་ཡོད་ར། སོ་སོ་སོ་ལས་ཡ་གི་ཁོང་ཚོ་སི་ཅུ་ཨེ་ཤན་ཟེར་ན་ཁོ་ཡི་ཞིག་བསྐྲུན་དགོས་ར། ད་ཡང་སྙིང་རྗེ་མོ་གཅིག་ག་ནི་ཀོ་མོ་ཌི་ཕའི་ཀལ་ཅར། བོད་པའི་གི་འབྲོག་པ་ཚོ་ཡང་ཀོ་མོ་ཌི་ཕའི་བྱས་ནས་ཀོ་མོ་ཌི་ཕའི་ནང་རོ། ག་རེ་བྱེད་ཀྱི་འདུག་ད་ཁྱེད་རང་ཚོ་དོ་སྣང་ཅིག་བྱུང་ཡིན། དེ་ནང་དོ་སྣང་ག་རེ་བྱུང་ཅིག་གཟིགས་དང་། དེ་ནང་ག་རེ་འདུག་སེམས་ཅན་དེ་ཚོ། ཨོ་དགོངས་དག་དེ་ནང་དོ་སྣང་ག་རེ་བྱུང་ཅིག་གཟིགས་དང་། དེ་ནང་འདི་པོ་སི་ཊར་རེད་རོ། རྒྱ་ནག་གཞུང་དང་དེ་གཞུང་དང་ཐད་ཀར་འབྲེལ་བ་ཡོད་དེ་ཀམ་པ་ནི་འདི་ཚོ་གི་ཡར་བཙུགས་ནས་ས་ཆ་ག་ས་ག་ཊུ་རི་སི་ཡོད་ས་ག་ས་ག་ཚོ་པོ་སི་ཊར་བཙུགས་ནས་འབྲོག་པ་ས་ཆ་སྙིང་རྗེ་མོ་ཡོད། ང་ཚོ་ལ་འདི་རིག་གཞུང་ཡོད་ན་སྟོན་དགོས་རེད། ཊུ་རི་སི་དེ་ཚོ་ཨེ་ཊེག་བྱེད་ཨེ་ཊེག་ཤན་ར་བྱེད། སྙིང་རྗེ་མོ་ཞིག་འདི་ལྟ་སེམས་ཅན་དེ་ག་རེད་འདུག་དོ་སྣང་བྱུང་སོང་། སེམས་ཅན་ཡག་པོ་ཞིག་དང་འདི་གཡག་མ་རེད་འདི། ནོར་ར་ས། སེམས་ཅན་འདི་རང་བཞིན་བོད་ག་བར་འཚོ་ཡག་འདྲ་འདྲ་རང་མ་རེད། ཁྱོད་རང་ཨ་རི་ཨ་རི་དང་ནུབ་ཕྱོགས་དོ་ལ་ཡོད་པའི་བའི་སན་ལ་ཞིག་མཐོང་མྱོང་ཡ། དེ་གི་པར་ཅིག་འདི་ལ་བླུགས་ནས་ར། ད་སེམས་ཅན་བོད་ནས་སེམས་ཅན་འབྲོག་པ་ཡིན་ན་ཡང་འདི་གི་དོ་སྣང་ཡག་པོ་ཞིག་འདིར་དཀར་མཛེས་ལ་རེད། འདི་ས་ཆ་འདི་དཀར་མཛེས་འདི་པར་འདི་རྒྱག་ནས་འདི་ཅི་རེད་བ། སེམས་ཅན་དེ་བསྟན་ནས་ར་ད་འགྲེལ་བཤད་རྒྱག་སྟངས་འདི་རྒྱག་བ། ད་དངོས་གནས་ཀྱི་སེམས་ཅན་བོད་ཀྱི་འབྲོག་པ་ཡིན་ན་ཡང་འདི་གི་ངོ་བོ་དེ་ད་བའི་སན་འདྲ་བོ་ཞིག་བསྟན་ནས་ར་སྟོན་དགོས་ར། ད་འགྲེལ་བཤད་རྒྱག་སྟངས་འདི་འདྲ་བོ་ཞིག་རེད་ར། ཡང་ད་ངེད་ཀྱི་ཅིག་དྲི་བ་ཆེ་ཤོས་འདྲ་བོ་དེ་ག་བ་ཆགས་ཀྱི་ལབ་ན་ཅིག་གཙོ་བོ་དེ་མིའི་ཕོ་ཀ་སི་བྱེད་ཀྱི་ར་བྱེད་ས་དེ་དྲི་བ་གཉིས་འདྲ་བོ་ཆགས་ཀྱི་འདུག Who are they? Ex nomad མ་སྤོས་ཚར་དེ་སུ་རེད་ཟེར་ཐོག་ནས་དངོས་གནས་འབྲོག་པ་རེད་མེད་ན་སེ་ཌེན་ཊ་རའི་ཛི་གནས་སྤོས་བྱེད་ཚར་གྱི་རེད་མེད་ན་རྒྱལ་ས་གི་མི་རེད་སུ་རེད་ལབ་ནས་དྲི་བ་དེ་རེད་ར། གཉིས་པ་དེ་ར། What does this two dimension policies constitute? པོ་ལི་སི་ནི་གཞུང་སྲིད་ཇུས་ཅིག་ཡིན་ན་མ་སྤོས་འགྲོ་ཅིག་ཡ་ཅིག་མེད་པ་དང་སྤོས་དགོས་ཡ་དང་ཁོར་ཡུག་གནས་ཅིག་སྤོས་འགྲོ་ཕྱོགས་གཞན་པ་ཞིག་ན་ཡང་འབྲོག་པ་རེད་ཅིག་ནི་ཉར་ཚགས་བྱེད་དགོས་ཟེར་ཡང་གནས་སྤོས་བྱེད་འགྲོ་ཡང་ཡ་ཅིག་ཆགས་ཡ་གི་ཐབས་ཤེས་འདྲ་བོ་བཏང་འདུག་བ། དེ་ལ་ཡ་ཨ་ནི་ལམ་ཁ་དེ་ལ་ཡ་གཉིས་འདིར་ག་འདྲ་ཟིན་དགོས་རེད་ཟེར་ཞུ་ཡ་དེ་ཡིན། ཨོ་ཁེ། ངའི་ཨེ་པྲོ་ཆི་དེ་ནང་ལ་ཁོ་ཤན་ཁ་ཤས་ཅིག་སླེབས་ཡོད་རེད་རོ། ཨའི་ཌེན་ཊི་ཊི་སྐོར་ལ་བཤད་ཡོད་སྐབས་སུ་ལ་དྲི་བ་དང་པོ་དེ་འདི་ཆགས་པ་རེད་རོ། རྒྱ་ནག་གིས་བོད་ཀྱི་ད་ནང་ལས་འབྲོག་པ་ཚང་མ་སྤོས་ཡོད་ཁོང་ཚོ་མི་གི་པར་སོ་ནལ་གི་ལའིཕ་ནང་ཨིན་ཊར་ཝེན་ཤན་སླེབས་ཡོད་སྐབས་སུ་ལ་རོ། དྲི་བ་དང་པོ་དེ་ག་རེ་ཆགས་པ་རེད་ལབ་ན། How the Tibetan nomadic identities have been interrupted by political intervention. Political intervention སླེབས་ཡོད་སྐབས་སུ་ཁོང་ཚོ་ལ་ཀལ་ཅར་དང་ཅིག་རིག་གཞུང་དེ་ཚོ་ལ་ཨིན་ཊ་རབ་ཤན་ཨིན་ཊ་རབ་ཤན་ཟེར་བའི་ག་འདྲ་སེ་སླེབས་ཤག་ཟེར་བ། ཨ་ནི་ཨིན་ཊ་རབ་ཤན་སླེབས་སྐབས་སུ་མི་མང་ཚོ་གི་འབྲོག་པ་ཚོ་ཁོང་ཚོ་གིས་ཡང་ཅིག་དེ་ལ་ནེ་གོ་ཤི་ཨེཊ་ག་འདྲ་སེ་བྱེད་ཀྱི་འདུག་ཟེར་དྲི་བ་དང་པོ་དེ་ཡིན་རོ། གཉིས་པ་དེ་རོ། How the ex nomad conceptualize their past. ཁོང་ཚོ་གི་པ་སི་ཊི་ལ་ཀོན་སེབ་ཅུ་ལ་ཡི་ཛི་ག་འདྲ་སེ་བྱེད་ཀྱི་འདུག་ཟེར་བ། How they relocate themselves in past. ཁོང་ཚོ་གི་དུས་འདས་པའི་གི་ཅིག་ལོ་རྒྱུས་དང་སོ་སོའི་ངོ་བོ་ཞིག་རེད། དེ་དང་ཅིག་ག་འདྲ་སེ་དེ་ན་ལོ་ཀེ་ཊི་བྱེད་ཀྱི་འདུག་ཟེར། ཨིན་ཅེན་ཇི་ལ་དེ་རེད་རོ། གསུམ་པ་དེ་དེར། How they visualize their home, landscape, time, space to define their identity through act of narrative and nostalgic recalls. དྲི་བ་དེ་འདྲ་འདྲ་བོ་ཆགས། ཨོ་ཁེ། དང་པོ་དེ་འདི་རེད། Interruption and fluidization of culture. Fluidize. Fluidize ལབ་ན་ཅ་ལག་དེ་འདྲ་བ་ཡིན་ན་ཚ་བ་མང་པོ་བྱས་ན་ཞུ་འགྲོ་གི་ར། ཆུ་འདྲ་བོ་བྱས་ཆུ་མང་པོ་བྱས་ན་ཨ་ནི་ག་རེ་བྱེད་རེད། གེ་སི་ཆགས་འགྲོ་གི་ར། ད་ག་ནང་བཞིན་གྱི་ད་ལྟ་གི་རིག་གཞུང་ཅིག་ཡོད་པ་དེ་ལ་ཕྱི་ལོགས་ཀྱི་གནས་ཚུལ་མང་པོ་ཞིག་སླེབས་ན་ག་རེ་ཆགས་ཀྱི་རེད། དེ་གི་ངོ་བོ་དང་ཅིག་དེ་གི་རིག་གཞུང་དེ་གི་ངོ་བོ་དང་ཅིག་གཙོ་བོ་བརླག་འགྲོ་གི་ར། འོ་དེ་འདྲ་སོང་ཙང་རོ། When a group Tibetan nomad moves from place to in new space. ས་ཆ་གཞན་པ་ཞིག་སླེབས་སྐབས་སུ་ལ་ཁོང་ཚོ་རོ་གཡག་དང་སེམས་ཅན་དང་ཙམ་ལ་གཡུག་ནས་སླེབས་རེད། ད་རྒྱལ་ས་ལ་སླེབས་རེད། ཡིན་ན་ཡང་མི་རང་འཇགས་སླེབས་རོ། ནང་ལོགས་ཀྱི་བསམ་བློ་བཏང་སྟངས་དང་སོ་སོ་གི་རིག་གཞུང་ག་རེ་ཡིན་ན་དེ་རང་འཇགས་འཁྱེར་སླེབས་ར་མ་གཏོགས་གཡུག་ནས་ཡོང་ཡོད་མ་རེད། དེ་མེད་དུས་ལས་རོ། དེ་མེད་དུས་ག་འདྲ་ར་བྱུང་འདུག་ན་གཉིས་པ་ཤེས་འོ་ད། At the same time, they hold a strong expression loss when they experience new culture. ཁོར་ཡུག་གཞན་པ་ཞིག་སླེབས་སྐབས་སུ་ཁོང་ཚོ་ལ་སེན་སི་ག་རེ་སླེབས་འདུག་ན། ཨོ་ད་ངའི་དངོས་གནས་དྲང་གནས་ངའི་གི་ཅིག་ང་རང་རིག་གཞུང་ཡོད་དང་ང་རང་ག་རེ་ཡོད་དང་བརླག་འདུག་ཨ་བསམ་ཡང་གི་རོ། ཁོར་ཡུག་གི་ཚོར་བ་ཤུགས་ཆེན་པོ་ཞིག་འདྲ་ཞིག་སླེབས་འདུག་ཟེར་ཞུ་ཡ་ཡིན། In doing so, cultural identity undergoes a radical change which encourages a level of belonging. Meanwhile, they are resettled by either assimilation or biculturalism. གང་ལྟར་ཨེ་སི་མི་ལེ་ཤན་ཟེར་ན་ད་ནང་ལོགས་ཤུགས་ཆེ་ཡ་ཞིག་ནང་ལ་ཐིམ་འགྲོ་གི་རེད། བརླག་འགྲོ་གི་རེད། མེད་ན་བརླག་འགྲོ་གི་རེད། མེད་ན་བའི་ཀལ་ཅར་རི་ཛམ་གཉིས་པྲོ་ཌིའུ་སི་ཡོད་རེད། In between the process དེ་ནང་ལ either process of assimilation or biculturalism, Tibetan nomads retain a strong sense of belonging, which shape a new form of identity. Very interesting. Interesting ག་རེ་ལབ་ན་ད་ལྟ་འདི་གི་ཨེ་སི་མི་ལེ་ཤན་ཡིན་ན་འདྲ་རེད། མེད་ན་བའི་ཀལ་ཅར་རི་ཛམ་པྲོ་ཌིའུ་སི་བྱེད་ཀྱི་ནི་ཨིན་བི་ཊུ་ཝིན་ལ་ཁོང་ཚོ་ཨའི་ཌེན་ཊི་ཊི་གསར་བ་ཞིག་སོ་སོ་གི་ད་རང་བཞིན་མེད་དོན་ཡོང་དགོས་རེད། དེ་ཨའི་ཌེན་ཊི་ཊི་དེ་གང་འདྲའི་འདྲ་བོ་ཞིག་རེད་ཤག་བ། What kind of identity do they have? Question དེ་རེད། ཐུབ་བསྟན་བདག་གིས་ཡང་ངས་ད་ནི་མིང་འདི་ཚོ་ཚང་མ་ར་ལོ་ཀལ་མིང་ལོགས་ཀ་ཞིག་མིན་ད་ལོ་ཀལ་ས་གནས་གྲོང་པ་དང་མིང་ཏག་ཏག་རེ་གང་ཚ་གང་ཡང་དེ་ལ་བླུགས་མེད། གང་ལབ་ན་ཡང་ང་ཚོ་གི་ད་ལྟ་གི་དྲི་བ་དྲིས་ལན་བྱེད་སྟངས་ཀྱི་ངོ་བོ་དེ་ཡང་ཅིག་དེ་ཟེར་རྙོག་དྲ་ཚ་བོ་ཆགས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ཡང་ངས་གསལ་བོ་ཞིག་འདི་ན་བྲིས་མེད་ར། ཐུབ་བསྟན་སྟོབས་རྒྱལ་ཁོ་རང་ནས་གསེར་རྟ་ནང་འགྲོ། 2009་སྔོན་ལ་འདྲ་བས་ན་ཁོ་ཚོ་ནང་མི་ཚང་འབྲོག་པ་སྒང་དེ་ཉི་མ་གཅིག་ལ་ཁ་ལག་གསུམ་ཟ། སེམས་ཅན་འོ་བཞོ་འོ་མ་དེ་གའི་ཕྱུར་ར་བཟོ་ཕྱུར་ར་དང་སི་རྒྱ་ཚ་འགྲོ་བཙོང་ཡ་ལས་འདི་ཞིག་མི་ཚེ་ཞིག་ཡོད། ད་ཁོ་ཚོ་གི་མི་ཚེ་དེ་སེམས་ཅན་རང་སེམས་ཅན་དང་ཁོར་ཡུག་ལ་རང་བརྟེན་ནས་མི་ཚེ་ཞིག་རེད། ཡིན་ན་2009་ལ་ཁོ་རང་མི་སྤོས་ཞུ་གི་ལ་ནི་ཁོ་རང་ངེས་ཡང་འབྲོག་ཅི་ཅི་འབྲོག་པ་ཡིན་ན་བསོད་ནམས་ཐང་ཐང་ནས་ག་འདྲ་དུ་ཞུས་པ་ཡིན་ན། ཁོ་རང་རང་རེད། ཐུབ་བསྟན་སྟོབས་རྒྱལ་ཞུ་སྟངས་ན་ཁོ་རང་གི་ནེ་རེ་ཊིབ། I like to be in a bar. འབྲོག་པ་ན་འབྲོག་ཁ་ཚ་བར་ནང་དུ་བསྡད་ཡ་དགའ་བས། It's spacious and airy ཡོད་པ་ར། Our ancestors ང་ཚོ་མི་རབས་མི་ཐོག་ནས་མི་རབས་བར་ལ་ཁོང་ཚོ་བསྡད་རེད། ཡིན་ན་ཡང་། དེང་སང་ད་ང་འབྲོག་པ་མ་སྤོས་ར། དེ་ཡིན་ན་སོང་ན་ང་ལ་ང་ཡང་ཅིག་ག་རེ་ཟེར་ཡུན་རིང་པོ་བསྡད་ཡ་རག་གི་མི་འདུག་གང་ཡིན་ན་ང་སྤོས་ཚར་བ་ར། We are still nomad. We are still nomad and we hoist our bar during leisure times, especially during summer gathering and horse racing festival. འབྲོག་པ་ལ་རེད། ད་ཁོ་སེམས་ཅན་ཡོད་མ་གནས་སྤོས་བྱེད་ཡོད་མ་སེམས་ཅན་དང་ཅིག་མི་གཉིས་འབྲེལ་བ་པ་ལ་རེད། ཁོར་ཡུག་དང་གང་སུ་འབྲེལ་བ་ལ་རེད། ཡིན་ན་ཡང་ཁོ་རང་ང་འབྲོག་པ་ཡིན་ལ་ཡང་གི་སེམས་ལ་ཡོད་རེད། ག་རེ་བྱས་ན་ཁོ་རང་འབྲོག་པ་ཡིན་བསམ་ཡང་གི་ཁོ་རང་ལ་སྤོབས་པ་རག་ད་ག་རེ་བྱེད་གི་རྒྱུ་མཚན་ཅིག་ག་ལ་ན་ང་མཚམས་མཚམས་དབྱར་ཁ་སྤྲོ་སྐྱིད་དང་མཚམས་མཚམས་ཀྱི་ག་ཚ་ང་འབའ་ཕུད་ནས་བསྡད་གི་ཡོད། དེ་ནས་སུ་ན་ང་འབྲོག་པ་ཡིན་ལ་ད། དེ་མི་སྲིད་ད་དངོས་གནས་ཀྱི་འབྲོག་པ་གི་བོད་པའི་གི་འབྲོག་པ་ཡིན་ལ་ཡ་གི་འབྲོག་པ་དེ་ད་ད་ལྟ་གི་གནས་སྐོར་ནས་གི་ཤོ་ཀེ་སི་གི་འབྲོག་པ་ཡིན་ལ་ཡ་གི་འབྲོག་པ་དེ་ཡིན་གི་པ་ལ་ཨའི་ཌེན་ཊི་ཊི་ཟེར་གི་ར། ད་སོ་སོ་གི་ངོ་བོ་དེ་ལ་ཡ་ཕུ་ལུ་ཌའི་ཛི་ཆགས་ཚར་བ། ཕུ་ལུ་ཌའི་ཛི། ཁ་སང་ད་ཉིན་ཤར་ར་ཕེ་སི་བུག་སྒང་ལ་ཅིག་མཐོང་སོང་། ངོ་དེབ་སྒང་ལ་དེ་བོད་པ་ཊི་བེ་ཊན། Some radical Tibetans ང་ཨེ་པི་ཤི་ཨེཊ་གི་བྱེད་གི་མེད་ར། དེ་ནང་པོ་སི་ཊི་ཅིག་ན་ག་བྲིས་སོང་ན། བོད་སྐད་དང་བོད་སྐད་མ་ཤེས་ན་བོད་ཆས་མ་གོན་ན་བོད་པ་མིན་ཟེར་ལབ་ཡ་གི་སི་ཊེ་ཊི་མེན་ཊི་བཞག་འདུག་ད་དེ་ཚོ་ཚང་མ་རྙོག་དྲ་ཆེན་པོ་ཞེ་དྲག་རེད། ད་དེ་དྲི་བ་དང་འདྲ་བ་འདྲ་བ་འདི་ལ་སླེབས་པ་རེད། ད་སེམས་ཅན་དང་འབྲེལ་བ་མེད་ཅིང་ཁོར་ཡུག་དང་འབྲེལ་བ་མེད་ཅིང་གང་ཡང་འབྲེལ་བ་མེད་ཅིང་ཡིན་ན་ཡང་མཚམས་མཚམས་དབྱར་ཁ་སྤྲོ་སྐྱིད་ག་ཚོད་འབའ་ཕུད་ནས་ཨ་ནི་དེ་གི་ཡི་གེ་ཡི་གེ་སེམས་ལ་ཡང་གཞུང་གི་ལ་ད་ཁྱོད་འབྲོག་པ་ཡིན་ན་ངོས་འཛིན་བྱེད་ཡོད་རེད། མི་མང་ཚང་མ་སོ་སོ་གི་བསམ་བློ་བཏང་ནས་འབྲོག་པ་ཡིན་ན་ཡིན་ངོ་བོ་ཡིན་འཛུགས་ཀྱི་ཡིན་ན། What kind of culture is that? We have to question on that issue. Okay. གཉིས་པ་དེ་ནེ་རེ་ཊིབ་གཉིས་པ་དེ། I always feel that I am a nomad, though I live here in the city. People here always call me འབྲོག་པ། ས་ཆ་ཡིན་ཚང་མ་འབྲོག་པ་ལབ་འོ་རོ། ཁོ་ག་རེ་མ་ག་རེ་ཡིན་ན་འབྲོག་པ་ཡིན་ལབ་དེ་གི་མིང་འགྱུར་བ་འགྲོ་གི་མ་རེད། Though I am not much different from them. ཌི་ཕ་རེན་ཊི་ཡོད་མ་ག་ལ་ཁོ་རྒྱལ་ས་ལ་བསྡད་འོ་རེད། ཁོ་སེམས་ཅན་ཚོ་འགྲོ་གི་མ་རེད། ཁོ་རང་རྒྱལ་བསྡད། It's a permanent housing ན་བསྡད་འོ་རེད། ཡིན་ན་ཡང་མི་གི་འབྲོག་པ་ལབ་འོ་རོ། Maybe they think that nomad is someone who is inferior than them. ད་རེ་ཤི་ཨལ་གི་ཅི་ག་ས་ཨིན་ཕི་རི་ཡར་སུ་པི་རི་ཡོ་རི་ཊི་ལབ་ཡ་དེ་སྐད་ཆ་དེ་འདི་འོ་ལེ་འོ་ར། ཡིན་ན་ཡང་I don't feel bad because I never forget that I am a nomad and will be nomad always. I'm proud to be being nomad. ཡིན་ལབ་ཡ་དེ་སྐད་ཆ་དེ་བཤད་འོ་ར། Okay, next, lost culture and lived memory. ཁོ་ཚོ་གི་དེང་སང་གི་ང་ལ་འབྲོག་པ་ཡིན་ལབ་ཡ་དེ་སྐད་ཆ་བཤད་སྟངས་དེ་ཡིན་ན་ཁོ་ཚོ་ནེ་རེ་ཊིབ་དེ་ན་ག་རེ་ཡིན་དགོས་དེ་ལ་མང་ཆེ་འདི་གང་ན་ལོ་སི་ཊི་ཀལ་ཅར་ལ་སོ་སོ་ལ་ཡོད་པ་དེ་བརླག་སོང་ན་ཨ་ནི་དེ་ལ་སེམས་ལ་དངངས་སྐྲག་ཅིག་སླེབས་ར། དེ་འདྲ་སོང་ཙང་དེ་ནི་ཅི་སོ་སོ་གི་སྔོན་མ་ལ་ག་རེ་ཡོད་པ་ཅི་མེ་མོ་རི་ནི་ག་རེ་ཡོད་པ་གི་ཅི་སྔོན་མ་ག་རེ་ཡིན་མིན་གི་འབྲོག་པ་ཞིག་ཡོད་ར། དེ་རང་རྐྱ་འཁྱེར་ཡོང་ནས་ནི་སོ་སོ་གི་ཨའི་ཌེན་ཊི་ཊི་གསར་པ་ཞིག་འགྲེལ་བཤད་རྒྱག་ཡོད་ར། དེ་འདྲ་སོང་ཙང་། གཅིག་པ་གཅིག་རྐྱང་ད་འདི་ཚང་མ་ནེ་རེ་ཊིབ་འདྲ་བོ་རེད། ད་དུས་ཚོད་མི་རྫོགས་པའི་ཚུལ་ཆ་དེ་གང་འགྲེལ་བཤད་ཡིན་རོ་ཡ་རང་། Okay, what is happening within all these things? With the political representation, རྒྱ་ནག་གི་རེ་པི་རི་ཛེན་ཊི་བྱས་ནས་ཡར་བཞག་པ་ར། You are nomad ལ་རེ་པི་རི་ཛེན་ཊི་བྱས་ཡོད་རུང་དངོས་གནས་ད་ནོ་མེཌ་པ་རེག་ཊི་ཀལ་ཆགས་ཡོད་མ་རེད་གོ། ག་རེ་ན་ཁོ་རང་གི་སེམས་ཅན་དང་ཁོར་ཡུག་དང་གང་ཚ་བརླག་རོགས་དང་དེ་འདྲ་སོང་ཙང་ད་ཁོ་རང་གི་representation imposed Chinese state. The very nature of what can be termed Tibetanness of the Tibetan nomad is exploited. Tibetanness of the Tibetan identity or nomadic identity has already radically ruptured, radically exploited, and almost destroyed. So identity change the child. The nomadic identity that was built on ethos of culture, environments, and animal relationship has been minimized to an identity of nomad through the horse riding, རྟ་ཞོན་རྒྱུ་ཡ་དང་གནས་སྐོར་གནས་སྐོར་ཅིག་ལ་འབའ་ཕུ་ཡ་དང་དེ་ཚོ་འབྲོག་པ་ཡིན་ན་ཤོ་ཀེ་སི་བྱེད་ཡ་ཡོད། Through such narrative way they constructed their identity. So cultural identity of nomad are revived with the negotiation between memory and present scenarios in a new environment. In this process, the concept of nomadic identity is reduced to symbol representation and nomadic identity through different showcases. Okay. ད་དེ་ནས་འདྲ་བོ་ཡིན་ས་ད་དུས་ཚོད་རྫོགས་ད། ཨོ་ཁེ། ད་དེ་ཡོང་ཡོང་གི་རྐང་རྐང་གཉིས་སྤྲད་ཚུལ་ལོ། གཅིག་སྤྲད་ལོ་སྟོན་བཀའ་དྲིན་ཆེན་པོ་ཡིན། ཨོ་ཀེ། ཁོང་ཚོ་གི་ད་དེ་ཡང་རྒྱ་ནག་གི་ཙང་རེད་མི་འདུག་ཡང་ཁོང་ཚོ་གི་ཁོར་ཡུག་གསར་བ་ལས་ག་ཚོད་ inadaptability ཟེར་བ་ཁོར་ཡུག་གསར་བ་ཞིག་ནས་ཨེ་ཌབ་བྱེད་མ་ཐུབ་སྐབས་སུ་ལ་ཡང་ཁོང་ཚོ་གི་བསམ་བློ་དང་ཅི་རེད་འཐེན་འཁྱེར་བྱེད་ཡ་ཡོད་རོ། དེ་འདྲ་སོང་ཙང་དེ་གི་ལ་ཁོང་ཚོ་ལ་ཅི་ང་ངོས་འཛིན་སྟངས་དང་ཨའི་ཌེན་ཊི་ཊི་བསམ་བློ་སྟངས་ལ་ཆེ་བ་ཅིག་འགྲོ་གི་འདུག་རོ། So this push further to think the past which is strongly rooted in memories. So ད་ནི་lost culture དང་མེ་མོ་རི་གཉིས་བར་ལ་ཤུགས་ཆེན་པོ་འདུག་ད་ལྟའི་གི་སོ་སོའི་ཨའི་ཌེན་ཊི་ཊི་དང་ལ་ཅིག་ག་རེ་ལབ་དགོས་རེད། ཌི་ཕའིན་བྱེད་སྟངས་འདི་ལ་ཡ། Okay. Okay, with the political representation involved with the Chinese state aims to reconstruction ethnic and inherent in ethnic tourism. ད་ཁོ་གལ་ཆེ་ཤོས་གང་ལ་ནི་ཁོ་ཚོ་གི་ཉེ་ཆར་རང་གསར་བ་ལ་ཡ་ད་ཅིག་བོད་པའི་འབྲོག་པ་འདྲ་ཅིག་པར་འཁྱེར་ཡོང་ཡ་དང་འབྲོག་པ་ལ་སྦ་ཕུག་བཅོས་ཡ་དང་རྟ་རྒྱུག་བཅོས་ཡ་དང་འབྲོག་པ་ལ་གཡག་མེད་ན་གཡག་གཡར་ནས་ཡང་གཡག་རྒྱུག་བཅོས་ཡ་དང་ horse race གཡག་རེ་སི་ལ་ཡ་དང་རྟ་གཡག་རྒྱུག་བཅོས་ཡ་དེ་ཚང་མ་དམིགས་ཡུལ་ཅིག་ད་ཁོ་ཚོ་གི་ཕོ་ཀ་སི་དེ་ག་རེ་ལབ་ན་འདི་ཆགས་འདུག Reconstruction of ethnicity inherent in ethnic tourism. Ethnic tourism དེ་གུ་ལ་བརྒྱུད་ནས་ཡང་ཁོང་ཚོ་གིས་ཅིག་ཁེ་བཟང་ཤུགས་ཆེན་པོ་ཞིག་རག་འོ། དཔལ་འབྱོར་ཙམ་གཅིག་མ་རེད། ད་དཔལ་འབྱོར་ཙམ་གཅིག་པུ་མ་ཡིན་པར་ག་རེ་བྱས་ན་ཁོ་གོ་ལོ་བྷ་ལའི་ཛི་བྱེད་ཡ་ད་སྤྱིར་བཏང་གི་མི་གི་ག་རེ་ཟེར་རེད། སོ་སོ་ནོ་བཏང་ད་རེད། ཆོས་པ་དུས་ལ་གན་ད་རེད། དེ་ཚོ་ཚང་མ་བོད་པ་གི་ངོ་བོ་དང་རྦད་པ་བརླག་བཅུག་ཡ་ལ་ག་རེ་བྱེད་དགོས་རེད། སྤྲད་སྤྲད་བཏང་ནས་ག་དེ་ཡིན་ན་ཅིག་ཕྱི་ལོགས་མི་དང་ག་དེ་ཡིན་ན་ཅིག་ཨིན་ཊར་ཨེག་ཤན་དང་དེ་ཚོ་ཕྱི་ལོགས་སླེབས་དགོས་རེད། དེ་ནི་སོང་ཙང་དེ་སླེབས་ཡ་ཆེད་དུ་ཁོ་ཚོ་གི་ཕོ་ཀ་སི་གཙོ་བོ་དང་དེ་ཆགས་ཡོད་རེད། Okay, last minute གང་། The pastoral nomadism in these two regions, Kardze and Tsetas. ད་ལྟ་ང་ཚོ་ང་ཊོ་ཊ་ལི་ཕྱིན་བསྡད་ས་དེ་རོ། ཁོང་ཚོ་གི་ལོ་རྒྱུས་ཐོག་ནས་མིན་བྱས་ན་དེ་ག་ལ་ན་སེམས་ཅན་ལ་རྩ་ལ་གཞི་བཞག་ནས་ར་ཁོར་ཡུག་ལ་གཞི་བཞག་ནས་ཁོང་ཚོ་གི་ཅིག་ངོ་བོ་ར་དེ་འཛིན་དགོས་རེད། ཡིན་ན་ཡང་ད་ལྟའི་གི་ཅིག་ཁོང་ཚོ་གི་ངོ་བོ་འཛིན་སྟངས་ར་དེ་རྦད་ཁོ་རང་ད་ཅིག་རྦད་དེ་ལོགས་ཀ་ར་བ་འགྱུར་བ་འགྲོ་འདུག་ཟེར་ཞུ་ཡ་ཡིན། Okay, the very nature and meaning of Tibetan nomadic identity have been fluidized and demeaned. Demeaning ཆགས་པ་ད་དེ་འདྲ་བ་ཡིན་ས་ཐུགས་རྗེ་གནང་ཡ།